ལགས་སོ། ངས་ལག་པ་སོང་ལ་སོང་ད་ལ། ལགས་སེ་ལགས་སེ། ད་གཅིག་དེ་ད་ལྟ་དེ་ལྷ་རྗེ་ཟླ་བ་ཚེ་རིང་ལགས་གསུངས་འདྲ་བོ་ཡིན། ང་ཡི་ཞུ་ཡ་དེ་རེད་བ། ང་རང་ཚོ་གང་ལྟར་སྤྱི་པའི་མི་བཟང་གི་ཡོད་རེད། ཁུངས་ག་བ་ནས་ཡོང་གི་ཡོད་པ་ཡིན་ནའི་རེད་བ། ད་ལྟ་ཆོལ་ཁ་གསུམ་ནས་ཡོང་གི་ཡོད་ནའི་འདྲ། ཕྱི་རྒྱལ་ནས་ཡོང་གི་ཡོད་ནའི་འདྲ། ཡུ་རོབ་ནས་ཡོང་གི་ཡོད་ནའི། ང་རང་ཚོ་གང་ལྟར་མང་ཚོགས་ལ། ད་དམངས་གཙོའི་ནང་ལ་གང་ལྟར་འདི་རེད་བ། དམངས་གཙོའི་ནང་ལ་ཐོབ་ཐང་ཡོད་པ་ནང་བཞིན་འདི་དང་གཅིག་པ་གཅིག་རྐྱང་གི་ལས་འགན་ཅིག་ཡོད་རེད་བ། ད་འདི་འགན་འཁྱེར་དགོས་ཡ་ཞེ་པོ་ཅིག་ཡོད་རེད། གང་ལྟར་སོ་སོའི་རྒྱལ་ཁབ་དང་མི་རིགས། ལྷག་པར་དུ་ང་ཚོ་མ་འོངས་པ་ལ་བསམ་བློ་བཏང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ལྟ་འཕྲལ་སེལ་འཕྲལ་སེལ་དང་འདས་པའི་གནས་ཚུལ་གཅིག་གི་ཉག་གི་ཉོག་གི་དེ་འདྲའི་གཞི་ལ་བཞག་ནས་ད་ལྟ་ཐག་ཆོད་ནས་མ་འོངས་པ་གྲུབ་འབྲས་ཡག་པོ་ཐོབ་ཀྱི་རེད་ཟེར་ན་ཡོང་ཡག་ཁྱོན་ནས་རང་ཡོང་ཡག་ཁོ་རང་ཡོད་མ་རེད། རེད་བ། བྱས་ཙང་ང་ཚོ་ག་དུས་ཡིན་ནའི་མཐུན་པའི་ཕྱོགས་ལྟ་ནས་གང་ལྟར་མ་འོངས་པའི་འོད་སྟོང་ལྡན་པའི་ལམ་ལ་བསྐྱོད་དགོས་ཀྱི་ཡོད་ན། ད་ལྟ་གང་ལྟར་མཐུན་སྒྲིལ་གྱི་དཔུང་པ་དེ་གཅིག་ཏུ་སྒྲིལ་དགོས་ཀྱི་ཡོད་རེད་ཟེར་བ། དེ་འདྲས་ཡིན་དུས་ཙང་ནས་ང་རང་ཚོ་གང་ལྟར་དམིགས་ས་གཅིག་བྱེད་རྒྱུ་གཅིག་བསམ་རྒྱུ་གཅིག་དྲན་རྒྱུ་གཅིག་དེ་འདྲས་ཀྱི་མི་གཅིག་ཡོད་པ་བྱས། ལྷག་བསམ་དེ་འདྲས་དེའི་སྒང་ལ་ནུས་པ་ཡོད་མཁན་མི་གཅིག་གདམ་དགོས་ཡ། ད་གང་ལྟར་སྤྱི་པའི་མི་གདམ་གྱི་ཡོད་རེད། ཡོང་ས་ག་ནས་ཡོང་གི་ཡོད་ནའི་ཡ་གི་སླེབས་ཚར་དུས་སྤྱི་པའི་རྐུབ་བཀྱག་ནང་སླེབས་དུས་སྤྱི་པའི་མི་གདམ་གྱི་ཡོད་རེད། གང་ལྟར་ང་ཚོ་དེ་རྒྱ་གར་ཚོས་སྙིང་རྗེ་པོ་ཞིག་ལབ་ཡ་ཡོད་རེད། ང་ཚོ་ཚང་མ་ལོ་གྲུ་གཟིངས་གཅིག་གི་ནང་ལ་རེད་ད་ལབ་བྱས་རེད། ལྡིང་ན་མཉམ་དུ་ལྡིང་གི་རེད་ད་ལབ་འདི་རོ། हम सब एक ही नाव में सही बात है। बाहर कर रहे हैं ལབ་གི་རེད་བྱས། कोई लोग तो दो दो नाव में पैर रख रहा है ལབ་བྱས། གྲུ་གཟིངས་གཅིག་ལ་རྐང་པ་གཅིག་བཞག་གྲུ་གཟིངས་གཅིག་ལ་རྐང་པ་གཅིག་བཞག་དཀྱིལ་མ་ལ་ཙམ་ན་རེད་བྱས། ཙང་འདི་ཡིན་པ་སོང་ཙང་ཕུང་ན་གཅིག་གི་ཅིག་ཁ་ས་ཡི་གཅིག་ཕུང་རེད། ང་ཚོ་ལྷག་གི་རེད་ཟེར་ཡ་ཅིག་ཡོད་མ་རེད། དེ་འདྲ་སོང་ཙང་སྤྱི་པས་བྱེད་དགོས་ཡ་ལས་ཀ་དང་སྤྱི་པའི་མི་གདམ་གི་ཡོད་པ་སོང་ཙང་དེ་འདྲ་ཞིག་གདམ་རོགས་གྱིས། ལྷག་བསམ་སྐྱོན་མེད་མཁན། ནུས་པ་ཡོད་མཁན། བསམ་བློ་བཏང་སྟངས་མ་ནོར་མཁན་ཞིག་གཏོང་རོགས་གྱིས། ཨ་ནི་ང་རང་ཡིན་ན་ཐེངས་དང་པོ་རེད་དེ། ཁ་སང་ད་ག་འདྲ་ཨང་ཀི་9་པ་ཡིན་ས་ཡོད། ཨ་ནི་9་པ་རེད། ཞེ་པོ་ཅིག་མང་པོ་ཡག་པོ་བླུགས་གནང་ཤག་ཨ་ནི་ད་རུང་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་རྣམ་པ་ཚོས་གང་ལྟར་རེ་བ་གནང་བ་ནང་བཞིན་གྱི་ངས་ཅིག་སྐད་ཆ་བཤད་བསྡད་དེ་ཁ་ཞེ་གཉིས་མེད་ཡིན། དང་པོ་རེད་བ། ད། བཀྲ་ཤིས་བདེ་ལེགས་མི་མང་། So ད་ཉི་མ་ཁ་ཤས་ཕྱིན་སོང་། ང་ཐད་གཏོང་ལ་མ་ཕྱིན་པ། ད་ཁོ་རང་ཁོང་རྣམ་པ་དེ་ཚོ་གང་ག་ག་རེ་ལབ་ཡོད་ན། ད་ཀེན་ཌི་ཌེ་ཊི་དེ་ཚོ་རེད། ང་རང་ཚོ་གི་ད་སྤྱི་འཐུས་ཀྱི་འོས་མི་དེ་ཚོ་རེད། ཁོ་རང་ཚོ་ད་ལྷག་པ་ཚེ་རིང་དང་ལྷ་རྗེ་ཟླ་བ་ཚེ་རིང་ལགས་ནི་དབུས་གཙང་གི་ཁོངས་གཏོགས་ནས་ལངས་ཀྱི་ཡོད་རེད། ཨ་ནི་དེ་དང་གཅིག་པ་ད་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདྲ་ད་གནས་ཚུལ་ད་འདྲ་མི་འདྲ། ཁོང་རྣམ་པ་དེ་ཚོ་གང་ག་ག་རེ་ལབ་ཡོད་ན་ད། ག་བ་ཕྱིན་སོང་། གནས་ཚུལ་ངས་དེ་ལ་སེབ་བྱས་ནས་བཞག་ཡོད་རེད། བརླག་ཚར་ཤག་ད། ད་བཤད་མང་པོ་ཅིག་རེད། ད་གང་ལྟར་མ་ལྟར་ངས་བཤད་དེ་ག་རེ་ལབ་ཡོད་ན། ང་ཚོའི་སྤྱི་ཚོགས་ནང་ལོགས་ལ། Day night at home is all fun and games until you have. Okay, forget it. ངས་ད་ལྟ་འདི་པ་ཅིག་ལ་ཅིག་སྟོན་དགོས་བསམ་སོང་། ཨ་མ་ཅིག་ཤོག་ད་ཁོ་ཚོ་གང་ག་དེ་དེ་ག་ལབ་དགོས་རེད། Good afternoon, this is Melissa. ག་བ་ག་ས་ནས་རེད། I'm busy. དེ་མི་འདུག་ག་བ་ཕྱིན་པ་རེད། དེ་ནང་ལ་ཡོད་ཡིན་ན་ནི་གང་ཞིག་ད་ཁོ་རང་ཚོ་གང་ག་སྤྱི་འཐུས་སྒང་ལངས་མཁན་དེ་ཚོ་རེད་ད། ད་ཡུ་ཤི་ད་དེ་ཚོ་མང་དྲགས། གང་ལྟར་མེད། ད་སྤྱི་འཐུས་ནང་ལ་ལངས་མཁན་ཁོ་རང་ཚོ་རེད་རོ། ཁོ་རང་ཚོ་ཡིན་དུས་སྒང་ལ་ད་ལྟ་སྤྱི་འཐུས་ནང་ལ་ལངས་མཁན་མང་པོ་ཅིག་ཡོད་དུས་སྒང་ལ་ག་བ་ག་ས་ནས་སྐད་ཆ་མང་པོ་ཅིག་སླེབས་ཀྱི་ཡོད་རེད། དེ་དང་མཉམ་དུ་ད་ཁ་ཤས་ཅིག་གིས་ད་ང་ཚོ་ད་ག་ལབ་དགོས་རེད། ཁམས་པའི་གི་གདངས་འདྲ་བོ་ཅིག་འདུག་ཕལ་ཆེར་ཁམས་པ་རང་ཡིན་ས་རེད། ད་ཁོང་ཚོ་གིས་ལབ་པ་ཡིན་ན་འོ་ག་ཅན་དེ་གི་བཤད་སྟངས་ལ་དེ་འདྲས་བཤད་ཀྱི་འདུག་ས། དེ་གཅིག་པུ་ཚད་ཀྱི་མ་ཐ་ན་ཞོགས་ཀས་ཡང་རྒྱ་ལུང་ལ་ནི་རྒྱ་ལུང་ཚུན་རེ་རེ་ཁ་རེ་གཅིག་ལ་ནི་ཕ་གི་པེ་རིས་ནས་ཡོད། ནམ་ཞིག་རྒྱུན་དུ་ནས་ང་དང་མཉམ་དུ་བཤད་བསྡད་ཀྱི་ཡོད། ཁོ་རང་གིས་ཨ་ནི་ཡང་ཟླ་བ་ཚེ་རིང་སྐུ་ངོ་ཟླ་བ་ཚེ་རིང་མང་པོ་ལབ་ཀྱི་འདུག་ཕལ་ཆེར་ཁོ་ལ་ལབ་ཀྱི་ཡོད་ས་རེད། མི་འདི་ལ་ལབ་ཀྱི་ཡོད་ས་རེད། ཨ་ནི་ཇོ་ནང་གི་སྒང་ལ་ད་ཁ་ས་ཇོ་ནང་འདི་མ་ལེན་ན་འགྲིག་གི་རེད་ཅིག་གང་ལྟར་མ་ལྟར་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་དགོས་འདུག་དང་དགོས་མི་འདུག་གི་སྒང་ལ་ཨ་ནི་ཁ་ས་སོ་སོ་ཡོད་ན་མ་གཏོགས་གཞན་པ་འདི་ཚོ་མ་བསྡད་ན་འགྲིག་གི་རེད་ལབ་ཡ་འདྲ་བོ། ད་ག་ལ་གང་ལྟར་མེད་དབྱེ་འབྱེད་ཀྱི་སྐད་ཆ་འདྲ་བོ་ཅིག་མང་པོ་སླེབས་ཤག་ད་ཨེ་འདྲ་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ། ད་ལྟ་བར་དུ་བཤད་བཞག་རྒྱུ་དེ་ང་ཚོ་གི་སྤྱི་ཚོགས་ལ་འཆམ་མཐུན་བཟོ་ཡ་དོན་དག་ལ་མང་པོ་བཤད་པ་རེད། ཨ་ནི་སྤྱི་ཚོགས་ལ་ཚང་མས་ཀྱི་སྒང་ལ་བཤད་པ་རེད། དཀའ་ངལ་ཚང་མས་ཀྱི་དཀའ་ངལ་སྒྲོན་པ་རེད། སྒྲོན་ནས་ཧ་གོ་མཁན་གྱི་དོ་སྣང་བྱེད་ཀྱི་ཡོད། དོ་སྣང་བྱེད་མཁན་ཁ་ཤས་ཡོད་རེད་དེ། དེ་འདྲ་ལྟ་བསྡད་ཤག་དོ་ དོ་སྣང་བྱེད་མཁན་ཁ་ཤས་ཡོད་རེད། ཁ་ཤས་དོ་སྣང་ཅི་ཡང་མེད་པ་ལ་ཨ་ནི་མི་གིས་ག་པར་བླུག་ལབ་མཁན་འདྲ་བོ་བྱས་ནས་བླུག་འགྲོ་བཞག་གི་ཡོད་རེད། ད་དཔེར་ན་ཆ་བཞག་ན་ང་ཚོ་ཐད་གཏོང་བྱེད་མཁན་ཡིན་ན་རེད། དྲ་རྒྱ་སྒང་ལ་ཤེས་མཁན་ཡིན་པ་ཡིན་ན་རེད། ཁ་ཤས་པོཌ་ཀ་སི་བཟོ་མཁན་ཡིན་པ་ཡིན་ན་རེད། ཁ་ཤས་ཀྱིས་དངོས་གནས་ཁོ་རང་ཚོ་གི་དངོས་ཡོད་གནས་སྟངས་སྒང་ལ་དྲི་བ་དྲིས་ལན་བྱས་ནས་དམངས་གཙོ་གི་རང་འགན་ཅིག་འཁྱེར་ནས་ཁོ་རང་ཚོ་གི་དེ་འདྲས་ཀྱི་སྡིངས་ཆ་ཅིག་བསྐྲུན་ནས་མི་མང་ལ་སྤྲད་ཀྱི་ཡོད་རེད། ཁ་ཤས་ཀྱིས། ཡང་འདིའི་ནང་ལོགས་ལ་ཁ་ཤས་འདྲ་བོ་འདྲ་བོ་དེ་འདྲ་འགའ་ཤས་ཅིག་ཡོད་རེད། ཁོ་རང་ཚོ་དེ་ཨ་ནི་མི་འགའ་ཤས་ཅིག་གི་རྒྱབ་དང་མདུན་ལངས་ནས་ཡོང་ནས་ཨ་ནི་ཁོ་རང་ཚོ་གི་དེ་ཚོ་གི་དོན་དག་ལ་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། དེ་ཚོ་དེ་ང་རང་ཚོ་སྤྱི་ཚོགས་ལ་བསམ་བློ་བཏང་མཁན་ཅིག་ཆགས་ཀྱི་ཡོད་མ་རེད་ད། སྤྱི་ཚོགས་ལ་ག་ལབ་དགོས་རེད། ཁྱབ་ཆེན་པོ་ནས་བསམ་བློ་མ་བཏང་བ་བྱས་མི་གཅིག་དང་གཉིས་ཀྱི་སྐུ་ཚབ་དང་མགྲིན་ཚབ་བྱས་ནས་ཨ་ནི་ཁོ་རང་ཚོ་བཤད་བསྡད་མཁན་ཞིག་འདུག་ཨ། འོ་དེ་ཚོ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོས་ཀྱི་ད་དྲ་རྒྱ་སྒང་ལ་ཐོན་ནས་སྡིངས་ཆ་དེ་འདྲའི་འདྲ་བོ་ཞིག་བསྐྲུན་ཚར་བའི་རྗེས་ལ་དམངས་གཙོ་གི་སྡིངས་ཆ་ཞིག་བསྐྲུན་ཚར་བའི་རྗེས་ལ་དེ་དམངས་གཙོ་གི་སྡིངས་ཆ་དེ་ནས་ཁོ་རང་ཚོས་ཀྱི་ད་དྲི་བ་དྲིས་ལན་བྱས་ནས་ཡག་པོ་རེད་དང་སྡུག་ཅག་རེད་ལབ་མི་དགོས་པ་ངང་ནས་ག་རེ་ཞིག་ཡིན་པ་དེ་ཡིན་པ་བཏོན་ནས་མི་མང་ལ་གོ་རྟོགས་བླུགས་ནས་མི་མང་ཁོ་རང་ཚོ་གི་གོ་རྟོགས་ཅིག་བྱས་པ་ཡིན་ན། དེ་དངོས་གནས་དམངས་གཙོ་ཆགས་ཀྱི་ཡོད་རེད་མ་གཏོགས་གཞན་དྲ་རྒྱ་སྒང་ནས་ཡོང་ནས་ཨ་འདི་ལ་བླུག་དགོས་རེད་ད་དེ་ལ་བླུག་དགོས་མ་རེད་ལབ་ནས་འགྲོ་བསྡད་མཁན་དེ་ཚོ་དེ་ང་རང་ཚོ་སྤྱི་ཚོགས་དཀྲུག་མཁན་ངོ་མ་གཅིག་འདུག་ཆགས་ཀྱི་ཡོད་རེད་ལབ་ནས། ད་ད་ལྟ་དེ་བཤད་པའི་གི་བརྒྱུད་རིམ་ནང་ལོགས་ལ་ད་ག་ལབ་དགོས་རེད། ད་དེ་ང་ཚོ་ཇོ་ཇོ་རྡོ་རྗེ་ལགས་ཀྱི་ཡང་ཕེ་མ་སི་ཆེ་ནལ་ཅིག་ཡོད་རེད་བ། དེ་ནང་ལོགས་ནས་ཡང་དེ་འདྲའི་འདྲ་བོ་ཅིག་ཐོན་ཤག་ཨ་ནི་ཁ་སང་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དམིགས་བསལ་གྱི་ང་ཚོ་བྱང་ཨ་མེ་རི་ཀ་དེ་དཔེ་འཁྲུག་པོ་ཡོད་རེད་ལབ་དུས་སྒང་ལ་ཨ་ནི་བྱང་ཨ་མེ་རི་ཀ་གི་སྤྱི་འཐུས་སྤྱི་འཐུས་རེད། མདོ་སྟོད་ཀྱི་སྤྱི་འཐུས་སྤྱི་འཐུས་རེད། དབུས་གཙང་གི་སྤྱི་འཐུས་སྤྱི་འཐུས་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་སྤྱི་འཐུས་རེད། རེད་བ། ཡིན་ནའི་མདོ་སྨད་ཀྱི་སྤྱི་འཐུས་སྤྱི་འཐུས་རེད། གཅིག་པ་རེད། ཡིན་ན་ཡང་ལྷོ་བྱང་ཨ་རི་ལབ་དུས་སྒང་ལ་དམིགས་བསལ་གྱི་འཁྲུག་པོ་ཞེ་པོ་ཅིག་ཡོང་དགོས་ཀྱི་རྒྱུ་མཚན་ག་པར་ཐུག་གི་ཡོད་རེད་ལབ་དུས་སྒང་ལ་ངས་ལབ་སོང་བ། ནམ་ཞག་རྒྱུན་དུ་ནི་ང་རང་ཚོ་གི་མེན་ཊ་ལི་ཊི་ཅིག་ཡོད་རེད་བ། མའིན་སེཊ་ཅིག་ཡོད་རེད་བ། ང་ཚོ་རྒྱ་གར་དང་བལ་ཡུལ་དང་དེའི་གཡས་གཡོན་དེ་བ་ནས་ཕྱི་རྒྱལ་ནས་ལབ་ན་ལོགས་ཀ་རེད། བད་ཁོ་རང་། མི་དང་མི་གཅིག་པ་ཡིན་པ་ལ་ཨིན་ཇི་གོ་སར་ལབ་ན་ཧ་ལམ་མ་སོང་ན་ཁོ་མགོ་གི་སྐྲ་དེ་གང་ག་སེར་ཡིན་པའི་བཟོ་འདྲ་ཅིག་ཨེ་འདྲ་འདྲ་བོ་ཅིག་བརྩི་མཁན་ཁ་ཅིག་ཡོད་རེད། ད་ཨིན་ཇི་ཕྱི་ལོགས་ཀྱི་མི་ཡིན་ཚར་བའི་རྗེས་ལ་ཨ་ནི་ལ་ལ་ཞུམ་ཞུམ་ཡོད་ཀ་རེད། སོ་སོ་མི་དེ་ལ་མཐོང་ཆུང་མ་བྱེད་པ་བྱས་དེ་འདྲ་ཅིག་གི་ལུགས་སྲོལ་ཅིག་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་མེད་ལབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ང་ཚོ་གི་ཨ་རི་གི་སྤྱི་འཐུས་དེ་ད་གང་དམིགས་བསལ་གྱི་ཡིན་པའི་འདྲ་བོ་ཅིག་བརྩི་གི་འདུག་ཨ། དངོས་གནས་བྱས་ན་སྤྱི་འཐུས་དེ་སྤྱི་འཐུས་རེད། སྤྱི་འཐུས་ག་ནས་ལངས་ནས་སྤྱི་འཐུས་གཅིག་པ་རེད་བ། ཡིན་ནའི་ད་ཨ་རི་གི་སྤྱི་འཐུས་ལབ་དུས་སྒང་ལ་ད་མི་གི་མཐོང་སྟངས་ལ་ཡང་དེ་འདྲས་ཅིག་ཡོད་རེད། ཨ་ད་ག་ནང་བཞིན་ལངས་མཁན་ཁོ་རང་ཚོ་གི་ངག་ནས་ཡིན་པ་ཡིན་ན་རེད། ཁོ་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ཡིན་ན་རེད། ད་དྲི་བ་དྲིས་ལན་གྱི་སྒང་ནས་ཨ་ནི་སྐྱོན་འཛུགས་བྱེད་ཡ་ད་དེ་འདྲས་ད་མང་པོ་ཅིག་ཡོད་དུས་སྒང་ལ་ད་ལབ་ཡ་ལ་ག་ལབ་དགོས་རེད་ལབ་ན་ག་རེ་ཟ། Vote བྱེད་ཡ་དེ་ད། Vote is not just a right, it is a responsibility ལབ་དགོས་རེད། But we should know that responsibility begins with the accountability མིན་ཏེ། ད་ང་རང་ཚོ་སྤྱི་ཚོགས་དྲ་རྒྱ་སྒང་ལ་རེད་བ། དེ་ནས་མ་ཤེས་རབ་བསྟན་འཛིན་བྱས་ཕ་གི་ནས་ག་རེ་ཟ་དེ། ག་རེ་ཟ་ཧོ་ཕློར་བསོད་ནམས་རྡོ་རྗེ་བྱས་ཁོ་རང་ཚོ་གི་བར་ལ་ད་ང་ཚོ་ནང་ལོགས་ལ་ནས་སྐད་ཆ་དེ་འདྲའི་འདྲ་བོ་ཅིག་བཤད་དགོས་རེད། ད་ང་ཚོ་དང་ཁོ་ཚོ་ད་ཡོད་མ་རེད། ང་ཚོ་བོད་པ་ཡིན་ཚར་བའི་རྗེས་ལ་ཚང་མ་བོད་པ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོ་ནང་ལོགས་ལ་ང་ཚོ་དང་ཨ་ནི་ཁོ་ཚོ་ལ་ནི་ཨེ་འདྲ་ཆགས་འགྲོ་གི་འདུག་བ། ད་དེ་འདྲའི་ཆགས་ཤོས་ཀྱི་བར་ལ་ད་ང་ཚོ་ང་ཚོ་གི་སྦུག་ལ་ཡང་། ང་ཚོ་ང་ཚོ་གི་སྦུག་ལ་ཡང་མི་འདས། ད་ཡང་ཁོ་རང་ཚོ་ཕར་འཐེན་ཚུར་འཐེན་གྱི་སྐད་ཆ་མང་པོ་ཅིག་ཆགས་ཡོད་དུས་སྒང་ལ། དེ་ཚོ་གང་ག་མི་དགོས་པའི་སྐད་ཆ་རེད། You know? ད་ལྟ་ཕར་ཕྱོགས་ནས་རྒྱ་གར་ནས་ཌོག་ཊར་ཏཱ་ར་ལགས་ཀྱིས་གཅིག་གསུངས་བསྡད་ཀྱི་ཡོད་རེད། ངས་དེ་ནས་མ་རྟག་པར་རེ་ཞིག་གཅིག་ལབ་བསྡད་ཀྱི་ཡོད་རེད། དེ་གང་ག་ག་པར་ཐུག་གི་ཡོད་རེད་ལབ་དུས་སྒང་ལ་ཨེ་ཀའུན་ཊེ་བི་ལི་ཊི་སྒང་ལ་ཐུག་གི་ཡོད་རེད། ཨེ་ཀའུན་ཊེ་བི་ལི་ཊི་ལབ་དུས་སྒང་ལ་ང་ཚོས་ཀྱི་སྒྲིག་འཛུགས་དེ་གཏན་འབེབས་བྱེད་ཀྱི་ཡིན་ལབ་ནས་ཁོ་རང་ཚོ་ཀེན་ཌི་ཌེ་ཊི་ལངས་ནས་འགྲོ་བསྡད་མཁན་དེ་ཚོ་ཁོ་རང་ཚོ་ད་ལྟ་འོས་ཀྱི་བརྒྱུད་རིམ་འདི་ལ་ཨ་ནི་རྒྱུག་ཤར་གློད་ནས་ཞྭ་འབེབས་གློད་ནས་སུ་ཨང་ཀི་དང་པོ་ལ་རྒྱུག་བསྡད་ཀྱི་ཡོད་རེད་མ་གཏོགས། དྲང་པོ་དྲང་བཞག་བཤད་པ་ཡིན་ན་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ལབ་ན་རེད། བོད་མིའི་སྒྲིག་འཛུགས་ཀྱི་ད་བྱུང་ས་གནས་བསྡད་ས་ཅིག་ལབ་ན་རེད། དེ་གང་ག་སྦོ་ལོག་ཡོང་གི་ཡོད་རེད། ག་རེ་བྱས་ནས་ལབ་པ་ཡིན་ན། ད་འོས་བསྡུ་ལྷན་ཁང་གི་བརྒྱུད་ནས་ནོར་འཁྲུལ་ཧ་ལས་པ་ཆེན་པོ་ཅིག་བྱུང་ཡོད་རེད། ད་རིང་གི་འོས་བསྡུ་དེ་འུ་ཅིག་ཡིན་པ་ཡིན་ན་ང་རང་ཚོ་གི་མིག་མཐོང་ས་ལ་འོས་ལ་བཞག་མཁན་ལ་ཡང་འདྲ་མཉམ་བྱུང་ཡོད་མ་རེད། འོས་འཕེན་མཁན་ལ་ཡང་འདྲ་མཉམ་བྱུང་ཡོད་མ་རེད། ད་ག་ནང་བཞིན་ཁོ་རང་ཚོ་གི་ཨ་ནི་བཟོས་བཞག་ཡོད་ཀྱི་སྒྲིག་གཞི་དང་ཨ་ནི་ཁོ་རང་ཚོ་གི་གའིཌ་ལའིན་སི་དེ་ཚོ་ཁོ་རང་ཚོ་སོ་སོ་གིས་འདི་སྒང་ལ་གོམ་ཆུང་ལོག་འགྲོ་ཡོད་རེད། ད་ག་ནང་བཞིན་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་སྒང་ལ་མཐོང་ཆུང་བྱས་ཡོད་རེད། གོམ་ཆུང་ལོག་ཡོད་རེད། མི་ལ་འདྲ་མཉམ་ཡོད་མ་རེད། དེ་གང་ག་ཡིན་ཚར་བའི་རྗེས་ལ་ང་ཚོ་དེ་ནས་འབོ་ལུགས་འདུག་ལ་ནི་ང་ཚོ་དངོས་གནས་བྱས་ན་ད་རིང་གི་འོས་དེ་བཀག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་དེ། འོས་དེ་མ་བཀག་པ་བྱས་ད་འདོད་ཡིན་ནའི་མགྱོགས་གསུམ་རྐྱང་རྐྱང་བྱེད་དགོས་རེད། དེ་མགྱོགས་གསུམ་བྱས་ནས་ད་ཕན་གྱི་རེད་པས་ལབ་ན། ཨ་ནི་ཕན་གྱི་མེད་པ་ཡིན་ན་ཁོ་ཚོ་རྒྱུགས་འགྲོ་གི་འདུག་བ་ལབ་ཡ་ཅོ། ཁོ་ཚོ་རྒྱུགས་འགྲོ་ན་ང་ཚོའི་རྒྱུགས་འགྲོ་གི་རེད་ལབ་ཡ་ཅོ། ཨ་ནི་རྒྱུགས་རེ་རྒྱུགས་ཚེ་པ་ར་ལ་ཨ་ནི་ད་ག་ལོག་རེད། ག་ས་ཕན་མ་ཐོགས་ཡ་གི་ཞེད་སྣང་འདྲ་བོ་ཅིག་བསླངས། ད་ང་ཚོ་དེ་འདྲའི་ཞེད་ནས་བསྡད་དགོས་ཡ་ཅིག་རེད་པས། བསམ་བློ་བཏང་ཡ་རེད་ད་མི་མང་། ང་ཚོ་དེ་འདྲའི་ཞེད་ནས་བསྡད་དགོས་ཡ་གི་དུས་ཚོད་ལ་ཡོད་རེད་པས་ལབ་ཡ་ཅོ། ང་ཚོ་མི་ཚེ་གང་ཚ་ཞེད་ནས་བསྡད་པ་རེད། ང་རང་ཚོ་གི་ཕ་རྒྱུད་མ་རྒྱུད་རིགས་རྒྱུད་བོད་ནས་མར་ཕྱོགས་གཏོགས་ཕ་ནས་ཚུར་ནས་དཀའ་ངལ་ནང་ལ་སླེབས་པ་རེད། བོད་ནང་ལ་ཡོད་དུས་ཞེད་སྣང་ལ་བསྡད་པ་རེད། རྒྱ་གར་ནང་ལ་ཡོད་དུས་སྒང་ལ་ཞེད་སྣང་ཡོད་རེད་ལབ་ཀྱི་ཡོད་རེད། ཕྱི་རྒྱལ་ཨ་རི་ལ་ཡོང་དུས་སྒང་ལ་ཕྱི་རྒྱལ་ཨ་རི་འདྲ་སེ་ཡོད་མ་རེད། ཁྲིམས་དང་ཁྲིམས་ལུགས་དེ་ཚོ་དཔེ་ངན་པ་ཡོད་རེད་ལབ་ཀྱི་ཡོད་རེད། ཁྲིམས་དང་ཁྲིམས་ལུགས་ངན་པ་འདུག་དང་མི་འདུག་ང་ཚོ་མཐོང་གི་འདུག་བ། ད་ཡིན། ག་ས་ཡོ་རོབ་ཁག་དང་ཨ་རི་ཁག་དེ་བ་ལ་ང་རང་ཚོ་གི་བོད་པ་སླེབས་བཞག་རྒྱུ་དེ་ཚོ་སྤྱོད་པ་ངན་པོ་ག་ཚོད་དོ། བསད་བཞག་གི་ཡིན་ད། གཏུབ་བཞག་གི་ཡིན་ད། ཨ་ནི་ཅིག་བྱས་བཞག་གི་ཡིན་ད། རྐྱང་རྐྱང་རེད། ཁྲིམས་དང་ཁྲིམས་ལུགས་འདུག་བས། མ་གཏུབ་ཡོད་མ་རེད་ལབ་ན་ང་རང་རང་དཔང་པོ་ཡིན་ད། ང་རང་རང་གི་འགྲོ་བ་ནི་ག་བ་ག་ས་ལ་ཁྲིམས་གཏུགས་བཞག་ཡོད། ཡིན་ན་ཡང་། འདི་འདུག་བས་མི་འདུག་ཨ། ད་ང་རང་ཚོ་བོད་མིའི་སྒྲིག་འཛུགས་འདི་ག་རེ་ཟ། དམིགས་བསལ་གྱི་རེད། གཞན་དང་མ་འདྲ་བ་གི་རེད། ང་ཚོ་རྒྱལ་ཁབ་མི་སྐྱོ་ཅིག་རེད། འདི་ང་རང་ཚོ་གི་འབྱུང་ཁུངས་འདྲ་བོ་ཅིག་ཡིན་པ་ཡིན་ན་སྲ་བརྟན་བྱེད་ཡ་ལ་ང་རང་ཚོ་གི་རང་ཕན་ཐོགས་ཀྱི་རེད་ལབ་ནི་ང་ཚོ་གི་ཚ་ཚུན་པོ་ངོ་ནས་སྲ་བརྟན་བྱེད་དགོས་ས་འདི་ང་རང་ཚོ་གི་རང་མཐོང་ཆུང་བཏང་གི་ཡོད་རེད་ད། ག་ཅི་ལབ་ན། འོས་སྒང་སླེབས་ཀྱི་འདུག་འོས་སྒང་སླེབས་དུས་སྒང་ལ་རང་དོན་རོ། སྒེར་དོན་རོ། སོ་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 ལངས་ཡག་གི་སྒང་ལ་བྱེད་དགོས། ག་ལབ་ན། གཞུང་འདི་ཕ་གིར་འབོ་ལུག་འགྲོ་གི་ཡོད་རེད། དེ་ལ་མ་ལྟ་བ་བྱས། ང་སླེབས་ན་འགྲིག་གི་འདུག་ང་སླེབས་ན་ཕ་གིར་བཟོ་ཐུབ་ཀྱི་ཡོད་མདོག་མདོག་བཤད་མཁན་དེ་ཚོ། བཤད་མཁན་ཁོ་རང་ཚོ་ཡིན་པ་ཡིན་ན་རེད། རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་རེད། དངོས་གནས་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ད། འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ང་ཚོ་སྐད་བརྒྱབ་ནས། སྲ་བརྟན་བྱེད་དགོས་ཀྱི་འདུག་ཡག་པོ་གནས་དགོས་ཀྱི་འདུག་དེ་ང་ཚོ་མ་འོངས་པ་ལ་ལབ་ནས་མ་འོངས་པ་ལ་རྐྱང་རྐྱང་ཁ་བཙུགས་པ་རེད། ད་མ་འོངས་པ་ལ་ཁ་བཙུགས་ཀྱི་བཙུགས་ཀྱི་བཙུགས་ཀྱི་སླེབས་དུས་སྒང་ལ་འོས་ཀྱི་སྐབས་སླེབས་ཡོང་དུས་སྒང་ལ་ཨ་ནི་འདྲེ་ནི་སོ་བ་བཏགས་ནང་བཞིན་བྱས་ནས་ཨ་ནི་བད་ཀོ་ར་གཙང་མ་བཟོས་ད་མ་བཟོས། ཨ་ནི་གཙང་མ་བཟོ་ས་དེ་དང་པོ་དང་པོ་གཙང་མ་བཟོ་ས་དེ་ང་ལྟ་དུས་སྒང་དངོས་གནས་བྱས་ན། དེ་གཙང་མ་བཟོ་ཡ་གི་འགན་དེ་དབུས་འོས་བསྡུ་ལྷན་ཁང་གི་ཆགས་ཀྱི་ཡོད་རེད། དབུས་འོས་བསྡུ་ལྷན་ཁང་ཁོ་རང་ཚོ་གི་མ་བྱས་ནས་ང་རང་ཚོ་མི་དེ་ཚོ་གི་ཨ་ནི་བད་ཀོ་ར་དགའ་མ་དགའ་དགའ་མི་དགའ་ཏོག་སྒང་ལ་ཨ་ནི་བད་ཀོ་ར་དབྱེ་བ་ཕྱེ་ནས་འདི་འདྲ་བྱས་ནས་བཞག་ཡོང་དུས་སྒང་ལ་ཨ་ནི་ཏག་ཏག་བསྡད་ཀྱི་འདུག་བས་ལབ་ཡོད་ད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་དོ་སྣང་བྱས་དང་བྱས་ནས་འགྲོ་བསྡད་མཁན་གྱི་ནང་ལོགས་ལ། སྐད་ཆ་བཤད་ནས་འགྲོ་བསྡད་མཁན་ང་ཚོ་སྤྱི་ཚོགས་ལ་བདག་པོ་རྒྱག་བསྡད་མཁན་དེ་ཚོ་དང་པོ་ཁོ་རང་ཁྱོད་རང་ཚོ་གི་སོ་བ་བཏགས་ནས་མར་གཡུག་བཞག་གི་ཡོད་རེད། དེ་ལས་རྒྱུ་འབྲས་ལ་ག་བ་དག་གི་རེད། ད་ལས་རྒྱུ་འབྲས་དག་གི་མ་རེད་ད། ཁྱེད་ཚོ་ངེད་ཀྱི་དེ་ཨ་རི་གི་ད་རིང་ལྷོ་བྱང་ཨ་རི་གི་འོས་བསྡུ་གི་རྐུབ་བཀྱག་གཅིག་ང་རང་ཡིན། ང་རང་དག་གི་ཡོད། གཅིག་ལ་ཁྱོད་རང་ཚོ་སུས་འཚང་ཁ་རྒྱག་ན་རྒྱབ་ལ་ངས་ལབ་ཡིན་པ། ལབ་པ་ནང་བཞིན་རེད། ང་རྩ་ནས་རྐུབ་བཀྱག་དེ་ཁྱོད་རང་ཚོ་གི་འཕྲོག་ཐུབ་པ་བྱས་པ་རེད། དེ་ཡིན་ནའི་ཁྱོད་རང་ཚོ་སུ་དང་སུ་བསྡད་པ་དེ་བསྡད་ཡག་པོ་ཐུབ་ཀྱི་རེད་པས་ལབ་དེ་སྐད་ཆ་འདི་རེད། ཁ་ལ་ཚེར་མ་ཟུག་གི་རེད་ད། ལས་རྒྱུ་འབྲས་ཡོད་རེད་ད། ཨོ་དེ་བྱས་ནས་ཁྱེད་རང་ཚོ་ལས་སླ་པོ། ཁྱེད་རང་ཚོ་འདི་རྐུབ་བཀྱག་དེ་སྒང་ལ་བསྡད་ཐུབ་ཀྱི་མ་རེད་ལབ་ནས། འདི་ག་གཅིག་པུ་ཚད་ཀྱི་མ་རེད་ད། དང་པོ་ད་རིང་འདི་བ་ལ་ཁྱེད་རང་ཚོ་ག་བ་ག་ས་ལ་སྐོར་སྐྱོད་ལ་འགྲོ་བའི་སྐད་ཆ། མི་མང་ལ་སྐད་ཆ་བཤད་པའི་སྐད་ཆ། མི་མང་ནང་ནས་ད་ག་ནང་བཞིན་གྱི་དོ་སྣང་ཡོད་པའི་སྐད་ཆ་འདི་གང་ག་ལ་ལྟ་ཡོང་དུས་སྒང་ལ། ཁྱོད་རང་ཚོ་གི་ཁ་ནས་གང་བྱུང་མང་བྱུང་བཤད་རྒྱུ་འདི་སྒང་ལ་བགྲོ་གླེང་མང་པོ་ཞིག་སླེབས་ཀྱི་འདུག་ལ། ཨ་ནི་མི་མང་ནང་ལོགས་ལ་དངོས་གནས་ཁྱོད་རང་ཚོ་དོ་སྣང་བྱེད་མཁན་འདི་ཚོ་དོ་སྣང་ག་ཚོད་བྱས་ཡིན་པས་ལབ་དེ་སྐད་ཆ་ཅིག་སླེབས་ཀྱི་འདུག་བ། ད་ལྟ་བར་དུ་ང་ཚོ་ད་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་བྱེད་ཡ་གི་སྒང་ལ་སྐད་ཆ་ཅིག་སླེབས་པ་རེད། སྐད་ཆ་ཅིག་སླེབས་ནས་སླེབས་དང་སླེབས་ཤོག་བར་ལ་ང་རང་ཚོ་གི་ད་མི་འགྱུར་བ་གཏང་དགོས་འདུག་མི་རྒན་པ་དེ་ཚོ་ད་ལོ་མང་པོ་བསྡད་མཁན་དེ་ཚོ་མེད་པ་བཟོས་ནས་ང་ཚོ་ལོ་ཆུང་བ་དེ་ཚོ་སླེབས་དགོས་ཀྱི་འདུག་ལབ། ད་ལོ་ཆུང་བ་སླེབས་ས་གི་ཟམ་པ་དེ་ནི་མི་ཁྱོད་རང་ཚོ་གིས་བཅད་བཞག་པ་རེད་རོ། ཨ་ནི་ལབ་ཡ་ལ་ཁ་ཤས་ང་ལ་ག་རེ་ལབ་ཀྱི་ཡོད་ལབ་ན། ཁྱོད་ད་ལྟ་ལོ་ཆུང་ཆུང་རེད། Next time ཁྱོད་རང་ལ་གོ་སྐབས་ཡོད་རེད་ལབ་ཀྱི་ཡོད་རེད། ངས་དང་པོ་ནས་རང་ལབ་ཚར་རེད། ང་next time ལབ་ཡ་དེ་ང་ལ་མེད་ལབ་ནི། ང་ལང་གི་མ་རེད་ད་ལབ་ནི་རོ། ད་ངས་ལབ་པ་ནང་བཞིན་ད་རེས་ཡང་སྐལ་བཟང་འབྱུང་གནས་ལགས་ལ་ག་རེ་ལབ་ཀྱི་ཡོད་ལབ་ན། ཁོ་ལོ་ཆུང་ཆུང་རེད། ཁོ next time ལང་ཆོག་གི་རེད་ལབ། དེ་འདྲ་ལབ་ཀྱི་ལབ་ཀྱི་ལབ་རོ། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ས་ད་རིང་ང་རེད་མ་གཏོགས་སང་ཉིན་ཁྱོད་རང་རེད་ལབ་བྱ། གནངས་ཉིན་ང་ཁྱོད་རང་རེད་ལབ་བྱ་འདུག་སླེབས་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་ད་དེ་ག་ས་ང་རང་ཚོའི་སྤྱི་ཚོགས་སྒང་ལ་དྲ་རྒྱ་སྤྱི་ཚོགས་ཀྱི་གནས་སྟངས་སྒང་ལ་བཤད་བསྡད་མཁན་ནང་ལོགས་ལ། ད་ངས་ཀྱི་ག་ས་གྲོས་ཚོགས་ནང་ལོགས་ལ་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་ཚར་བའི་རྗེས་ལ་དེ་ནང་དོལ་རྒྱལ་ལ་ཡོང་ཆོག་གི་རེད། ཇོ་ནང་ཡང་ཡོང་ཆོག་གི་རེད་ལབ་དེ་བཤད་རྒྱུ་དེ་ལ་ངན་པ་ལགས་སོ། ངན་པ་ལགས་སྤྲད་ཀྱི་དེ་ལ་ག་ལབ་དགོས་རེད། ང་དེ་ཧ་ལ་མ་སོང་ན་དོལ་རྒྱལ་གྱི་ངག་ནས་བཤད་ཀྱི་འདུག་མདོག་མདོག་ང་དྲང་པོ་བཤད་ཀྱི་ཡོད་མ་གཏོགས་ང་གཅིག་དང་གཉིས་ཀྱི་ཕྱོགས་རིས་དཔུང་རིས་ལངས་དགོས་ཀྱི་མེད། དྲང་པོ་དྲང་བཞག་བཤད་དེ་དཔེ་གལ་ཆེན་པོ་རེད། རེད་བ། ཨ་ནི་དེ་ཆབ་སྲིད་རེད་མ་གཏོགས་ག་རེ་ཟ། ཆབ་སྲིད་ལབ་དུས་སྒང་ལ་ད་ལྟ་ཁོ་རང་མི་གཅིག་ལབ་སོང་ཨ། ད་སྐུ་ཞབས་དེ་གིས་ལབ་སོང་ཨ། ང་हम सब एक ही नाव में है ལབ་སོང་ཨ། डूब गया तो हम सब डूबेंगे ལབ་སོང་ཨ། འོ་དེ་དེ་གཅིག་པ་རེད། དེ་ཡིན་དུས་སྒང་ལ་ཨ་ནི་ང་རང་ཚོ་ནང་ཁོག་ལ་དབྱེ་འབྱེད་འདི་འདྲ་བྱས་ནས་འགྲོ་བསྡད་པ་ཡིན་ན་ང་ཚོ་གི་བོད་པ་ལབ་ཀྱི་འདུག་ཨ། དེ་ལྷག་གི་མ་རེད་ལབ། དེ་གི་སེམས་ཁྲལ་ངང་ནས་ངེད་ཀྱི་ད་བཤད་པ་རེད། ངས་དུས་རྒྱུན་བཤད་པ་རེད། ད་ལོ་གཉིས་གསུམ་གྱི་སྔོན་ལ་བཤད་པ་རེད། བཤད་རྒྱུ་གི་སྐད་ཆ་དེ་ད་ད་རིང་གི་གནས་སྟངས་ལ་ཏག་ཏག་བསྡད་ཀྱི་འདུག་དང་མི་འདུག་ང་ཚོ་དེ་འདྲས་བྱས་ནས་མ་འོངས་པ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ང་ཚོ་གི་ལས་ཀ་ག་རེ་ཅིག་ལས་པ་ཡིན་པ་ཡིན་ནའི་ཕུགས་རྒྱང་རིང་པོ་ཅིག་གི་བསམ་བློ་བཏང་ནས་ལས་ཀ་ལས་དགོས་ཀྱི་ཡོད་རེད་མ་གཏོགས་གནས་སྐབས་གནས་སྐབས་ཀྱི་གཅིག་པོ་བསམ་བློ་བཏང་འགྲོ་བ་ཡིན་ན་ང་ཚོ་ལས་ཀ་དེ་བྱས་པ་ལས་མ་བྱས་པ་ཡག་གི་ཡོད་རེད། ཧ་གོ་སོང་ཨ། དེ་ཕན་ཐོགས་ཀྱི་ཡོད་མ་རེད། ག་ལབ་ན་ཡང་སེ་ཡང་སེ་རང་ཅག་རང་ཅག་སྐོར་ར་བརྒྱབ་ནས་འགྲོ་བསྡད་པ་ཡིན་ན་ཨ་ནི་འབུ་གྲོག་མ་དེ་སྐོར་ར་རྒྱག་རྒྱག་ངེད་ཀྱི་ཤི་གི་ཡོད་རེད་ལབ་ཀྱི་འདུག་ཨ། འོ་དེ་འདྲས་ཡིན་དུས་སྒང་ལ་ང་ཚོ་དེ་འདྲས་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་མ་རེད། ང་ཚོ་ཨེགས་པི་ལོར་བྱེད་དགོས་ཀྱི་ཡོད་རེད། ག་ལེ་ག་ལེ་ལྟ་དགོས་ཀྱི་ཡོད་རེད། ད་ང་ཚོ་གང་ལྟར་མ་ལྟར་རྒྱ་ཆེན་པོ་ཅིག་ལྟ་དགོས་ཀྱི་ཡོད་རེད། ད་དེ་དུས་སྒང་ལ་དེ་འདྲས་ཅིག་ལབ་ནས་ཨ་ནི་ང་རང་ཚོ་གི་ནང་ཁོག་ལ་ང་རང་ཚོ་ལ་ང་ལ་དགྲ་བྱེད་མཁན་དེ་ཁག་ཅིག་དེ་ཨ་རོ་ཁམས་པ་ཡིན་ག་རེད་ར། མ་རེད་ལབ་ས་ཡོད་མ་རེད། ཨ་རོ་ཁམས་པ་ཡིན་ག་རེད། ངན་པ་ལགས་སོ་ངན་པ་ལགས་ཏེ་ཆུ་བཞི་སྒང་དྲུག་དེ་ཚོ་ཡིན་ག་རེད། ཁ་ཅིག་ནི་གཞོན་ནུ་གཞོན་སྐྱེས་རོ། དེ་ཚོ་ཡིན་ག་རེད། ཁོ་ཚོ་སྙིང་ན་ཐག་ཆོད་གོ་ར། ཨ་ཅེ་ཆུ་གི་གི་ཨ་ད་རང་བཙན་ཁ་སྒེར་པ་དེ་ཚོ་ལ་ཅིག་ལབ་སོང་ལབ་ནས། དེ་རང་བཙན་ཁ་སྒེར་པ་དེ་ནོར་ས་དེ་ག་པར་ནོར་གི་འདུག་ང་ཚོ་མ་འོངས་པ་ལ་ནོར་རྒྱུ་མི་འདུག་ག་ལབ་ན། You are next ལབ་གོ་ར་ད། དེ་ཁྱོད་ཚོ་གོ་གི་མི་འདུག་ཨ། ཁྱོད་ཚོ་གི་ཨ་ཅེ་ཆུ་གི་ནོར་འཁྲུལ་བཙུགས་པ་གཅིག་པོ་མཐོང་གོ་ར། དེ་མཐོང་ཡ་ཁ་ཡོད་མ་རེད། ག་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་མང་དྲགས་ནས་ཡུ་ཊུབ་པར་གི་བྱ་ང་བྱུང་ངེས་ཅིག་མང་པོ་ཅིག་བཤད་བཞག་དུས་ག་ལ་ཁྱོད་རང་ཚོ་གི་ཨ་ཊེན་ཤན་དེ་མར་ཐུང་རུ་ཐུང་རུ་ཐུང་རུ་མར་རྒྱ་ཆུང་རུ་ཆུང་རུ་ཆུང་རུ་བཏང་ཚར་བ་རེད། ཁྱོད་ཚོ་ལ་རྒྱ་ཆེན་པོ་བཏང་མཐོང་ཡ་གི་གདེང་ཚོད་དང་བསམ་བློ་ཁོ་རང་ཡོད་མ་རེད། མ་གཞི་ནས་ཁོ་རང་ཚོ་གི་ཨེ་འདྲ་བྱས་ནས་ཁྱོད་རང་ཚོ་ལ་སྟོན་བཞག་དུས་གང་ལ་ཁྱོད་རང་ཚོ་ལ་ཧོ་ལོ་འདྲ་བོ་ཅིག་ཐུང་ཐུང་འདྲ་བོ་ཅིག་དང་ཆུང་ཆུང་འདྲ་བོ་ཅིག་མ་གཏོགས་སྟོན་གྱི་མེད། ཡིན་ཙང་ཁྱོད་རང་ཚོ་དེ་ག་རང་ལ་ལངས་ཤོར་ཚར་བ་རེད། དེ་འདྲས་ཡིན་དུས་གང་ལ་ཨ་ནི་ཁྱོད་རང་ཚོ་མཐོང་གི་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་འོས་བསྡུ་གི་སྐབས་ལ་ཡོང་དུས་གང་ལ་ཨ་ནི་གོ་སྐབས་ཟིན་ནས། གོ་སྐབས་ཟིན་ནས་ད་དེ་དབུས་གཙང་ལ་ངས་འདི་ཚོ་ཨ་ནི་ད་མི་ལ་རང་བཙན་དང་ཧོ་ཕློ་ཊ་དང་འདི་ཚོ་གང་ག་ཨ་ནི་འབུ་སྲིན་ལངས་རྒྱུ་ནང་བཞིན་བྱས་ནས་ལངས་ཡོང་གི་འདུག་བ། དེ་འདྲས་ལངས་ཡོང་ནས་ཨ་ནི་ཞེ་པོ་ཅིག་དབུས་གཙང་མ་གཏོགས་བྱེད་ཀྱི་མེད་མདོག་མདོག་བྱས་ཡོང་དུས་གང་ལ་རོ་སྐྱག་པ་ང་ག་རེ་རེད་བསམ་སེ་ལས་བྱ་ང་ཁམས་པ་རེད་ད། ང་དེ་ལོ་བཞི་ལྔ་དེ་ནང་ལོགས་ལ་ངས་དུས་ཚོད་ཅིག་བཏང་ཡིན། འགྲོ་སོང་ཅིག་བཏང་ཡིན། ཨེ་ནར་ཇི་ཅིག་བརན་བྱས་ཡིན། ད་ག་ནང་བཞིན་རྐུབ་བཀྱག་དེ་སྒང་བསྡད་ནས་ངས་འདི་ག་ཟིག་དཀའ་ལས་རྒྱག་ཡིན། སྤྱི་ཚོགས་ནང་ལོགས་ཀྱི་དཀའ་ངལ་གང་ག་བདག་པོ་རྒྱག་ཡིན། དེ་ཁམས་པ་ཅིག་གིས་བདག་པོ་རྒྱག་རེད་ད། ཁྱོད་རང་དབུས་གཙང་དབུས་གཙང་ག་རེ་བཤད་ཀྱི་ཡོད་ལབ་ནས། དེ་འདྲས་བྱས་ནས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁོ་རང་ཚོ་གི་ཨ་ནི་དབུས་གཙང་ལབ་ནས་དབུས་གཙང་གི་སྒང་ལ་འོས་བླུག་ག་ཕྱིན་པ་རེད། ང་ཚོ་ཁམས་པ་དེ་ཚོའི་ལྐུགས་པ་ར་རེད་བ། ངན་པ་ལ་སོགས་དེ་ཚོས་བསམ་བློ་བཏང་དགོས་ཡ་ཅིག་རེད་བ། དངོས་གནས་བྱས་ན། ང་ཚོ་སྤྱི་ཚོགས་ད་ག་རང་ནང་བསྡད་དགོས་ཀྱི་ཡོད་རེད། ཚང་མ་གིས་བཏང་དགོས་ཀྱི་ཡོད་རེད་ད། ཡང་ན་འདུག་ན་འདི་སྤྱི་ཚོགས་བདག་པོ་རྒྱག་མཁན་ཅིག་དགོས་ཀྱི་འདུག་ལབ་ཀྱི་ཡོད་རེད། སྤྱི་ཚོགས་བདག་པོ་རྒྱག་མཁན་དེ་དང་ཤོས་ཁོ་རང་མར་ཕུད་བཞག་པ་རེད། དཀའ་ངལ་ང་ཚོ་དེ་ནས་འཕྲད་པ་རེད་ད། ཧ་གོ་གི་ཡོད་ན། ད་ད་ལྟ་འདས་པའི་རིང་ལ། ད་མགོ་ཁྲིད་སྐལ་བཟང་ཕུན་ཚོགས་ཡིན་ན་རེད། སྐལ་བཟང་ཕུན་ཚོགས་འབྱུང་གནས་ཡིན་ན་རེད། ཚེ་བརྟན་ཕུན་ཚོགས་ཡིན་ན་རེད། ཀུན་དགའ་འཕྲིན་ལས་ཡིན་ན་རེད། ད་ཁྱོད་རང་ཚོ་དངངས་སྐྲག་དང་ཞེད་སྣང་སྒང་ལ་ཨ་ནི་འོས་ཀྱི་སྒང་ལ་ཨ་ནི་ཕར་སི་ཊི་ཝར་ནིང་དང་ཕའི་ནལ་ཝར་ནིང་དང་ལ་སི་ཊི་ཝར་ནིང་དང་ལ་འགྲོ་གི་འདུག་ཨ། ཡག་རྟགས་ཅི་ཡང་མ་རེད། དེ་འདྲའི་ཞེད་སྣང་སྐུལ་ཁོ་རང་དགོས་ཀྱི་ཡོད་མ་རེད། གལ་སྲིད་ང་ཚོ་འོས་བསྡུ་ལྷན་ཁང་ལ་ཨེ་ཀའུན་ཊེ་བལ་བཟོས་པ་ཡིན་པ་ཡིན་ན། ཁོ་རང་གིས་བྱས་བཞག་རྒྱུ་གི་ལས་ཀ་དེ་ཡག་པོ་འགྲོ་ཡོད་མ་རེད། དང་པོ་ནས་ཇ་ཚ་རྒྱག་དགོས་ཀྱི་ཡོད་རེད། དམིགས་བསལ་གྱི་ཁྱོད་རང་སྔོན་འགྲོ་སྐབས་ལ་ད་ཇ་ཚ་རྒྱག་ཡོད་མ་རེད། ད་ལྟ་དངོས་གཞི་གི་སྐབས་ལ་ཇ་ཚ་རྒྱག་ན་རྒྱག་ཡ་ཡོད་རེད་བ། རྒྱག་གི་མི་འདུག་བ། ཁོ་རང་ཚོ་གི་ལབ་ར་རྒྱབ་ལྗོངས་བལྟས་ནས་ཨ་ནི་ང་ཚོ་འདི་བྱེད་ཀྱི་ཡིན་ལབ་ར་བ། དེ་ལབ་ཚར་བའི་རྗེས་ལ་ཁོ་རང་ཚོ་གི་བཤད་བཞག་རྒྱུ་དེ་བྱས་མ་སོང་བ། དེ་སྔོན་འགྲོ་རྫོགས་ཚར་བ་རེད། ད་དངོས་གཞི་རྫོགས་རན་གྱི་ཡོད་རེད། ད་དངོས་གཞི་སླེབས་རན་གྱི་ཡོད་རེད། ད་ཁོ་རང་ཚོ་གི་བྱེད་ཀྱི་མི་འདུག་བ། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་ཨེ་འདྲ་ལ་ཞེད་སྣང་བྱེད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་དེ་འདྲའི་འདྲ་བོ་གི་སྐད་ཆ་སྒང་ལ་ཨ་ནི་ཁ་ཤས་ཀྱིས་ཞེན་ཁོག་སྐམ་པོ་རིག་པ་ཡིན་ན་རེད། དངོས་ཡོད་གནས་ཚུལ་སྒང་ནས་ཡིན་པ་ཡིན་ན་རེད། ཨ་ནི་མི་མང་གི་འོས་བླུག་མ་བླུག་རེད་མ་གཏོགས་ཁྱེད་རང་ཚོ་མི་སྒེར་གཅིག་གཉིས་ཀྱི་སྡིངས་ཆ་སྒང་ནས་བཤད་ནས་གནས་སྐབས་རེ་འགའ་རེད་མ་གཏོགས་ཕུགས་བརྟན་པོ་ཕུགས་རྒྱང་རིང་པོ་ལ་ཁྱེད་རང་ཚོ་གི་རྨ་ཁ་བཟོ་བ་ཅིག་ཆགས་ཀྱི་ཡོད་རེད། ད་དངོས་གནས་ཤེས་རབ་བསྟན་འཛིན་གྱིས་དྲི་བ་བསྐུལ་ནས་བཀར་རྒྱུ་འདྲ་བོ་ཅིག་ཡིན་པ་ཡིན་ན། དྲི་བ་ཁོ་རང་གི་དྲི་བ་འདྲ་བོ་ཅིག་ཡིན་པ་ཡིན་ན་དྲི་བ་རེ་རེ་གཉིས་གཉིས་ལ་དངོས་གནས་གོ་རྒྱུ་འདུག་ད། ད་ག་ཚོད་ཀྱི་ཁོ་རང་གི་མི་ལ་བཀར་རྒྱུ་དེ་འདྲའི་རྩ་བ་ཉིད་ནས་རེད་མི་འདུག་ཧ་ལས་པའི་གི་གནད་འགག་སྒང་ནས་བཀར་རྒྱུ་རེད་ཤག་འདི་མ་གཏོགས་ངས་ཁྱེད་རང་ཚོ་ལ་ག་རེ་ཅིག་དྲན་གསོ་གནང་སྙིང་བྲོ་ལབ་པ་ཡིན་ན། ད་ཁོ་རང་གི་བཤད་བཞག་ཡ་དེ་2006་7་གི་སྐབས་ལ་ཨ་ནི་མ་གི་ལྡི་ལི་ལ་ག་ས་ག་ལབ་དགོས་རེད། ཚོགས་ཆུང་ཆེན་པོ་ཅིག་ཚུགས་པ་རེད་ལབ་ཡ་དེ་ད་ཧོ་ཕློ་བསོད་ནམས་རྡོ་རྗེ་གིས་བཤད་འགྲོ་བསྡད་དེ། དེ་འདི་སྒང་ལ་ངས་ཀྱང་ཁྱེད་རང་ཚོ་ལ་ཐེངས་མང་པོ་བཤད་ཚར་བ་ཡིན། In the past. Exile Voice ནང་ལོགས་ལ་ངས་མང་པོ་བཤད་པ་ཡིན། སྔོན་མ། དུས་དུས་རང་རེད། དེ་ད་དེ་ལྷ་གདོང་བཀྲས་མཐོང་དང་བསྟན་འཛིན་རྡོ་རྗེ་དང་ལྷ་ས་ཚེ་རིང་དང་འཇམ་དབྱངས་ནོར་བུ་དང་ཁོང་ཚོ་ལ་ངས་ཀྱི་ཡི་གེ་བྲིས་ནས་ཁྱོད་རང་ཚོ་མི་འདི་ག་ཚོད་ཤོག་དང་། བསྟན་འཛིན་བརྩོན་འགྲུས་དང་བསྡོམས་ནས་ཁྱོད་རང་ཚོ་ཞི་བའི་གོམ་བགྲོད་འགྲོ་གི་རང་ཡིན་པ་ཡིན་ན་ཁྱོད་རང་ཚོ་དྲུག་དེ་ལྔ་དེ་ཤོག་དང་། ང་ལ་ཡོང་ནས་ང་ཚོ་དྲུག་བདུན་ཅིག་ཨེ་འདྲས་འགྲོ་དགོས། མི་མང་གང་ག་གཡང་ལ་མཉམ་དུ་གཡུག་ཡ་མ་རེད། མི་མང་གང་ག་གི་སེམས་ཁམས་འཕྲོད་བསྟེན་ཐེངས་གཅིག་ལ་གཏོར་ཡ་མ་རེད། མི་མང་གང་ག་ཐེངས་གཅིག་ལ་ཨ་ནི་སེམས་ཤུགས་བཅག་ཡ་མ་རེད་བ། ཁྱེད་རང་ཚོ་ང་ཚོ་གི་བྱས་ནས་ལས་ཀ་སྤུས་དག་པོ་ཡག་པོ་ཅིག་བྱུང་སོང་ན། ཨ་ནི་དེ་དེ་མིག་དཔེ་བཞག་ཆོག་གི་རེད་བ་ལ་ངས་དེ་དུས་བཤད་པ་རེད། གཅིག་གཉིས་པ་དེ་ག་རེ་ལབ་ཡིན་ན། དེ་དུས་སྐབས་ལ་ང་ཚོས་ཀྱི་ཕ་གི་རྒྱ་གར་ལ་ཚོགས་ཆུང་ཆེན་པོ་ཅིག་ཚུགས་ནས་དེ་ནང་ལོགས་ལ་ད་ངས་ལབ་སོང་ཨ། ང་ཚོ་བོད་པ་ག་རེ་ཟ་གཞིས་ཆགས་ཁག་དེ་བ་ནས་ད་ག་བ་ག་ས་ནས་སྐད་བཏང་ནས་བོད་པ་མང་པོ་ཞེ་པོ་ཅིག་ལྡི་ལི་ལ་འཛོམས་རེད། མ་ཇུ་ནུ་ཀ་ཊི་ལ་ཁང་པ་བསྡད་ས་ལ་ཁང་པ་ཡོད་མ་རེད། དེ་འདྲས་ཡིན་པ་མ་ཟད་ངས་གྲྭ་པ་ཆག་པ་ཅིག་ད་ག་ལབ་དགོས་རེད། A group of monks. ངས་ཀྱི་ང་རང་ཚོ་ག་རེ་ཟ་བ་རན་ཌ་ལ་བཞག་ནས་འགྲིག་གི་ཡོད་ཀྱི་རེད་ལ། ངས་དེ་དུས་ཨེ་འདྲས་སྐད་ཆ་ཅིག་བཤད་ཡིན་ལ། ངས་ཁྱེད་རང་ཚོ་ལ་ད་ག་རང་དྲ་རྒྱ་སྒང་ནས་ངས་སྐད་ཆ་ཅིག་བཤད་པ་ཡིན། འོ་དེ་འདྲས་ཡིན་དུས་སྐབས་དེ་དུས་སྐབས་ལ་རེ་བ་ཅིག་ཡིན་པ་ཡིན་ན། ད་ང་ཚོ་གོ་ཡ་ལ་ག་རེ་བྱུང་བ་ལབ་ན། ཨ་རི་ནས་ཨ་ནི་ཌོ་ལར་80000་ཡིན་ན་ཞིག་སླེབས་པ་རེད། ར། ད་ཌོ་ལར་80000་ལབ་ཀྱི་འདུག་ཁ་ཤས་ཀྱིས་60་ལབ་ཀྱི་འདུག་ཁ་ཤས་ཀྱིས་འབུམ་ལབ་ཀྱི་འདུག་ད་གང་དག་མེད། ཨ་རི་ནས་སླེབས་པ་རེད། སླེབས་ས་པེ་ཤ་འདི་ཡང་ད་ག་དེ་རིང་ཁ་སང་གི་ད་SFT་དང་རང་བཙན་ཁ་སྒེར་པ་དེ་ཚོ་ལ་ཌོ་ནེ་ཤན་རག་གི་རེད་མ་རེད་བ། དེ་དུས་སྒང་ལ་ང་རང་ཚོ་པེ་ཤ་དེ་ཚོ་གང་ག་བོད་མི་མང་གི་རང་དངོས་གནས་ཕྱི་རྒྱལ་ཡོ་རོབ་ཁག་ལ་སླེབས་ཚར་ནས་ད་དངོས་གནས་བཀའ་དྲིན་བསམ་ཤེས་བྱས་ནས་ཨ་ནི་པེ་ཤ་བསྡུ་རུབ་བྱས་ནས་བཏང་བཞག་རྒྱུ་གི་པེ་ཤ་ཅིག་ཆགས་ཡོད་དུས་སྒང་ལ་ཨ་ནི་ང་ཚོ། ད་དེ་འདྲས་ཀྱི་པེ་ཤ་ཅིག་གི་སྒང་ལ་ཨ་ནི་འགོ་ཁྲིད་དེ་ཚོ་མི་འདས་མ་འཆམ། ངས་བྱེད་ཀྱི་ད་ངས་བྱེད་ཀྱི་ཡིན། ངས་བྱེད་ཀྱི་ད་ངས་བྱེད་ཀྱི་ལབ་དེ་ངས་བྱེད་ཀྱི་ལབ་དེ་ཡག་ལབ་འོ་མ་རེད། ད་པེ་ཤ་དེ་ཁྱེར་ཤོག་ལབ་འོ་རེད། ད་དེ་འདྲས་ཀྱི་སྒང་ནས་ཨ་ནི་ཁོ་རང་ཚོ་ཕར་འཐེན་ཚུར་འཐེན་མང་པོ་ཅིག་གི་བར་ལ་ཨ་ནི་འཐུས་ཤོར་དེ་ག་རེ་ཤོར་བ་རེད་ལབ་ན། བོད་མི་མང་འཛོམས་ས་ལ་འགོ་ཁྲིད་ཅིག་ཡོད་མ་རེད། ངས་ལབ་སོང་། དེ་ང་ད་མིང་དེ་ཚོ་བཤད་ཡ་མི་འདུག་མ་གཏོགས་པཱག་ཆེན་པོ་ཅིག་ལ་ཨ་ནི་ཕུཊ་བོལ་རྩེ་ས་འདྲ་བོ་ཅིག་གི་དང་ཨ་ནི་དེ་མི་དེ་ཚོ་བསྡད་ས་འདྲ་འདྲ་བོ་ཅིག་འདུག་ཨ། འོ་དེ་འདྲ་འདྲ་བོ་ཅིག་ལ་ཡང་ང་ཚོ་སླེབས་སོང་དེ། འགོ་ཁྲིད་ཅིག་སླེབས་ཡོད་མ་རེད། མི་མང་འཛོམས་ཚར། ཞོགས་ཀས་ཆུ་ཚོད་6་པ་ལ་འཛོམས་དགོས་རེད་ལ། ས་ཆ་གཅིག་ལ་འཛོམས་པ་རེད། དེ་ནས་དེ་མ་རེད། ཕར་རེད་ས། ཕར་ཡང་བསྐྱར་མོ་ཨོ་ཊོ་རིག་ཤ་ལེན་ཕར་འགྲོ་རེད། ཕ་གི་ལ་འགོ་ཁྲིད་ཡོད་མ་རེད། མི་མང་རྐྱང་རྐྱང་སླེབས། གང་འཚམ་ཅིག་ལ་སྒུག་སྒུག་སྒུག་ཆུ་ཚོད་11་ཟིན་དུས་སྒང་ལ་ཨ་ནི་ཌིས་མིས་ལབ་ནས་ཨ་ནི་ཚང་མ་བཏང་བཞག་ད་དེ་འདྲའི་གི་འགོ་ཁྲིད་འདྲ་བོ་དེ་འདྲས་ཡོད། ཧ་གོ་སོང་ཨ། ད་དེ་ཁྱེད་རང་ཚོ་ངས་ཀྱི་ཁ་གཅིག་དང་གཉིས་ལ་ངས་ཀྱི་སྐྱོན་འཛུགས་བྱས་པའི་སྐད་ཆ་མེད་དེ། ད་ལྟ་འོས་ཀྱི་སྐབས་ལ་སྐྱོན་འཛུགས་བྱེད་ཡ་དང་རྐང་པ་འཐེན་ཡ་གི་སྐད་ཆ་རྩ་བ་ཉིད་ནས་མེད་དེ། བདེན་པ་ཡིན་པ་དེ་ཡིན་པ་རེད་ད། ད་ཁྱེད་རང་ཚོ་ད་འགའ་ཤས་ཀྱིས་ལབ་ཀྱི་འདུག་བ། དེ་ཟམ་གདོང་ཁོ་རང་སྒོ་དྲུག་སྐལ་བཟང་ཕུན་ཚོགས་ཀྱི་སྐབས་ལ་རེད། ཁོ་རང་ཚོ་ཡག་པོ་བྱས་པ་ཡིན་པ་མ་ཟད་ཨ་ནི་ཟམ་གདོང་རིན་པོ་ཆེ་གི་ཡི་གེ་སྒང་ནས་ཨེ་འདྲས་ཕེབས་པ་རེད། ཡིན་གྱི་རེད། དེ་ཁྱེད་རང་ཚོ་སྒང་སྒང་གི་སྐད་ཆ་རེད་བ། མི་སྒེར་བ་གི་སྐད་ཆ་དེ་ང་ཚོ་བཤད་ཆོག་གི་རེད་བ། ག་ལབ་ན། I was there. ང་ཡོད་ད་དེ་དུས་སྒང་ལ། ཡོད་དུས་སྒང་ལ་ཨ་ནི་ལས་འགུལ་དེ་འདྲའི་འདྲ་བོ་ཅིག་བྱས་བཞག་དུས་སྒང་ལ་ཁྱེད་རང་ཚོ་ཡི་གེ་སྒང་ནས་ད་ལྟ་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་བ། སྒང་ལ་ལས་ཀ་བྱེད་མཁན་དེ་ཚོ་ལ་ག་འདྲས་འདུག་ལབ་ན། འགྲིག་འདུག་ཡག་པོ་འདུག་རྐྱང་རྐྱང་ལབ་ཀྱི་རེད། ཨ་ནི་མ་ནི་མ་ཆ་མ་རྒྱག་མཁན་དང་ཨ་ནི་མི་མང་དང་དེ་རུ་བ་སྐད་ཆ་དྲིས་ན་ཨ་ནི་འགྲིག་གི་མི་འདུག་འདི་གི་ཡག་པོ་བྱེད་ཀྱི་མི་འདུག་གང་ག་བཤད་ཡོང་གི་རེད་ལབ་གསུང་གི་འདུག་བ། ཨོ་དེ་འདྲས་རེད། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་ཡི་གེ་སྒང་སྒང་ལ་ཡོད་མཁན་ཚོ་གང་ག་ཡག་པོ་ཡོད། ཡག་པོ་འདུག་ཡག་པོ་འགྲིག་བསྡད་ཡོད་ལབ་མཁན་རྐྱང་རྐྱང་ཡོད་དུས་སྒང་ལ་ངས་བྱས་བྱས་དགོས་ལབ་ཀྱི་ཡོད་རེད། བྱས་བཞག་དགོས་ལབ་ན་བྱེད་ཀྱི་ཡོད་རེད་པས་ལབ་ན་བྱེད་ཀྱི་ཡོད་མ་རེད། དེ་འདྲས་ཀྱི་རྐྱེན་གྱིས་ང་ཚོ་ཧན་ད་གི་དཀའ་ངལ་འདི་ཡི་གེ་སྒང་ལ་བསྡད་མཁན་དང་མི་སྒེར་བ་ལ་བསྡད་མཁན་དམངས་ཀྱི་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད། འདི་དཀའ་ངལ་བར་ལ་སུ་གིས་ཡིན་ནའི་འགྲུལ་པ་ཅིག་བཟོ་གི་ཡོད་མ་རེད། ཟམ་པ་ཅིག་བཟོ་རོགས་བྱེད་ཀྱི་ཡོད་མ་རེད། དེ་འདྲའི་འདྲ་བོ་ཅིག་གི་སྐབས་ལ་ཨ་ནི་འགའ་ཤས་ཅིག་གང་ག་འདི་སྒང་ལ་འགྲོ་ཡག་གི་གོ་སྐབས་རྐྱང་རྐྱང་ཟིན་ནས་སྒང་ལ་འགྲོ་ཡག་གི་ཐབས་ཤེས་ཐར་པ་ཅིག་འཚོལ་གྱི་ཡོད་རེད་མ་གཏོགས། དངོས་ཡོད་གནས་ཚུལ་ལ་མི་སྒེར་བ་ལ་འབངས་མི་སེར་གྱི་དཀའ་ངལ་འདི་དང་དངོས་གནས་ང་རང་ཚོ་བོད་ཀྱི་བདེན་མཐའ་དང་ང་རང་ཚོ་བོད་སྤྱི་ཡོངས་ཀྱི་དཀའ་ངལ་འདི་སེལ་ཐུབ་ཀྱི་རེད་ལབ་ན། དེ་ཚོ་སེལ་ཡག་གི་ཐབས་ཤེས་སྐོར་བྱེད་ཀྱི་ཡོད་མ་རེད། གང་ག་སྐས་འཛེག་ཡར་འཛེགས་ནས་ཡི་གེ་སྒང་ལ་འགྲོ་ཡག་གི་ཐབས་ཤེས་གཅིག་པོ་རེད། ཡི་གེ་སྒང་སླེབས་ཚར་སོང་ན་ག་རེ་བྱེད་ཀྱི་ཡིན་ག་རེད་བ། ད་ལྟ་བར་དུ་མཐོང་རོགས་ཨ། ཨོ་དེ་འདྲའི་གི་ཡིན་ཙང་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འཐུས་ཤོར་འདི་ཤོར་གི་ཡོད་རེད། ད་ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་མི་གཅིག་མ་རེད་གཉིས་མ་རེད་རོ། ངས་གི་དེ་ནས་མར་བཀར་གི་ཡོད་རེད། མི་སྒེར་རྒྱ་གར་ནས་ག་ས་ཌོག་ཊར་ཏཱ་ར་ལགས་ཀྱིས་བཀར་གི་ཡོད་རེད། དེ་དང་དེ་འདྲ་བོ་ཡི་གེ་གཞན་པ་ག་ཚོད་ཡོད་མེད། ངན་པ་ལག་སོང་ངན་པ་ལག་བྲིས་དེ་ཚོ་ནི་མི་མ་བཟོས་ནས་བཟོས་སོང་ལབ་གི་ཡོད་མ་རེད། ཁ་ཁ་བསྡད་བསྡད་གི་ཡོད་རེད། གང་ལབ་ན་ཁོ་རང་ཚོ་གི་ཆབ་སྲིད་ནག་པོ་ལ་ཕན་ཐོགས་གི་འདུག་ལབ་ནས་རོ། མ་གཏོགས་དབུས་འོས་བསྡུ་ལྷན་ཁང་གི་མ་འགྲིག་པ་དེ་ང་ཚོ་ཚང་མས་གི་ཧ་གོ་ཡོད་རེད། དེ་ཡིན་དུས་སྒང་ལ་ང་ཚོས་ཀྱི་ཨེ་ཀའུན་ཊེ་བལ་དངོས་གནས་བཟོ་དགོས་ས་ཅིག་འདུག་ལབ་པ་ཡིན་ན་དེ་དབུས་འོས་བསྡུ་ལྷན་ཁང་ཆགས་ཀྱི་ཡོད་རེད། ང་རང་ཚོ་ད་དེ་ག་རེ་ཟ་ཨི་ལེག་ཤན་གྱི་རེས་དེ་ནང་ལོགས་ལ་ཚང་མ་རྒྱུག་དགོས་ཡ་ཆགས་ཀྱི་ཡོད་མ་རེད། ཨོ་དེ་ཡིན་དུས་སྒང་ལ་ད་ ཕྱོགས་གཅིག་ནས་ཨི་ལེག་ཤན་གྱི་རེས་དེ་ནང་ལོགས་ལ་ཁྱོད་རང་ཚོ་གི་ག་རེ་བཤད་དང་མ་བཤད་དང་ག་རེ་བྱས་དང་མ་བྱས་དང་དེ་གི་སྒང་ལ་སྐྱོན་འཛུགས་བྱས་སླེབས་ཡོད། ད་ལྟ་ཕྱོགས་གཅིག་ནས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་འདྲ་མཉམ་བྱུང་ཡོད་མ་རེད། རྩ་ཁྲིམས་དང་འགྲོ་ཡོད་མ་རེད། ཁོ་རང་ཚོ་གི་སྒྲིག་གཞི་དང་མཉམ་དུ་འགྲོ་ཡོད་མ་རེད། དེ་ལ་ང་ཚོ་གི་ཨེ་ཀའུན་ཊེ་བལ་བྱེད་དགོས་ཀྱི་ཡོད་རེད་དེ། དེ་ལ་མ་ལྟ་བ་བྱས་གང་ག་ལོ་ཨ་ནི་འོས་རང་གི་སྒང་ལ་ཨ་ནི་ད་ཅིག་རག་ན་འགྲིག་གི་འདུག་ལབ་ཡ་འགྲོ། རག་ནི་འགྲིག་གི་འདུག་བས། རག་ནི་འགྲིག་གི་ཡོད་པ་ཡིན་ན་ད་ལྟ་བར་དུ་གྲོས་ཚོགས་ནང་ལོགས་ལ་གང་ག་ཡོད་རྒྱུ་དེ་གང་ག་ང་ཚོ་གི་རག་ནི་འགྲིག་པ་བཞག་པའི་སྐད་ཆ་རེད། ཡིན་ནའི་འགྲིག་འདུག་བས། ཕན་ཐོགས་སོང་བས། ཐོགས་མ་སོང་བ། དེ་ཕན་མ་ཐོགས་དེ་སྒང་ལ་ད་ལྟ་ནི་ང་ཚོ་འདུག་བཙག་དགོས་ཀྱི་འདུག་ལབ་ཡ་དེ་ང་ཚོ་གི་དེ་རང་རང་ལ་ཤུགས་རྒྱག་གི་ཡོད་རེད་དེ། ཡིན་ན་ཡང་འགའ་ཤས་ཀྱིས་དེ་ལ་མིག་བཙུམ་ནས་གོམ་རྒྱུག་སློག་ནས་འགྲོ་བ་མ་ཟད། སོ་སོ་གོམ་རྒྱུག་སློག་ནས་འགྲོ། ད་ལྟ་གཞན་པ་ལ་བ་ག་ས་voting is ག་ས་every vote is a right and it is a responsibility ལབ་ཀྱི། This kind of a responsibility begins with accountability. You know? So འདི་ཚང་མ་ཡིན་དུས་སྒང་ལ་ང་ཚོ་འདི་ཚོ་ལ་འཐུས་ཤོར་ཤོར་གི་འདུག་ལབ་ནས་ང་ཚོ་བཤད་དེ་འདི་བཤད་དགོས་རེད། ད་ཁྱེད་རང་ཚོ་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་བརྡབ་རྟགས་ག་ཚོད་འཆར་མ་འཆར་མི་འདུག་རྙོག་པ་ག་ཚོད་བསླངས་མ་བསླངས་མི་འདུག་རེད་བ། དངོས་གནས་ད་ལྟ་འདས་པའི་གི་མི་ད་ང་ཚོ་ལྷོ་བྱང་ཨ་རི་ནས་མི་བཞི་ལངས་གི་ཡོད་རེད། གོ་སྒྲིག་སྐལ་བཟང་ཕུན་ཚོགས། ཚེ་བརྟན་ཕུན་ཚོགས། སྐལ་བཟང་ཕུན་ཚོགས་འབྱུང་གནས། ཀུན་དགའ་འཕྲིན་ལས་ལངས་གི་ཡོད་རེད། མི་བཞི་གི་གཞིས་ཆགས་ལ་སྐྱོན་བརྗོད་བཙུགས་ཡ་ཡོད་ང་ལ། སྐྱོན་བརྗོད་རང་བཙུགས་ཡ་ཡིན་པ་ཡིན་ན། དེ་སྐྱོན་བརྗོད་ད་ག་སེ་མ་རེད་ད། དེ་ཕྲག་དོག་ལངས་ནས་ད་རྐང་པ་ལ་སེམས་འཐེན་ཡ་གི་སྐྱོན་བརྗོད་མ་རེད་ད། ཡིན་པའི་སྒང་ལ། འདས་པའི་གི་རིང་ལ་ད་ང་དང་མཉམ་དུ་བབས་ངེས་ཅིག་ཚེ་བརྟན་ཕུན་ཚོགས་བྱུང་པ་རེད། ཡིན་ནའི་ཚེ་བརྟན་ཕུན་ཚོགས་ཀྱིས་ཁོ་རང་གི་གཞི་རིམ་མི་མང་གི་ནང་ལོགས་ལ་ལས་འགུལ་དེ་ལབ་པ་ནང་བཞིན་གྱི་བྱས་ཡོད་རེད་པས་ལབ་ན་བྱས་ཡོད་མ་རེད། ད་ག་ནང་བཞིན་ཁོ་རང་དེ་གཞི་རིམ་མི་མང་གི་ཚོགས་གཙོ་ཡིན་ལབ་ཀྱི་ཡོད་རེད། ཁོ་རང་ལངས་པ་རེད། ཨ་ཅེ་བསྟན་ཡར་ལངས་པ་རེད། ཡིན་ནའི་གཞི་རིམ་མི་མང་གི་ཀྲོ་ལི་གང་ག་ཡར་ལངས་དགོས་ཡ་ཆགས་ཀྱི་མི་འདུག་ཨ། དེ་གང་ག་ཡར་ལངས་ཡོང་དུས་སྒང་ལ་ག་རེ་ཆགས་ཀྱི་ཡོད་རེད་ལབ་དུས་སྒང་ལ་དེ་ཁྱོད་རང་ཚོའི་གི་ཨ་ནི་གཞུང་འབྲེལ་མེད་པའི་ཚོགས་པ་ལ་མཛུབ་གུ་བཙུགས་གི་བཙུགས་གི་སོ་སོ་ལངས་རྒྱུ་ནང་བཞིན་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡང་ད་ཆོས་བརྒྱུད་སྤྱི་འཐུས་ནང་ལོགས་ལ་ཇོ་ནང་གི་བིལ་ཟ་ཡ་དང་། ཨ་ནི་དོལ་རྒྱལ་གྱི་དེ་ཡས་མེད་རྒྱུ་དང་། ཨ་ནི་ག་རེ་ག་རེ་ཡེ་ཤུ་དང་མུས་ལིམ་དང་ལས་དེ་ཚོ་ཁ་ཆེ་དེ་ཚོ་གང་ག་མེད་པ་བྱས། ཨ་ནི་ང་རང་ཚོ་དེ་ག་རེ་ག་རེ་ཟ། བཀའ་བརྒྱུད་དགེ་ལུགས་རྙིང་མ་ས་སྐྱ་བོན་པོ་ང་ཚོ་ལྔ་དེ་གཅིག་པ་ཡོད་ན་འགྲིག་གི་འདུག་ལབ་མཁན་འདྲ་བོ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། དེ་འདི་བྱས་ནས་འགྲིག་གི་ཡོད་མ་རེད། ཨ་ནི་དེ་ག་གཅིག་པོ་ཚད་ཀྱི་མ་རེད། ཨ་ནི་ཁྱེད་རང་ཚོ་གི་གཞི་རིམ་མི་མང་ནང་ཁོག་གི་སྐད་ཆ་དེ་ཨབ་སེན་འདུག་གི་ཡོད་མ་རེད། སྤྱི་པའི་གི་སྒང་ལ་ག་འདྲས་བྱེད་ཀྱི་ཡིན་པས་ལབ་ཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ་གོ་སྒྲིག་སྐལ་བཟང་ཕུན་ཚོགས་ལགས་ལ་ད་ལྟ་བསྟན་འཛིན་ཤེས་རབ་ཀྱིས་བཀར་གྱི་འདུག་ཨ། བཀར་བ་ནང་བཞིན་ཁོ་རང་གི་སྐད་ཆ་ལ་གོ་རྒྱུ་ཡོད་རེད། ད་बड़े-बड़े देशों में छोटे-छोटे बातें होते रहते हैं ལབ་པ་ཡིན་ན། ऐसे तो वैसे भी होते रहते हैं। वो གྲོས་ཚོགས་ནང་ལོགས་ལ་བཤད་བསྡད་མཁན་དེ་ཚོ་बड़ी-बड़ी देशों में छोटी-छोटी बातें होते रहते हैं। ད་ད་ག་རང་རེད་བ། ཁོ་ག་རེ་ཟ་ཕྱི་རྒྱལ་ལ་སླེབས་ནས་ལིཕ་ནང་ལ་བརླག་སོང་། बड़े-बड़े देशों में छोटी-छोटी बातें तो होते रहते हैं ལབ་དེ་དེ་ད་ག་རང་རེད་བ། ཡིན་ནའི་དེ་འདྲས་མ་རེད་བ། ཁྱེད་རང་སྤྱི་པའི་གི་རྐུབ་བཀྱག་སྒང་ལ་ལངས་ཚར་བའི་རྗེས་ལ་ད་ལྟ་དེ་ཟླ་བ་ཚེ་རིང་ལབ་མཁན་ཅིག་སྐུ་ངོ་ཟླ་བ་ཚེ་རིང་ལབ་མཁན་ཅིག་སུ་ལབ་ཀྱི་ཡོད་ན་གང་ཞིག་དེ་རྒྱལ་རོང་གིས་ལབ་ཀྱི་འདུག་སྐུ་ངོ་ཟླ་བ་ཚེ་རིང་གིས་ཨ་ནི་དེ་ག་རེ་ཟ། སྐུ་ངོ་ཟླ་བ་ཚེ་རིང་ལབ་དུས་སྒང་ལ་ད་ང་ཚོ་དབུས་གཙང་གི་ཟླ་བ་ཚེ་རིང་མགོ་དཀར་པོ་རྒད་པོ་རྒྱ་འོ་དེ་ཡིན་ས་མ་རེད། ཕལ་ཆེར་ཁོ་རང་ལབ་ཀྱི་ཡོད་ས་རེད། ཨ་ནི་ཁོ་གིས་ཨ་ནི་དེ་ཆོས་བརྒྱུད་སྤྱི་འཐུས་ཀྱི་སྒང་ལ་དེ་འདྲའི་སྐད་ཆ་བཤད་སྟངས་དེ་འདྲའི་ཧ་ལས་པའི་ངན་ཚབས་ཆེན་པོ་རེད། ཚང་མ་ལ་འདྲ་མཉམ་གྱི་སྐད་ཆ་བཤད་ཀྱི་འདུག་བ། དེ་འདྲ་མཉམ་བཤད་དགོས། དེ་ང་ཚོ་རྒྱལ་རོང་འདྲ་བོ་ཅིག་ཡིན་ན་ང་དང་ང་འདྲ་བོ་རེད། ང་ཚོ་སྤྱི་ཚོགས་སྒང་ལ་བཤད་ཀྱི་ཡོད་རེད། མི་མང་དོན་དག་ཡོད་པའི་སྒང་ལ་བཤད་ཀྱི་ཡོད་རེད། སྤྱི་པའི་སྒང་ལ་བཤད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་འདྲ་མཉམ་གྱི་སྒང་ལ་གོམ་ཕྱོགས་ལོག་པ་ཅིག་རྒྱག་ནས་སྤྱི་པའི་གི་མི་ཡིན་ལབ་ནས་གང་བྱུང་མང་བྱུང་བཤད་ནས་འགྲོ་ན་ཏག་ཏག་བསྡད་ཀྱི་ཡོད་རེད་པས་ལབ་དེ་དེ་གོ་སྒྲིག་སྐལ་བཟང་ཕུན་ཚོགས་ལགས་ལ་གོ་གི་ཡོད་རེད། ད་ག་གཅིག་པུ་ཚིག་མར་གོ་སྒྲིག་སྐལ་བཟང་ཕུན་ཚོགས་ལབ་ཀྱི་འདུག་ད་ང་ཕར་ནང་ལོག་འགྲོ་དུས་སྒང་ལ་ཨ་ནི་ཡང་ལན་འདི་དེ་ནས་མ་བརྒྱབ་ན་ཨ་ནི་ཡང་ནང་སླེབས་ནས་ཡང་ལན་རྒྱག་དགོས་ཀྱི་རེད་འགྲོ་ཅིག་ལབ་ཀྱི་འདུག་ད་ཁྱེད་རང་ཨི་མེ་ཇིན་བྱེད་ད། ཁྱེད་རང་འདི་འོས་ཀྱི་སྐབས་ལ་ཟླ་བ་གཅིག་ནང་ལོགས་ལ་དེ་བསྟན་འཛིན་ཤེས་རབ་ཀྱི་དྲི་བ་ག་ས་དྲ་རྒྱ་ཐོག་ནས་ཐེངས་གཅིག་བཤད་རྒྱུ་དེ་ལ་ཁྱེད་རང་ལ་དེ་ག་ཙམ་གྱི་དཀའ་ངལ་ཅིག་ཕོག་གི་ཡོད་པ་ཡིན་ན། ང་འདི་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ངས་ག་ཚོད་བཤད་ཡོད་རེད། དེ་དུས་སྒང་ལ་ཁྱོད་རོ་སྐྱག་པ་ག་པར་བརླག་ཡིན་ལབ་ཅོ། དངོས་གནས་ལབ་ཡིན་ད། ཁྱོད་ག་པར་བརླག་ཡིན་ལབ་ཅོ། དེ་འདྲའི་འདྲ་བོ་ཅིག་ཡིན་དུས་སྒང་ལ་ཨ་ནི་ད་དུང་འགན་ཟིན་ཡོད། ཨ་ནི་ཁྱེད་རང་གི་ནོར་འཁྲུལ་དེ་ག་རེ་ཟ། བོད་འཐབ་རྩོད་འདི་གཅིག་པོ་བོད་རྒྱལ་ཁབ་དེ་ཚུར་རག་ཐུབ་མ་སོང་། དེ་གཅིག་པོ་ནོར་འཁྲུལ་ཡིན་མ་གཏོགས་གཞན་རྩ་ཁྲིམས་འགལ་སོང་ན་ལབ་ད་ལབ་སོང་བ། ངས་ལབ་ཀྱི་ཡོད། ཁྱོད་རང་རྩ་ཁྲིམས་འགལ་སོང་། ད་རིང་གི་ཉིན་མོ་ལ་ད་རིང་གི་འོས་བསྡུ་དེ་འོས་བསྡུ་ལྷན་ཁང་ནས་བྱས་ནས་བཅའ་ཁྲིམས་འགལ་ཡོད་རེད། དེའི་སྒང་ལ་ཁྱོད་རང་ཚོ་ཚང་མ་རྟ་རྒྱུག་རྒྱུག་རྒྱུག་བསྡད་ཡོད་རེད། ད་ཁྱོད་རང་ཚོ་བཅའ་ཁྲིམས་འགལ་ཡོད་རེད། ད་ད་རིང་ཧ་གོ་སོང་ཨ། ཁྱོད་རང་ཚོ་སྤྱི་འཐུས་ཆགས་ན་རེད་མ་ཆགས་ན་རེད། ཁྱོད་རང་ཚོ་སྤྱི་འཐུས་ཀྱི་འོས་མིའི་སྒང་ལ་རྒྱུག་འགྲོ་མཁན་ད་རིང་མདོ་སྟོད་མདོ་སྨད་དབུས་གཙང་ཨ་ནི་ཆོས་བརྒྱུད་སྤྱི་འཐུས། ལྷོ་བྱང་ཨ་རི་དང་ག་བ་ག་ས་ནས་ལངས་ནས་རྒྱུག་བསྡད་མཁན་དེ་ཚོ་གང་ག་བཅའ་ཁྲིམས་འགལ་ནས་འགྲོ་གི་ཡོད་རེད། ད་ད་ལྟ་བར་དུ་གྲོས་ཚོགས་ནང་ལོགས་ལ་བཅའ་ཁྲིམས་འགལ་ཤག་བཅའ་ཁྲིམས་འགལ་ཤག་ཕར་ལབ་ཀྱི་ཡོད་རེད་དེ། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་གང་ག་བཅའ་ཁྲིམས་འགལ་ཡོད་རེད། ད་སྒོ་དྲུག་སྐལ་བཟང་ཕུན་ཚོགས་ཁྱེད་རང་གོ་གི་འདུག་ཨ། ངས་ལབ་ཀྱི་ཡོད་ད། ཁྱེད་རང་བཅའ་ཁྲིམས་འགལ་ཡོད་རེད་ད། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ལ་ཁྱེད་རང་ཚོ་གི་རྡོག་རྫིས་བརྒྱབ་ནས། འོས་བསྡུ་ལྷན་ཁང་གི་རྡོག་རྫིས་རྒྱག་རྒྱག་ག་རེད། དེ་སྒང་ལ་ཁྱོད་རང་ཚོས་མཉམ་དུ་མཉམ་ཞུགས་བྱས་ནས་འགྲོ་དུས་སྒང་ལ། མི་བསད་མཁན་ལ་རོགས་པ་བྱེད་མཁན་དེ་མི་བསད་པ་གཅིག་པ་རེད་ལབ་པ་ཡིན་ན། ཁྱེད་རང་མི་བསད་པ་དེ་གཅིག་པ་ཆགས་ཀྱི་ཡོད་རེད། ཁྱེད་རང་བཅའ་ཁྲིམས་འགལ་ཡོད་རེད་ད། ཧ་གོ་སོང་ཨ། ཁྱེད་རང་ཚོ་བཅའ་ཁྲིམས་འགལ་ཡོད་རེད། འདྲ་མཉམ་འགལ་ཡོད་རེད། ང་ཚོ་གི་དམངས་གཙོ་འགལ་ཡོད་རེད། ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེ་གི་སྐུ་ལས་བརྒྱབ་ནས་བཟོས་བཞག་རྒྱུ་དེ་བོད་མིའི་སྒྲིག་འཛུགས་དེ་ཧྲ་ཏག་ཏག་ཡོད་རྒྱུ་དེ་གང་ག་ཁྱོད་རང་ཚོ་གང་ག་གི་གོམ་ཆུ་ལོག་ནས་འཛེམ་འགྲོ་ཡོད་རེད་ད། ཧ་གོ་གི་ཡོད་ན། འདི་ཅིག་ལ། དེ་ནས་སྐལ་བཟང་འབྱུང་གནས། སྐལ་བཟང་འབྱུང་གནས་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན། ཉི་མ་དང་པོ་ནས་ཁོ་རང་གིས། ཁོ་རང་ཚོ་སན་ཧྥ་རན་སིས་ཀོ་དེ་ག་རང་ནས་ཁོ་རང་གི་དྲ་རྒྱ་སྒང་ལ་ཡོང་ནས་བཤད་སྟངས་དེ་ལ་བལྟ་བ་ཡིན་ན། ཁོ་ག་བ་ལས་ཐུག་མེད། མི་ལ་དགྲ་བསགས་མེད། ཁ་བཙགས་མེད་ལབ་ཀྱི་ཡོད་རེད། དེ་འདྲས་ཀྱི་ཁ་བཙགས་མེད་ལབ་པ་རེད་པས། ཁ་བཙགས་ཐུབ་ཀྱི་མེད་ལབ་ཀྱི་ཡོད་རེད་པས། དེ་འདྲས་ཡིན་ཚར་བའི་རྗེས་ལ་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་སྤྱི་པའི་གི་མི་མང་མི་ཆགས་དུས་སྒང་ལ་ཚང་མ་ལ་ཁ་བཙགས་དགོས་ཀྱི་ཡོད་རེད། དྲང་པོ་བཤད་དུས་སྒང་ལ་དྲང་པོ་རྩུབ་པོ་ཡོད་རེད། དེ་དྲང་པོ་དེ་རྩུབ་པོ་ཡོད་པ་འདྲ་བོ་གི་ངས་འདས་པའི་གི་ལོ་བཞི་ལྔ་དེ་ནང་ལ་རྩུབ་པོ་གང་ག་ངས་གི་གདོང་ལེན་བྱས། དགྲ་གང་ག་ངས་བསགས། ཁྱོད་རང་ཚོ་དེ་བད་ཁོ་ར་བྱ་དགའ་གཅིག་པུ་ལེན་ག་སླེབས་ཡ་དེ་ཧམ་པ་ཆེ་ཐག་ཆོད་མ་རེད་པས། འདི་སྒང་ལ་ཁྱོད་རང་སེམས་ཁམས་འཕྲོད་བསྟེན་གྱི་ཨེམ་ཆི་ཡིན་ན་ཅི་ཡིན་ས། ཁྱོད་རང་དེ་འདྲའི་གི་ཨེམ་ཆི་མཁས་པ་ཡིན་པ་ཡིན་ན་དུས་དང་མཉམ་དུ་ཁྱོད་རང་གི་དྲ་རྒྱ་ཐོག་ནས་མ་འཕྲོད་བསྟེན་གྱི་སྒང་ལ་བཤད་པ་ཡིན་ནའི་འགྲིག་གི་ཡོད་རེད། སྤྱི་ཚོགས་ནང་ལ་འཕྲོད་བསྟེན་སྒང་ལ་གོ་གི་ཡོད་མ་རེད། གྲོས་ཚོགས་ནང་ལ་འཕྲོད་བསྟེན་སྒང་ལ་མང་པོ་བཤད་ཚར་བ་རེད། སེམས་ཁམས་འཕྲོད་བསྟེན་སྒང་ལ་ཡིན་ནའི་གོ་རྒྱུ་ཚོར་རྒྱུ་ཅི་ཡང་ཡོད་མ་རེད། དེ་ནས་མ་སྒྲོལ་མ་རྐང་ཆག་ནང་བཞིན་བྱས་ནས་ངས་དེ་ནས་མ་འཕྲོད་བསྟེན་སྒང་ལ་བཤད་ཀྱི་བཤད་ཀྱི་མི་མང་ལ་གོ་བ་བླུག་གི་བླུག་གི་དེ་གང་ག་བྱེད་དུས་སྒང་ལ་ཁྱོད་རང་ཚོ་དེ་ཉམས་བཏང་ནས་ཡོང་ནས་ last minute ལ་ཁྱོད་རང་ཚོ་བྱ་དགའ་ལེན་ག་ཡོང་ཡ་དེ་ཧ་ལས་པའི་གི་ཚབས་ཆེན་པོ་མ་རེད་པས་ལབ་ནས་ངས་ཁྱོད་རང་ཚོར་བཤད་ཡིན། འདི་སྒང་ནས་ཁྱོད་རང་ཡང་མཉམ་དུ་འདི་ག་ས་བཅའ་ཁྲིམས་འགལ་རྒྱུ་དང་ང་རང་ཚོའི་གི་དམངས་གཙོ་ལ་རྡོག་རྫིས་རྒྱག་རྒྱུ་ནང་སླེབས་ཀྱི་ཡོད། ད་ད་གོ་ཁ་སང་ང་ལ་ཁྱོད་རང་ལོ་ཆུང་ཆུང་རེད། Next ཁྱེད་རང་ལ་གོ་སྐབས་ཡོད་རེད་ལབ་ནང་བཞིན་ད་རིང་ཁྱོད་རང་སྒང་སླེབས་སོང་ཨ། ངས་ལབ་སོང་ཨ། ད་རིང་ང་རེད། སང་ཉིན་ཁྱོད་རང་རེད། གནངས་ཉིན་ང་ཁོ་རེད་ལབ་དུས་སྒང་ལ་ད་རིང་དེ་མཐོང་སོང་ཨ། མི་མང་ལ་དཔང་རྟགས་མཉམ་དུ་སྟོན་ཡོད་ད། འདི་གང་ག་ངས་ཀྱི་ལུང་བསྟན་རྒྱག་ནས་ངས་ཀྱི་ང་ཨ་འདྲས་མཁའ་འགྲོ་མ་དང་ལྷ་དང་ཨ་འདྲས་མ་རེད་ད། ངས་ཀྱི་ཉམས་མྱོང་བཤད་ཀྱི་ཡོད་རེད། ག་ལབ་ན་ང་ཚོ་ཚང་མ་ད་ག་རང་གྲུ་གཟིངས་ནང་བསྡད་ཀྱི་ཡོད་རེད། ད་ཅི་སྐུ་ཞབས་འདི་བཤད་པ་ནང་བཞིན་ང་ཚོ་ད་ཚང་མ་ད་ག་རང་གྲུ་གཟིངས་ནང་བསྡད་ཀྱི་ཡོད་རེད། གྲུ་གཟིངས་འདི་ལྗིད་ཁོག་ཚར་ཚར་འགྲོ་གི་འདུག་ལབ་ན་གཅིག་ན་གཅིག་ད་མ་ཉུང་རུ་བཏང་དགོས་ཀྱི་ཡོད་རེད་བ། ག་ལེ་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 ཉུང་རུ་བཏང་གི་བཏང་གི་བཏང་གི་དེ་ད་རིང་ང་རེད། རྟག་པར་ཤི་ང་གཡུག་ཐུབ་མ་རེད་བ། དེ་སང་ཉིན་ཁྱེད་རང་རེད། གནངས་ཉིན་ང་ཁྱེད་རང་རེད་ལབ་ནི་ག་ལེ་ག་ལེ་གཡུག་ཡ་དེ་གཡུག་སྟངས་གཡུག་ཐེངས་གཅིག་ལ་གཡུག་དགོས་ཅིག་ཆགས་ཀྱི་རེད། དེ་བྱས་ནི་དེ་ཚོ་གང་ག་གཡུག་མི་དགོས་པ་བྱས། དང་པོ་ནི་ང་ཚོ་གི་གྲུ་གཟིངས་སྐོར་བརྟན་པོ་ཅིག་ཡག་པོ་ཅིག་བཟོས་ཐུབ་ན་ལབ་ནི། ང་ཚོ་གི་སྒྲིག་འཛུགས་དེ་ཡག་པོ་ཅིག་བཟོས་ཐུབ་ན་ལབ་དུས་སྒང་ལ་ཁྱོད་ཚོ་གང་ག་དེ་འོས་ཀྱི་རེས་དེ་སྒང་ལ་རྒྱུག་ནི་བླ་ཁེལ་གི་མི་འདུག་བ། ནོར་འཁྲུལ་དེ་ཤོར་གོ་ཡོད། ད་འདས་པའི་གི་ལོ་བཞི་ལྔ་དེ་ང་ཚོ་གི་དུས་ཚོད་བཏང་པ་རེད། འགྲོ་སོང་བཏང་པ་རེད། མི་མང་ཐང་ཆད་ཡོད་རེད། ཁ་ཤས་སེམས་ཁམས་འཕྲོད་བསྟེན་འཁྲུག་ཡོད་རེད། སེམས་ཤུགས་ཆག་གི་ཡོད་རེད། ཡིད་ཆེས་བརླག་གཏོར་ཤོར་གི་ཡོད་རེད། དེ་ཚོ་གང་ག་ཉོ་ཐུབ་ཡ་མེད་པའི་གི་འདིར་ད། རྩ་ཆེན་པོ། ཉོ་ཐུབ་ཡ་ཡོད་མ་རེད། པེ་ཤ་གཡུག་ནི་ཉོ་ཡ་ཡོད་མ་རེད། ང་ལོ་ཆུང་རུ་འགྲོ་གི་ཡིན་ལབ་ན་འགྲོ་ཡ་ཡོད་མ་རེད། དེ་འདྲའི་ཚང་མ་ཡིན་དུས་སྒང་ལ་དེ་འདྲའི་འདྲ་བོ་གི་ཨ་ནི་འགྲོ་སོང་ཆེན་པོ་ཅིག་བཏང་ནས། རེད་བ། ང་ཚོ་གི་དངོས་གནས་མི་ལུས་རིན་ཆེན་འཕྲོ་བརླག་བཏང་གི་འདུག་ལབ་པ་ཡིན་ན་རེད། དངོས་གནས་དུས་ཚོད། གསེར་ནང་བཞིན་དེ་ང་ཚོ་འཕྲོ་བརླག་བཏང་གི་འདུག་ལབ་པ་ཡིན་ན་རེད། ང་ཚོ་འདུག་སེ་འཕྲོ་བརླག་བཏང་གི་ཡོད་རེད་ད། འདས་པའི་རིང་ང་ད་ལྟ་བར་དུ་འདུག་སེ་སླེབས་པ་རེད། ད་དུང་ཡིན་ནའི་འདུག་སེ་འགྲོ་གི་ཡིན་ལབ་ཡོད་རེད། ཧ་ལས་པའི་ཚབས་ཆེན་པོ་རེད་བ། ད་འདི་ནང་བཞིན་ཀུན་དགའ་འཕྲིན་ལས། མི་ཀུན་དགའ་འཕྲིན་ལས་ལབ་ཡ་འདི་ག་འདྲ་ཅིག་ཡིན་མེད། ཨ་རིའི་ནང་ལོགས་ལ་ཡོང་ནི། ག་ལབ་དགོས་རེད། རི་ཡལ་སི་ཊེཊ་སྒང་ལ་མི་མང་པོ་ཅིག་ལ་མི་བོད་པ་རྙིང་པ། དེ་ཧི་མ་ལ་ཡ་གི་རི་རྒྱུད་ནས་ཕྱིན་ནས། དེ་ལ་དང་པོ་དང་པོ་ཨ་རིའི་སྡེ་བ་སླེབས་མཁན་དེ་ཚོ་གང་ག་ལ་ཁོ་གི་མགོ་སྐོར་གཡོག་རྣམ་འགྱུར་ཡག་པོ་འདྲ་བོ་ཅིག་སྟོན་ནས་ཨ་ནི་མགོ་སྐོར་གཡོག་ནས་མགོ་སྐོར་གཡོག་ནས་དེ་འདྲས་བྱས་ནས་མི་མང་པོ་ཅིག་ལ་གྱོང་སྤྲད་པའི་སྐད་ཆ་ཅིག་འདུག་རོ། རི་ཡལ་སི་ཊེཊ་སྒང་ནས། དེ་ག་གཅིག་པུ་ཚིག་མ་ཁོ་ཁོ་རང་གི་སྤུན་ཀྱག་དེ་ཚོ་ལ་དེ་འདྲས་བྱས་ནས་མ་བུ་བྱས་ནས་འགྲོ་བཞག་རྒྱུ་དེ་འདྲས་འདུག་སྤུན་ཀྱག་ནང་ལོགས་ལ་ཁོ་རང་གིས་བཅོམ་ནས་འགྲོ་རྒྱུ་འདི་ང་ལ་སྐད་ཆ་བཤད་མཁན་དེ་འདྲས་རག་སོང་། ནོ། དེ་འདྲས་ཡིན་དུས་སྒང་ལ་དེ་འདྲས་ཀྱི་བརྒྱུད་ནས་ཁོ་གིས་དེ་འདྲས་བྱས་ནས་འགྲོ་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། 2025གི་སྤྱི་ཟླ་དང་པོ་ནང་ལོགས་ལ་དེ། ཚེ་རིང་ལྷུན་གྲུབ་ལགས་ནས་སྤུ་གུ་ཅིག་དོན་སླེབས་སོང་། ཁོ་རང་གིས་བཤད་བཞག་རྒྱུ་དེ་ནང་ལོགས་ལ་ག་རེ་དང་ག་རེ་བཤད་ཡོད་རེད་ཡོད་མ་རེད་དེ་ང་ཚོ། ག་རེ་ཟ། བོད་མི་མང་ཚང་མས་ཀྱི་དྲ་རྒྱ་སྒང་མཐོང་རོགས། འཛམ་བུ་གླིང་གི་མཐོང་རོགས། མཐོང་གི་མཐོང་གི་ལ་ད་ལྟ་ཡིན་ནའི་ང་ཚོ་མིག་བཙུམ་ནས་དེ་ཀུན་དགའ་འཕྲིན་ལས་འདྲ་བོ་ཅིག་བླང་གི་ཡིན། ག་ཅི་ལབ་ན་ཁོ་ང་ཚོ་ངན་པ་ལ་སོགས་ཀྱི་ཡོད་ན་མེད་ན་རེད་ལབ་པ་ཡིན་ན་དེ་རྩ་བ་ཉིད་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་གང་ག་ཁྱོད་རང་ཚོ་ག་ཅི་གོ་ལབ་ན། ཁྱོད་རང་ཚོ་གི་མི་བླང་གི་ཡོད་རེད་མ་གཏོགས་ཁྱོད་རང་ཚོ་གི་གལ་སྲིད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་སྤྱི་པའི་སྒང་ལ་བསམ་བློ་བཏང་གི་ཡོད། ང་ཚོ་བོད་མི་རིགས་མདོ་དབུས་ཁམས་གསུམ་ལ་བསམ་བློ་བཏང་གི་ཡོད། ང་ཚོ་བོད་པ་ལ་བསམ་བློ་བཏང་གི་ཡོད། བོད་ནང་ལོགས་ལ་བོད་པ་ལ་བསམ་བློ་བཏང་གི་ཡོད་ལབ་པ་ཡིན་ན་དེ་བཏང་གི་ཡོད་མ་རེད། དེ་ཁྱོད་ཚོ་གང་ག་མི་འདས་གནས་སྐབས་རིང་ལ་མི་འདི་འདྲ་བོ་ཅིག་བླངས་ནས་ཁྱོད་རང་ཚོ་ཕྱི་རྒྱལ་ཡོད་དང་རྒྱ་གར་བར་དང་བལ་ཡུལ་དང་ཕྱི་རྒྱལ་བར་ལ་ཡར་འགྲོ་མར་འགྲོ་བྱེད་ཡ་གི་བི་ཟ་ཧྥི་རི་ཅིག་རག་ཡ་དང་འདི་དང་དེ་འདྲ་བོ་གི་ཨ་ནི་ཁྱོད་རང་ཚོ་དེ་ག་ཅན་ཅིག་རག་སོང་། ཁྱོད་རང་ཚོ་གི་སེམས་ཁམས་འཕྲོད་བསྟེན་འཁྲུག་བསྡད་ཀྱི་ཡོད་ར། དེ་ལ་མ་སཱཇ་འདྲ་བོ་ཅིག་རག་སོང་བསམ་ནས་ཁྱོད་རང་ཚོ་འདུག་སེ་ཁོ་བླང་གི་ཡོད་ར་མ་གཏོགས། ཁོ་མི་དེ་ཕན་ཐོགས་ཡག་ཁོ་རང་མ་རེད། སྐད་ཆ་བཤད་ཕོད་མཁན་ཅིག་རང་མ་རེད། ཁོ་སྐད་ཆ་བཤད་ནས་འགྲོ་བསྡད་ས་དེ་ཁྱོད་རང་ཚོ་འདྲ་བོ་འདྲ་བོ་ལྷ་སའི་བར་སྐོར་ལ་ཡོད་ལབ་ཀྱི་འདུག་འོ་དེ་འདྲ་ཐུག་ཡིན་ཙང་རེད་མ་གཏོགས་ད་ལྟ་བར་དུ་འདས་པའི་རིང་ལ་ང་རང་ཚོ་སྤྱི་འཐུས་ལ་བཞེངས་མཁན་སྒང་ལ་བགྲོ་གླེང་བྱེད་དགོས་ལབ་ས་ལ་ཁོ་གི་མིང་ཐོན་ཡོད་རེད། པར་ཐོན་ཡོད་རེད། དེ་ཁོ་མི་སླེབས་ཡོད་མ་རེད་ད། ད་ག་རང་གི་རྣམ་འགྱུར་ག་རེ་སྟོན་གྱི་ཡོད་ལབ་དུས་སྒང་ལ་མི་དེ་གཡོ་སྒྱུ་རེད། ཧ་གོ་སོང་ཨ། གཡོ་རྐྱང་གཡོ་རྐྱང་བྱས་འགྲོ་བསྡད་ཀྱི་ཡོད་ཡིན་ཙང་རེད། ད་ཁྱོད་རང་ཚོ་ཁ་ཤས་ཅིག་ལ་ཕ་གི་ཀ་ལི་ཧྥོར་ནི་ཡ་རེ་བོ་དེ་བ་ལ་སླེབས་ནས་ཁོས་ལབ་ཀྱི་འདུག་ང་ཚོ་བོད་རང་བཙན་གྱི་དོན་དག་ལ་ང་ཚོ་ག་རེ་པེ་ཀིང་ཡིན་ན་ཅིག་བྱེད་འགྲོ་དགོས་ལབ་ཀྱི་འདུག་ད་འགྲོ་རྒྱུ་རེད་ཨ། ཡིན་ནའི་དེ་འདྲའི་འདྲ་བོ་སྐད་ཆ་རྐྱང་རྐྱང་བཤད་ནས་དངོས་གནས་འགྲོ་གི་རེད་པས་ཁོ། འགྲོ་གི་མ་རེད། འོ་དེ་འདྲའི་ཡིན་དུས་སྒང་ལ་སྐད་ཆ་དེ་འདྲའི་རྐྱང་རྐྱང་བཤད་ནས་ཨ་ནི་མི་མང་ལ་མགོ་སྐོར་རྐྱང་རྐྱང་གཡོག་ཁྱོད་རང་ཚོའི་མགོ་སྐོར་ཐེངས་གཉིས་འགྲོ་གི་འདུག་ལབ་ན་ཁྱོད་རང་ཚོ་འགའ་ཤས་ཅིག་གིས་བྱས་ནས་ང་ཚོ་བོད་མི་མང་གཡང་ལ་གཡུག་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ཁྱོད་རང་ཚོ་ཚ་པ་ཚི་པི་ཤོར་ནས་ཨ་ནི་པད་ཁོ་རང་ག་རེ་ཟ། གཡང་ནས་མར་མཆོང་གི་ཡིན་ལབ་པ་ཡིན་ན་བཀྲ་ཤིས་བདེ་ལེགས། མཆོང་རོགས་གྱིས། ཧ་གོ་སོང་ཨ། མཆོང་རོགས་གྱིས། འགྲོ་རོགས་གྱིས། ཤི་རོགས་གྱིས། དེ་འདྲའི་རང་ཤི་སྙིང་བྲོ་གི་འདུག་ན་ཤི་རོགས་གྱིས་ལབ་ཀྱི། ཡིན་ན་ཡང་ཁྱོད་རང་ཚོ་ཤི་སྙིང་བྲོ་གི་འདུག་ལབ་ནི་ང་ཚོ་གང་ག་བསད་པ་ཡིན་ན་འགྲིག་གི་མ་རེད་བ། ང་ཚོ་ལ་འདོད་པ་ཡོད་རེད་བ། ང་ཚོ་ལ་རང་དབང་ཡོད་རེད་བ། ང་ཚོ་ག་རེ་བྱེད་སྙིང་བྲོ་གི་འདུག་དང་བྲོ་གི་མི་འདུག་ང་ཚོ་ལ་རང་དབང་ཡོད་རེད་བ། འདི་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། དེ་འདྲའི་བཏང་གི་མེད་ཡིན་ཙང་ཨེ་འདྲ་ཆགས་ཀྱི་ཡོད་རེད། གཅིག་དེ་ག་ནང་བཞིན་ཚེ་རིང་ལྷུན་གྲུབ་ལབ་མཁན་སྤུ་གུ་དེ་ལ་ག་ཚོད་སྡུག་པོ་བཏང་འདུག་ཁོ་རང་གི་ག་ས་བསགས་བཞག་རྒྱུ་ཁོ་རང་གི་བརྒྱུད་ནས་བཟོས་བཞག་རྒྱུ་གི་སྤྱི་ཁང་གི་སྒང་ལ་མིང་འཕྲོག་དཔལ་འབྱོར་འཕྲོག་ཧམ་པ་བཤད། ད་འདོད་ཚུར་སྒང་ལ་འཛི་འཛི་བསྐུ། ཁོ་རང་གི་སྤུན་ཀྱག་གྲོངས་འགྲོ་མཁན་སྤྱི་འཐུས་ཟུར་པ་རེད་ལབ་ཀྱི་འདུག་དེ་གི་སྒང་ནས་མཐོང་ཆུང་ཅིག་བྱས། ཅོ་ཅོ་གྲོངས་འགྲོ་མཁན་སྤྱི་འཐུས་དེ་གི་ཁ་ནས་ཨེ་འདྲ་ཅིག་བྱུང་པ་རེད་ལབ་ཡ་གི་སྐད་ཆ་དེ་ལ་ཁོ་ལ་བྷི་ལེག་མེལ་བྱས། ཁོ་སྤྱི་ཚོགས་ནང་ལངས་ཡ་མེད་པ་བཟོས། ཁོ་སྤྱི་ཚོགས་ནང་ལངས་ཡ་མེད་པ་བཟོས་པ་ཡིན་ན་ཁོ་གི་ཀུན་དགའ་འཕྲིན་ལས་ལ་སྤྱི་ཁང་གི་དངུལ་དང་སྤྱི་ཁང་གི་སྒང་ལ་ཧྥ་རོཌ་བྱེད་རྒྱུ་སྒང་ལ་བཤད་ཕོད་ཀྱི་མ་རེད་ལབ་ནས་དེ་འདྲའི་བྱས་ནས་གནོན་ཤུགས་སྤྲད་ནས་དེ་འདྲའི་བྱེད་དུས་སྒང་ལ་དེ་འདྲའི་འདྲ་བོ་ང་ཚོ་ལ་དགོས་ཀྱི་རེད་པས་ཨ། དེ་འདྲའི་འདྲ་བོ་ང་ཚོ་ལ་དགྲ་ཡང་དགོས་ཀྱི་མ་རེད། གྲོགས་པོ་དང་ཕར་ཚད་ཕར་རེད། བོད་མི་རིགས་དང་ཕར་ཚད་ཕར་རེད། ང་ཚོ་ལ་དགྲ་ཡང་དགོས་ཀྱི་མ་རེད། དེ་འདྲའི་ཧ་གོ་སོང་ཨ། འོ་དེ་འདྲའི་འདྲ་བོ་ཅིག་ཁྱེད་རང་ཚོ་གིས་ད་བླང་གི་ཡིན་ལབ་པ་ཡིན་ན་ཧ་ལས་པའི་གི་ཐབས་སྐྱོ་པོ་རེད་ད། ཀུན་དགའ་འཕྲིན་ལས་རེད་བ། གདོང་དང་གདོང་ང་ལ་གཏུག་ག་ཤོག་ལབ་ད། ཁོ་སྤྱི་འཐུས་ལངས་ཡ་ཕར་བཞག་ད། ཁོ་ང་དང་ང་ལ་གདོང་དང་གདོང་གཏུག་ག་ཤོག་ལབ་ད། གདོང་གཏུག་ག་ཡོང་ཐུབ་ཀྱི་མ་རེད། ཧ་གོ་སོང་ཨ། ཁ་ནས་ཁ་ཚིག་གྲག་ཕོད་ཀྱི་མ་རེད། ཁྱེད་རང་ཚོ་བོད་སྐད་ག་ཚོད་སྙིང་རྗེ་པོ་ལ་ལ་ཞུམ་ཞུམ་ག་ཚོད་མོ་ག་ཚོད་བྱས་པ་ཡིན་ན་ཡང་ཚིག་དོན་དག་ལ་ཏག་ཏག་མདའ་རྒྱག་དགོས་ས་ལ་མདའ་རྒྱག་དུས་སྒང་ལ་ཐུབ་ཀྱི་མ་རེད། འོ་འདི་བྱས་ནས་ཤོག་ལབ་ད། ཁོས་ཀྱི་ད་ལྟ་བར་དུ་བྱས་བཞག་གི་དེ་ཏག་ཏག་བསྡད་ཡོད་རེད་པས། ང་རང་ཚོ་སྒྲིག་འཛུགས་དེ་གང་ག་བླུག་བླུག་ནས། དེའི་ནང་ལོགས་ལ་སྒྲིག་འཛུགས་གང་ག་མར་བླུག་བཞག་མཁན་གྱི་པད་མ་འབྱུང་གནས་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལབ་མཁན་དེ་དེ་ལ་ཁྲིད་ཡོང་བ་མ་ཟད་ཁྲིད་ཡོང་ནས་ད་འདོད་ཡིན་ནས་ད། འདི་སྒྲིག་འཛུགས་ཀྱི་སྒང་ལ་ཡིན་པ་ཡིན་ན་ཆབ་སྲིད་རེད་ལབ་ནས་ཆབ་སྲིད་ཀྱི་སྒང་ནས་ཁོ་རང་ཚོ་བྱས་པ་ཆགས་ཤག་ད། ངས་དེ་ནས་མ། འདི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལབ་མཁན་དེ་བུ་མོ་བཙན་གཡེམ་བྱེད་མཁན་རེད་ད། འདི་མི་ཡག་པོ་མ་རེད་ད། འདི་དེ་འདྲའི་འདྲ་བོ་ཁྲིད་ཡོང་པ་ཡིན་ན་ང་ཁྱོད་རང་ཚོ་ལས་ཀ་ཡག་པོ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་། ཁྱོད་རང་ཚོ་ལ་རྒྱབ་སྐྱོར་རག་གི་མ་རེད་ད། མི་མང་གིས་མཐོང་རག་གི་མ་རེད་ད། མི་མང་གིས་ཡིད་ཆེས་བརླག་གི་རེད་ད། ངས་འདི་འདྲའི་བཤད་རྒྱུ་འདི་ག་ལ་ཁོ་གི་བདག་པོ་སྤྲད་ཕོད་ཀྱི་ཡོད་མ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ཁོ་དང་ཁོ་གི་སྐྱེ་དམན་འདི་གིས་ང་ཚོ་ལ་ག་རེ་ལབ་ཀྱི་ཡོད་རེད་ལབ་ན་ཁྱོད་རང་ཚོ་རྒྱབ་ལོགས་ལ་རྒྱ་མིས་བཟོ་བ་འདུག་ག་འདྲའི་ལབ་ཀྱི་ཡོད་རེད། དེ་འདྲའི་ལབ་ཀྱི་ཡོད་ཡིན་ཙང་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་རྒྱ་མི་ཁྲིད་ཡོང་ཡོང་ནས་ཞེད་སྣང་བསྐུལ་བཞག་དུས་སྒང་ལ་དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། དང་པོ་ད་རིང་ཁྱོད་རང་ཚོ་གི་ཕའི་ནལ་ཝར་ནིང་དང་ཕར་སི་ཝར་ནིང་དང་ལབ་འགྲོ་གི་འདུག་ཨ། དེ་ཚོ་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་གི་ཞེད་སྣང་བསྐུལ་དགོས་ཡ་ཡོད་མ་རེད། ཁྱོད་རང་ཚོ་གི་ཞེད་སྣང་བསྐུལ་བསྐུལ་ཉིད་ཞེད་སྣང་ཁོ་ར་བརླགས་ལབ་ཡ་ཅོ། ཧ་གོ་སོང་ཨ། ཞེད་སྣང་ཁོ་ར་བརླགས། འདི་བྱས་ནས་དེ་འདྲའི་གི་ཞེད་སྣང་དེ་ང་ཚོ་ལ་དགོས་ཀྱི་ཡོད་མ་རེད། དེ་འདྲའི་འདྲ་བོ་གི་མི་དེ་ཚོ་ལ་ཁྱོད་རང་ཚོ་གི་བླངས་ཡོང་དུས་སྒང་ལ་ཨ་ནི་ང་ཚོ་ཐབས་ལོ་དེ་བཏང་གི་ཡོད་རེད། ང་ཚོ་དངོས་གནས་སྐྱོན་དེ་ལ་ཆགས་ཀྱི་ཡོད་རེད། ད་དེ་འདྲའི་འདྲ་བོ་དེ་ཚོ་ག་བ་ནས་སླེབས་ཀྱི་འདུག་ལབ་དུས་སྒང་ལ་དངོས་གནས་ང་ཚོ་འོས་ཀྱི་སྐབས་ལ་འོས་ཡག་པོ་མ་བླུགས་ཡིན་ཙང་ཨ་ ང་ཚོར་དཀའ་ངལ་དེ་འདྲས་འཕྲད་ཀྱི་འདུག་ད་ལབ་དུས་སྒང་ལ་ང་ཚོར་སྒྲིག་འཛུགས་དེ་ཡག་པོ་གཏན་འབེབས་བྱེད་དགོས་འདུག་སྒྲིག་འཛུགས་དེ་ཡག་པོ་ཚགས་ཚུད་པོ་བཞག་དགོས་འདུག་ལབ་དེ་སྒྲིག་འཛུགས་དེ་གཏོར་ཡག་ལ་དབུས་འོས་བསྡུ་ལྷན་ཁང་གིས་ད་ག་ནང་བཞིན་ལས་ཀ་ལས་ཀྱི་ཡོད་རེད། ཁྱེད་རང་ཚོས་འདི་གི་སྒང་ལ་ད་འདོད་ཡིན་ནའི་མིག་བཙུམ་ནས་རེས་སྒང་ལ་རྒྱུགས་འགྲོ་དུས་སྒང་ལ་ཁྱེད་རང་ཚོས་གཅིག་པ་གཅིག་རྐྱང་རེད་ད། ད་རིང་ཀུན་དགའ་འཕྲིན་ལས་ཐོབ་ན་ཐོབ། སྒོ་དྲུག་སྐལ་བཟང་ཕུན་ཚོགས་ཐོབ་ན་ཐོབ། ཚེ་བརྟན་ཕུན་ཚོགས་ཐོབ་ན་ཐོབ། སྐལ་བཟང་འབྱུང་གནས་ཐོབ་ན་ཐོབ། ཁྱད་པར་སྤུ་ཙམ་མེད། ཁྱེད་རང་ཚོ་གང་ག་ར་དེ་ལག་པ་ལྔ་གི་མཛུབ་གུ་ལྔ་རེད། ཏིག་ཙི་ཏིག་ཙི་རིང་ཐུང་རེད་མ་གཏོགས། རིང་ཐུང་ཡ་ཙི་མ་ཙི་ཤོར་རེད་མ་གཏོགས། ལག་པ་གཅིག་གིས་རང་མཛུབ་གུ་ལྔ་རེད་ད་ཁྱེད་ཚོ། ཧ་གོ་སོང་ཨ། དེ་ཁྱེད་རང་ཚོ་པོ་ཟི་ཊིབ་ངོས་ནས་གླེང་ན་ཡང་འགྲིག་གི་རེད། ནེ་གེ་ཊིབ་ངོས་ནས་གླེང་ན་ཡང་འགྲིག་གི་རེད། ཧ་གོ་སོང་ཨ། སྐད་ཆ་གོ་རྒྱུ་འདི་རེད། ལག་པ་གཅིག་གིས་རང་རེད། ཁྱེད་རང་ཚོ་ཕན་ཐོགས་ཀྱི་རེད་པས་ལབ་ན་ཁྱེད་རང་ཚོ་སུ་གང་ཅིག་ཕན་ཐོགས་ཀྱི་མ་རེད། སོ་སོ་སྒེར་དོན་དང་རང་དོན་རྐྱང་རྐྱང་སྒྲུབ་འགྲོ་བསྡད་མཁན་དེ་མ་གཏོགས་སྤྱི་པའི་ད་ཁ་གི་རྩེབ་ཏོག་གཅིག་པོ་རེད། སྤྱི་པའི་ལབ་ནི། སྤྱི་པའི་གི་སྒྲིག་འཛུགས་སྦོ་ལུག་ཡོང་གི་ཡོད་རེད། བཅའ་ཁྲིམས་སྒང་ལ་གོམ་ཆུ་ལོག་འགྲོ་གི་ཡོད་རེད། འདྲ་མཉམ་ཡོད་མ་རེད། དེ་གང་ག་མིག་བཙུམ་རྡོག་རྩ་རྒྱག་འགྲོ་རོགས་ཨ། ཕྱོགས་གཅིག་ནས་དབུས་འོས་བསྡུ་ལྷན་ཁང་གིས་འདྲ་མཉམ་བྱེད་ཀྱི་ཡོད་མ་རེད། བཅའ་ཁྲིམས་ཀྱི་སྦོ་ལུག་གི་ཡོད་རེད། ཕྱོགས་གཅིག་ནས་མི་མང་གིས་སོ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 ་ཀེན་ཌི་ཌེ་ཊི་ཁྱེར་ནས་འགྲོ་གི་ཡོད་རེད། མི་མང་ཁྱོད་རང་ཚོ་ལ་ཡིན་པ་ཡིན་ནའི་ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་སྒང་ལ་ཨམ་ཅོག་བཙུགས་ནས་བསྡད། ཌེ་ཊ་མང་པོ་ཅིག་འཕྲོ་བརླག་བཏང་ནས་ཉན་བྱས་ནས་ཕན་ག་རེ་ཐོགས་སོང་། ཁྱོད་ཚོ་ཀླད་པ་ནི་བེད་སྤྱོད་བཏང་གི་མི་འདུག་ཁྱོད་རང་ཚོ་ཡང་མིན་ན་དང་པོ་ནས་རང་ཌི་སའི་ཌེ་རེད་འདུག་ཨོ། ངེད་ཀྱི་ཕེ་ཝ་རིཊ་ལབ་ནི། ཁྱོད་རང་ཚོ་གི་ཕེ་ཝ་རིཊ་འདུག་འགྲོ་བ་ཡིན་ན་ཁྱོད་རང་ཚོ་གི་ཕེ་ཝ་རིཊ་རྐྱང་རྐྱང་གྲོས་ཚོགས་ནང་ལོགས་ལ་སླེབས་སླེབས་གཉིས་ཀྱིས། ཨ་ནི་མཐོང་གི་འདུག་ཨ། ཁྱེད་རང་གི་ཕེ་ཝ་རིཊ་དེ་ཁ་ཤས་ཀྱིས་འཇོག་བླངས་ས་འགྲོ་ཆགས་ཡོད་རེད། ཁ་ཤས་ཁ་སང་འདི་ལབ་ཀྱི་འདུག་ཨ། བསོད་ནམས་རྡོ་རྗེ་ཧོབ་ཕུལ་གྱིས་ལབ་ཀྱི་འདུག་ཨ། སྤྱི་འཐུས་ནང་ལོགས་ལ་སྤྱི་འཐུས་གཅིག་ཨེ་འདྲ་ཡོད་རེད་ཀྱི་ང་། འདི་གདོང་པ་འདི་མཐོང་བ་དང་རང་ང་ཊི་ཝི་སེ་བཞག་གི་ཡོད་ལབ་ཀྱི་འདུག་ཨ། འོ་དེ་འདྲས། འདི་ཁ་ཤས་ཀྱི་ཕེ་ཝ་རིཊ་རེད་ད། འདི་ཁ་ཤས་ཀྱི་ཕེ་ཝ་རིཊ་རེད། འདི་ག་གཅིག་པུ་ཚིག་མ་རྡོག་རྡོག་གི་བླངས་བཞག་གི་ཡོད་ཀྱི་ཨ། སྤྱི་འཐུས་ཡིན་དུས་གང་ན་རྡོག་རྡོག་གི་ཕེ་ཝ་རིཊ་རེད། ཁྱེད་རང་གི་ཊི་ཝི་བན་བྱེད་བཞག་གི་ཡོད་ལབ་དེ་མཐོང་ཆུང་ཅི་ལྟར་རེད། དེ་ཡིན་ན་ཡང་གཞན་པ་གི་ཕེ་ཝ་རིཊ་འདི་ཁྱེད་རང་ལ་མཐོང་ཆུང་ཁོ་རང་ཆགས་ཀྱི་འདུག་བ། ཡང་དེ་འདྲ་ཆགས་ཀྱི་རེད། མ་སྲིད་པ་མ་རེད། མ་སྲིད་པ་མ་རེད། དེ་ཡིན་ན་ཡང་ང་ཚོ་བསམ་བློ་ག་པར་བཏང་དགོས་རེད་ལབ་དུས་གང་ལ་ང་ཚོ་སྤྱི་པ་སྒང་ལ་ཤེས་མཁན་དང་སྤྱི་པ་སྒང་ལ་ཕན་ཐོགས་ཐུབ་མཁན་ནུས་པ་དུས་དང་མཉམ་དུ་སྤུངས་ཐུབ་མཁན་དེ་འདྲས་ཅིག་ང་ཚོ་དགོས་ཀྱི་ཡོད་རེད་མ་གཏོགས་རྟག་པར་རེ་ཞིག་ཕྱོགས་གཅིག་ལབ་ཡ་དེ་ལ་མི་སྤྱི་ཚོགས་གྲོས་ཚོགས་ནང་ལོགས་ལ་ང་ཚོ་ལོ་ཆུང་བ་སླེབས་དགོས་ཀྱི་འདུག་ཐ་ན་སྲིད་སྐྱོང་ཡན་ཆད་ཕྱི་རྒྱལ་ཁབ་ཀྱི་སྲིད་སྐྱོང་འདྲ་བོ་ཡིན་ན་ལོ་35་སླེབས་ཀྱི་འདུག་ལབ་ཀྱི་ཡོད་རེད། ང་ཚོ་དེ་ལ་ལོ་65ཟིན་ན་ཡང་སྲིད་སྐྱོང་གི་སྒང་ལ་འོས་ལངས་ཡ་ལ་ག་ས། འདི་ག་ལབ་དགོས་རེད། འོས་ལངས་ཡ་ལ་ཁོ་ལ་འདི་ཡོད་མ་རེད་ཨ། ག་ལབ་དགོས་རེད། སྲིད་སྐྱོང་དང་འདྲ་འདྲ་ལངས་ཐུབ་ཡ་གི་ཁོ་རང་ཚོ་ལ་གདེང་ཚོད་དང་དཔག་ཚོད་ཡོད་མ་རེད། མོ་གོ་ད་འདོད་ཡིན་ནའི་སྤྱི་འཐུས་ལབ་ཡ་ཁོ་ལ་མི་ཇུས་བཞག་ས་འདི་ག་བ་རེད་ན་ང་ཚོ་མ་འོངས་པ་ལ་ལས་ཆོག་ང་ཚོ་མ་འོངས་པ་གི་སོན་རྩ་ལས་ཆོག་ང་ཚོ་གཞོན་ནུ་ལས་ཆོག་ང་ཚོ་བོད་ཀྱི་གཞོན་ནུ་ལས་ཆོག་ཁྱོད་རང་ཚོ་གང་ག་ར་ཁ་སྐམ་པོ། ལིབ་སྒང་ལ་དེ་འདྲ་བྱས་ནས་སེ་ལོ་ཊེབ་ཀྱི་སྦྱར་བཞག་རྒྱུ་གཅིག་པོ་རེད་འདུག་སེ་མ་བཀོག་ན་བཀོག་ཆོག་ཆོག་འདྲ་བོ་ཅིག་འོ་དེ་འདྲའི་རྐྱང་རྐྱང་བྱས་ནས་ཁྱོད་རང་ཚོ་ང་ཚོ་ད་ལྟ་བར་དུ་ཁྲིད་ནས་སླེབས་རེད། ད་ལྟ་ཡང་ང་ཚོ་གྲོས་ཚོགས་ནང་ལོགས་ལ་ད་ག་རང་ད་ག་རང་འདྲ་བོ་ཅིག་ཡོད་རེད། ད་དེབ་གཅིག་ལ་ང་ཚོ་གི་དེབ་ཚོང་རྒྱག་ནས་བརྗེ་པོ་ཅིག་རྒྱག་མ་ཐུབ་ནས་ག་ལེ་ག་ལེ་བརྗེ་པོ་རྒྱག་ཐུབ་ཡ་གི་ནུས་པ་ཅིག་བཞག་ཆོག་གི་རེད་བ། དེ་ཡང་བཞག་གི་ཡོད་མ་རེད། རང་འཇགས་རང་འཇགས་རི་སའི་ཀལ་དེ་ཁྱོད་རང་ཚོ་གི་བྱེད་ཀྱི་ཡོད་རེད། དེ་ང་ཚོ་བོད་མི་མང་ལ་རག་ལས་ཀྱི་ཡོད་རེད་ད། དེ་བྱས་ན་ང་ཚོ་འདི་སྤྱི་ཚོགས་འདི་ནང་ལོགས་ལ་ག་ཚོད་བཤད་མ་བཤད་མི་འདུག་ག་ཚོད་ཚེ་རིང་ལྷུན་གྲུབ་ཀྱིས་2025གི་མགོ་མཇུག་ནས་བྱས་ནས་ཁོས་བཤད་བཤད་སོང་། ད་འདི་འདྲའི་འདྲ་བོ་མི་ད་སྤྱི་འཐུས་ལངས་ན་ར་ཡིད་ཆེས་མེད། རེ་བ་ཡང་མེད། སེམས་ཤུགས་ཡང་མེད་ལབ་ཀྱི་འདུག་ང་ཡང་གཅིག་པ་གཅིག་རྐྱང་ཡིན། ཧ་གོ་སོང་། གཅིག་པ་གཅིག་རྐྱང་། ད་ག་ཚོད་དབུས་འོས་བསྡུ་ལྷན་ཁང་གིས་འགྲིག་མ་སོང་ལབ་ནས་ཁྲིམས་ཐོག་གཏུག་ཡས་ལབ་ཡ་དེ་ངེད་ཀྱི་ས། སྤྱི་ཟླ་2པའི་གི་ཏ་རིག་དྲུག་བཞི་ལྔ་དྲུག་ནས་བྱས་ནས་ངས་འགོ་བཙུགས་པ་རེད། རེད་བ། འགོ་བཙུགས་ཡ་དེ་ངས་སྤྱི་ཟླ་2པ་ནས་རང་འགོ་བཙུགས་པ་རེད་ད། སྤྱི་ཟླ་2པ་འགོ་བཙུགས་ནས་རང་ངས་འགོ་བཙུགས་པ་རེད། ཁོ་རང་ཚོ་འོས་ཀྱི་སྒང་ལ་ཐོན་ཚར་བ་སྒང་ལ་ངས་འདྲ་མཉམ་བྱུང་མ་སོང་ལབ་ངས་ཀྱི་ཡི་གེ་ཅིག་སྤུངས་པ་རེད། དེ་དང་མཉམ་དུ་ཀེས་ཌེ་ཝེ་ལོབ་ཆགས་ཀྱི་ཆགས་ཀྱི་འགྲོ་ཤོག་པ་ར་ལ། ད་ག་ལབ་དགོས་རེད། མཐུད་རྒྱག་ནས་སྣོན་པ་རྒྱག་ནས་སླེབས་ཀྱི་ཡོད་རེད། ད་འདོད་ཡིན་ནའི་དབུས་འོས་བསྡུ་ལྷན་ཁང་གིས་འགུལ་སྐྱོད་ཅིག་རྒྱག་གི་ཡོད་མ་རེད་ད། ཧ་ལས་པའི་ཚབས་ཆེན་པོ་མ་རེད་པས། ཧ་ལས་པའི་ཚབས་ཆེན་པོ་རེད་བ། ད་དེ་འདྲའི་གཅིག་གིས་གཅིག་གིས་ལ་ད་རིང་བར་དུ་དེ་ལ་ཡི་གེ་ཁ་ས། ཁྲིམས་ཞིབ་ཁང་ནས་ང་ལ་ཡི་གེ་འབྱོར་སོང་ཡ་ལབ་གི་ཡོད་མ་རེད། ཁྱོད་རང་ཡི་གེ་ལས་ཀ་བྱེད་ཀྱི་ཡོད་ལབ་གི་ཡོད་མ་རེད་རོ། ཨ་ནི་ཞར་དང་ཞོར་ལ་ཡང་བཀྲིས་ལེགས་ཀྱིས་ང་ལ་ལས་ཀ་ལས་ཀྱི་ཡོད་མདོག་མདོག་མཉམ་དུ་ལས་ཀ་ལས་དགོས་ཀྱི་རེད་མདོག་མདོག་ལས་ཀ་ལས་ཀྱི་ཡོད་མདོག་མདོག་ཡིན་ལ་འགྲོ་མེད་ལ་འགྲོ་ཨེ་འདྲས་རྐྱང་རྐྱང་བྱས་ནས་ད་ཟླ་བ་གཉིས་རྫོགས་སོང་། ད་ལྟ་ཕྱི་ཟླ་4པར་ད། བཀྲིས་ལེགས་ཁྱེད་རང་ཚོ་གས་ཉན་གྱི་ཡོད་པ་ཡིན་ན་ག་ལ་ན་ང་སུ་ག་ཅིག་ལ་ཡིད་ཆེས་མེད་ད། ད་ང་སུ་གང་ཅིག་ལ་ཡིད་ཆེས་མེད། ངས་ཁྱོད་རང་ཚོ་ལ་ཅིག་མི་དང་མི་རོ་ཡིད་ཆེས་བྱས་ན་ལ་ནི་ངས་གས་གྲོས་ཚོགས་ནང་ལོགས་ཀྱི་མི་ལ་ཡིད་ཆེས་བྱས་ནས་ལྟ་ག་ཕྱིན། ཀུན་དགའ་འཕྲིན་ལས་འདྲ་བོ་ཅིག་ལ་ཡིད་ཆེས་བྱས་ནས་ལྟ་ཡིན། གཞི་རིམ་མི་མང་འདྲ་བོ་ཅིག་ལ་ཡིད་ཆེས་བྱས་ནས་ལྟ་ཡིན། ང་རང་ཚོ་གི་བོད་མི་མང་འདྲ་བོ་ཅིག་ལ་ཡིད་ཆེས་བྱས་ནས་ལྟ་ཡིན་རོ། ད་ང་རང་ཚོ་གི་ག་ས་བོད་མི་སྒྲིག་འཛུགས་ལ་ཡིད་ཆེས་བྱས་ནས་ལྟ་ཡིན། ད་ང་ཡིད་ཆེས་སུ་ལ་ཡང་མི་འདུག་ང་ཚོ་ཡིད་ཆེས་བརླག་ཏོ་ཤོར་གི་འདུག་ད། ཧ་གོ་སོང་ཨ། ཡིད་ཆེས་བརླག་ཏོ་ཤོར་གི་འདུག་ད་ཡི་གེ་བྲིས་བྲིས་བྲིས། ད་ལྟ་ཡང་བྲིས་ལེ་ང་ལ་སྐད་ཆ་བཤད་ཚེ་བྱས་ཡང་དུས་བདུན་ཕྲག་གཉིས་གསུམ་འགྱངས་བྱས་ཡང་སྐད་ཆ་ཆུང་ཆུང་ཅིག་བཤད་ཡང་བདུན་ཕྲག་གཉིས་གསུམ་འགྱངས་བྱེད་དུས་སྒང་ལ་ཁྱོད་ཚོ་Are you really serious ལབ་ཇོ། མེད་པ་ཡིན་ན་Don't waste my time ལབ་ཇོ། ཁྱོད་རང་ཚོ་གི་དོན་དག་ལ་དེ་བྱེད་ནའི་འགྲིག་འདུག་མ་བྱེད་ནའི་འགྲིག་འདུག་འདི་འདྲའི་འདྲ་བོ་ཅིག་ཡིན་ས་རེད་དེ། ངའི་དོན་དག་ལ་ངས་ད་ལྟ་བར་དུ་བཏང་བཞག་པའི་གི་འདས་པའི་རིང་ལ་ལོ་བཞི་ལྔ་བཏང་རྒྱུ་དང་གཅིག་ད་འདོད་ཡིན་ནའི་ཡང་ཁྱོད་རང་ཚོ་གི་གཅིག་བྱེད་ཀྱི་རེད་ཡ་བསམ་ནས་ང་དང་ཤོས་ང་ལས་ཀ་འདི་མ་ཚར་ན་ང་ལས་ཀ་གཞན་པ་འགོ་བཙུགས་ཐུབ་ས་མ་རེད་བསམ་ནས་ང་འདུག་བསྡད་བསྡད་ཡོད་ད། དེ་འདྲའི་ལབ་དུས་སྒང་ལ། ཁྱེད་རང་ཚོ་གིས་བྱེད་མ་བྱེད་དེ་གིས་ང་ཚོ་མི་ཚེ་འཕྲོ་བརླག་བཏང་གི་འདུག་ཡ་མེད་ན། ང་ཚོ་རྐུབ་བཀྱག་སྒང་ལ་ལངས་ཡས་བཅུག་གི་མི་འདུག་རེད་བ། ངས་དེ་བོད་མི་མང་ཚང་མ་ལ་ཡིན་ད། ཡ་མེད་ན་བྱེད་ཀྱི་ཡིན་ལབ་ནས་ལབ་པ་ནང་བཞིན་གྱི་ལངས་ཡས་བཅུག་གི་མི་འདུག་ཡ་མེད་ན་ལས་ཀ་ལས་ཡས་བཅུག་གི་མི་འདུག་ཡིན་ནའི་རེ་བ་ཆེ་བྱས་ལ་རྟག་པར་རེ་བཞིན་རེ་བ་སྐམ་པོ་འདྲ་བོ་ཅིག་བརྒྱབ་ནས་མ་ཡོང་། སེམས་ཤུགས་ཡོད་མདོག་མདོག་བྱས་ནས་སྤྱི་ཚོགས་ལ་ར། དྲ་རྒྱ་ནང་ལོགས་ལ་མི་སྤུ་གུ་ལ་ཐོ་བཏང་སེ་བཏང་སེ་བྱས་ནས་ཁྱོད་དཔེ་ཡག་པོ་ལབ་ཀྱི་འདུག་ཁྱོད་ང་ཚོ་ལ་ཕན་ཐོགས་པོ་འདུག་འདྲ་བོ་དེ་འདྲ་མ་བཤད། ཁྱོད་རང་ཚོ་གི་དེ་འདྲ་བཤད་ཡོང་དུས་སྒང་ལ་ང་ཚོ་གི་ཨོ་སྤྱི་པ་ཏིས་བསམ་བློ་གུ་ཡངས་རུ་ཕྱིན་འདུག་ད། བསམ་བློ་རྒྱ་ཆེ་རུ་ཕྱིན་འདུག་ད། ད་ཅིག་བྱེད་ཐུབ་ས་རེད་ད་ལབ་ནས་ང་ཚོ་གི་དངོས་གནས་བཏང་གི་ཡོད་རེད། ཁ་ཤས་ནི་ལམ་སང་གནད་གཅོད་ཟེར་ཡོང་གི་འདུག་ཨ། ང་ཚོ་གི་གནད་གཅོད་ཟེར་གི་མེད་ད། ང་ཚོ་གི་ག་ལབ་ཡོད་རེད་ལབ་ན་ང་ཚོ་དངོས་གནས་བྱེད་དགོས་ལབ་ཡོད་རེད། ང་ལ་དགོས་ཀྱི་འདུག་ལབ་ཡོད་མ་རེད། ག་ལབ་ན་now it's time, now or never ལབ་ཡོད་རེད། ག་ལབ་ན་ང་ཚོ་མི་གི་རིགས་རྒྱུད་དེ་མི་རབས་ནས་མི་རབས་ནས་མི་རབས་ནས་བཞིན་སེམས་ཁམས་འཕྲོད་བསྟེན་འཁྲུག་འཁྲུག་ག་དེ་ཨ་ནི་ཡིད་ཆེས་བརླག་གཏོར་ཤོག་མཐོང་གི་མི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་བུ་བུ་མོ་ག་ཚོད་སིང་གལ་ལྷག་འདུག་དེ་ཚོ་གང་ག་ག་ཅིག་རེད་ལབ་ན། མི་ཚེ་མཉམ་དུ་སྐྱེལ་ཡ་ལ་བློ་ཁོག་རྙེད་ཀྱི་ཡོད་མ་རེད། བློ་ཁོག་མ་རྙེད་ཡ་དེ་ག་པར་ལབ་ན་ཡིད་ཆེས་བརླག་གཏོར་ཤོར་ནི་རེད། ཧ་གོ་གི་ཡོད་ཨ། ཕ་མ་སྤུ་གུ། ཕོ་གསར་མོ་གསར་གང་ག་དེ་འདྲའི་ཆ་ནས་བརླག་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་གཅིག་མིན་གཅིག་སློབ་སྦྱོང་སྦྱངས་ན་500000་རག་གི་རེད་ལབ་ཡ་འདྲ་བོ་དང་། ཨ་ནི་ཡང་བཟའ་ཚང་བྱས་ན་ཁེ་ཕན་རག་གི་རེད་ལབ་ཡ་འདྲ་བོ་དང་། ཡང་མིན་ན་བུ་མོ་ཕྱུག་པོ་ཡོད་རེད། ཨ་ནི་བུ་དེ་ཆང་མནའ་མ་བཏང་དགོས་རེད་ལབ་ཡ་འདྲ་བོ་དང་། བུ་དེ་མག་པ་བཏང་དགོས་རེད་ལབ་ཡ་འདྲ་བོ་དང་། ཨ་ནི་བུ་དེ་པེ་ཤ་ཝ་ལ་རེད་ལབ་ནས་པོར་ཏོ་ཡིན་ནའི་གལ་ཡོད་མ་རེད། བུ་མོ་མནའ་མ་བཏང་རྐྱང་བྱེད་ལབ་ཡ་འདྲ་བོ་དང་། དེ་འདྲའི་གི་སྐབས་མ་རེད་ད། དེ་ཡིན་གཅིག་མིན་གཅིག་ང་ཚོ་ལ་རི་ཛན་ཨེ་འདྲ་འདྲ་བོ་སྤྲད་དགོས་མ་རེད། Love is love. It's natural ལབ་ནས་ང་ཚོ་གི་འདུག་བྱས་ནས་ག་རེ་བྱས་ནས་འཁྱེར་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་ང་ཚོ་གནོན་ཤུགས་འོག་ལ་རྐྱང་རྐྱང་ག་རེ་བྱས་ནས་བསྡད་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་གི་གནོན་ཤུགས་སྤྲད་སྟངས་རེ་རེ་གཉིས་གཉིས་ལ་ང་རང་ཚོ་གི་སེམས་ཁམས་འཕྲོད་བསྟེན་འཁྲུག་པ་མ་ཟད་ང་ཚོ་ཡིད་ཆེས་བརླག་ཏུ་ཤོར་གྱི་ཡོད་རེད། མི་གིས་མི་ལ་མི་དྲིན་བརྩི་ཐུབ་ཀྱི་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་འདི་ལབ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་མི་གིས་མི་ལ་མི་དྲིན་བརྩི་ཡ་དང་དངོས་གནས་བྱམས་དང་སྙིང་རྗེ། བྱམས་དང་སྙིང་རྗེ་ལབ་དུས་སྒང་ལ་སྙིང་རྗེ་རྫུན་མ་འདྲ་བོ་བྱིན་འགྲོ་ཡ་མ་རེད་ད། ང་འོས་འདི་ལ་དགའ་གི་འདུག་ལབ་འདི་ལ་སྤྲད་ཡ་དང་། ང་འདི་ལ་སྙིང་རྗེ་ཞེ་པོ་སྙིང་རྗེ་གི་འདུག་ལབ་ནས་ང་འདི་ལ་འོས་བླུག་ཡ་དེ་འདྲ་མ་རེད་ད། ང་ཚོ་ལ་སྒྲིག་གཞི་ཅིག་ཡོད་རེད། ཁྲིམས་ཅིག་ཡོད་རེད། དེ་ཁྲིམས་དང་སྒྲིག་གཞི་གི་གཞིར་བཟུང་ང་ཚོ་འགྲོ་དགོས་ཀྱི་ཡོད་རེད། དེ་གི་འདི་ལ་འགྲོ་བ་ཡིན་ན་ང་ཚོ་སུ་གང་ཅིག་ལ་ཞེད་དགོས་ཡ་ཡོད་མ་རེད། སྐྲག་དགོས་ཡ་ཡོད་མ་རེད། ཡིན་པ་དེ་ཡིན་པ་རེད། ཡིན་དང་མེད་ལབ་ཡ་ལྷག་ཡོད་མ་རེད། འདི་ང་རང་ཚོ་གི་ངོས་ལེན་བྱེད་མ་ཐུབ་དུས་སྒང་ལ་ངན་པ་སླར་གསོ་རྐྱང་རྐྱང་ལབ་ནས་མཛུབ་གུ་བཙུགས་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་བ། ངས་ངན་པ་སླར་གསོ་གི་ཕྱོགས་ནས་བཤད་དགོས་ཡ་ཆགས་ཀྱི་མི་འདུག་དེ་ད་ལྟ་བར་དུ་དེ་ང་ཚོ་འདས་པའི་གི་ལོ་བཞི་ལྔ་ནང་ལོགས་ལ་ངན་པ་སླར་གསོ་འགྲིག་གི་མི་འདུག་རྐྱང་རྐྱང་ལབ་པ་རེད་བ། མ་འགྲིག་པའི་གི་སྒྲོན་རྒྱུ་དེ་གང་ག་ད་ག་ནང་སྒྲོན་པ་རེད་བ། ད་རིང་ང་རང་ཚོ་གིས་འགྲིག་གི་འདུག་བས། དེ་ཧ་གོ་དགོས་རེད་བ། མེ་ལོང་ལབ་ན་མེ་ལོང་ལྟ་དགོས་ལྟ་ཤེས་དགོས་ཀྱི་ཡོད་རེད་བ། དེ་འདྲའི་མེ་ལོང་ལྟ་ཤེས་ཀྱི་མེད་ཡིན་ཙང་དཀའ་ངལ་འདི་འདྲའི་འདྲ་བོ་ཅིག་ང་ཚོ་ལ་འཕྲོད་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ད་ལྟ་བར་དུ་འདས་པའི་རིང་ལ་དཀའ་ངལ་འདི་འདྲའི་ཕྱིན་ནས་སླེབས་ཀྱི་ཡོད་རེད་ད། མི་མང་ད་འདོད་ཡིན་ནའི་ཁྱོད་རང་ཚོ་འགྲོ་ངེས་འགྲོ་གི་འདུག་ན་རྒྱུག་ང་ད་ཉི་ཁ་ཚིག་ཉི་མ་བཞི་ལྔ་ལྷོད་ལྷོད་ཕྱིན་བསྡད་རེད་བ། སྐྱིད་པོ་ཞེ་པོ་འདུག་ད། Life is so beautiful. How come ང་ཚོ་དེ་འདྲའི་དྲ་རྒྱ་ནང་ལོགས་ལ་མི་ཚེ་སྐྱེལ་ཡ་འདྲ་བོ་དང་དྲ་རྒྱ་ནང་ལོགས་ལ་བསྡད་བསྡད་དེ་འདྲ་དཔེ་དཀའ་ལས་རེད་ད། འདི་འདྲ་འདྲ་བོ་དཀའ་ལས་བཏང་མཁན་དེ་ཚོ་གི་ཡི་གེ་ཞབས་བཀྱག་སྒང་ལ་བསྡད་མཁན་དེ་ཚོས་ཁྱོད་རང་ཚོ་ལ་ལས་རྒྱུ་འབྲས་ཡོད་རེད་ད། ངེད་ཀྱི་ཆུ་ཚོད་རེ་རེ་གཉིས་གཉིས་ཁྱོད་རང་ཚོ་ལ་ལས་རྒྱུ་འབྲས་ལ། ཧི་སབ་ཀི་ཏབ་དཔལ་ལྡན་ལྷ་མོ་གི་གླེང་མ་སོང་ན་ལྟ་ཨ། ཁྱོད་རང་ཚོ་ཧ་གོ་སོང་ཨ། འོ་དེ་ལབ་ཀྱི་ཡོད། Life is very beautiful. ཁ་སང་ཉི་མ་ལྔ་ང་དུས་ཚོད་བཏང་ནས་ང་རང་ང་རང་སྒང་ལ་དུས་ཚོད་བཏང་ནས་བསྡད་དུས་སྒང་ལ་ཨ་མ། དུས་ཚོད་ལ་ག་ཚོད་ལས་ཀ་བྱེད་ཡ་འདུག་ ག་ཚོད་སྐྱིད་པོ་འདུག་སེམས་ལ་སྐྱིད་པོ་འདུག་སོ་སོ་ལ་ལྕགས་པོ་བྱེད་ཡ་རག་གི་འདུག་ཕྱི་ལོགས་འཁྱམ་ཡ་རག་གི་འདུག་རླུང་ལྷགས་པ་སྒམ་ཡ་རག་གི་འདུག་ང་དེ་ལོ་5་དེ་ནང་ལོགས་ལ་དེ་འདྲས་རང་སྦུག་ལ་འཛུལ་ནས་བསྡད་ནས་ངས་ཀྱི་སྐད་ཆ་རྐྱང་རྐྱང་བཤད་ནས་སྤྱི་ཚོགས་ཀྱི་གོ་རྟོགས་རྐྱང་རྐྱང་སྤེལ་བསྡད་ཡིན། ད་རིང་ཁྱོད་རང་ཚོ་མི་གཅིག་གཉིས་ཅིག་ཡོང་ནས་ཧ་ལས་མདོག་ཁ་པོ་ལས་སླ་མདོག་ཁ་པོ། ད་ལྟའི་སྐད་ཆ་རྫིག་པོ་རོ། ངས་དེ་ནས་མ་ཆེས་མཐོའི་ཁྲིམས་ཞིབ་ཁང་ཁོང་ཚོ་གསུམ་ཕུད་དུས་སྒང་ལ་ངས་དེ་ནས་སྐད་ཆ་བཤད་ནས་མི་བཤད་དགོས་ས་ལ་ངས་བཤད་ཡིན་ལབ་འགྲོ། ག་རེ་བཤད་དགོས་རེད། ཁྱོད་རང་ཚོ་མི་བཤད་དགོས་ས་ལ་བཤད་ནས་ང་ཚོ་སྤྱི་ཚོགས་དེ་ཧབ་སོ་ནས་འདུག་མི་འདུག་སྤྱི་ཚོགས་ནི་ད་ག་ནང་བཞིན་འཁྲུག་ཤག་དེ་འདྲའི་འདྲ་བོ་ཧམ་པ་སུ་ལ་བཤད་ཀྱི་ཡོད། གོ་བ་རེད་བ། སྤྱི་ཚོགས་དོ་སྣང་ཅི་མེད་ཀྱོག་མི་འདས་ད་ག་ཚོད་གང་སེ་མུ་ཁྲག་ཀྱ་ཡ་ལས་བཞག་དེ་འདྲའི་ནང་བཞིན་ལ་ཁྱོད་རང་ཚོ་གི་འོས་བླུགས་ནས་ད་འདི་ཞི་བུ་ལ་འོར་དེ་འོས་བླུགས་ངེས་དེ་ཚོ་ཁྱོད་རང་ཚོ་ངོ་མ་ཚ་ནས་ཞུ་ར་ད། ཁྱོད་རང་ཚོ་མང་པོ་ཅིག་ཁ་སང་ང་སྔོན་འགྲོ་གི་སྐབས་ལ་ག་བ་ག་ས་ལ་སྐད་ཆ་བཤད་ས་དེ་བ་བ་ལ་མཆན་སྡུག་ཅག་དེ་འདྲའི་རྒྱག་འདུག་མོ་སླེབས་སོང་ན་ང་ཚོ་གི་གྲོས་ཚོགས་གཏོར་གི་རེད་ལབ་གི་འདུག་ང་སླེབས་ཀྱི་སྔོན་ལ་གྲོས་ཚོགས་གཏོར་བཞག་ཡོད་རེད། ད་དུང་ཡིན་ནའི་སུ་སླེབས་སོང་ནའི་གཏོར་ཡ་ནི་རེད་འདུག་ང་ལ་རང་ག་ཅིག་འདྲ་ས་བ་རེད། ད་གལ་སྲིད་སྤྱི་འཐུས་དེ་ཚོ་གང་ག་རོ་ཕེ་མས་ཀེན་ཌི་ཌེ་ཊི་གི་སྒང་ནས་འགྲོ་གི་ཡོད་པ་ཡིན་ན་ད་རིང་གི་ཉིན་མོ་ལ་ཁྱེད་རང་ཚོ་ལྟ་ད། ཁྱེད་རང་ཚོ་སྤྱི་འཐུས་ཀྱི་སྒང་ལ་ལངས་མཁན་དེ་ཚོ་སྐད་ཆ་ག་ཚོད་བཤད་ན་བཤད་མ་ཤེས་ན་མ་ཤེས། བིའུ་སི་མང་ཤོས་ང་ཡོད་ས་རེད་ཤག་ཧེ་ཊར་སི་ཧེ་ཊི་མང་ཤོས་ང་རེད་ཤག Why? Because ངས་སྤྱི་ཚོགས་ནང་ལོགས་ལ་ཚང་མ་གི་སྒང་ལ་སྐད་ཆ་བཤད་པ་རེད། ཚང་མ་སྒང་ལ་བདག་པོ་རྒྱབ་པ་རེད། ཕན་ས་དེ་ག་བ་བཤད་པ་ལབ་ན་དངོས་གནས་ཁ་གྲག་མ་ཕོད་ས། སྐྱོན་བྱུང་ས་དེ་ལ་བདག་པོ་མ་རྒྱབ་ས་དེ་ཚོ་གི་བོད་གྲགས་ཆགས་ནས་ངས་བཤད་ཡིན་ཙང་དེ་ཚོ་གི་འོས་ཁ་ཤས་ཅིག་ང་ལ་ལས་ཀ་བྱས་རེད་མ་གཏོགས། ཁྱེད་རང་ཚོ་མང་ཆེ་ཅིག་ཕོ་སྐྱོ་དང་རྒྱབ་དང་དཔུང་རིང་འགྲོ་མཁན་རྐྱང་རྐྱང་ཡིན་དུས་སྒང་ལ། གྱོང་སུ་ལ་རག་སོང་། ད་རིང་འདི་ཚོ་རེད་མ་གཏོགས་སང་ཉིན་ཁྱེད་རང་ཚོ་རེད། ད་རིང་ང་རེད་སང་ཉིན་ཁྱོད་རང་རེད་ལབ་པ་ནང་བཞིན། ད་རིང་འདི་ཚོ་རེད། སང་ཉིན་གནངས་ཉིན་ཁྱོད་རང་ཚོ་གང་ག་བང་སྒྲིག་ནས་ཤོག་ཨ་ལས་རེད། ཧ་གོ་སོང་ཨ། གྲུ་གཟིངས་འདི་ལྗིད་ཁོག་ཚ་རུ་ཚ་རུ་ཚ་རུ་འགྲོ་ན་ལྗིད་ཁོག་མར་བཅག་ཡ་ཆེད་དུ་མི་རེ་རེ་གཉིས་གཉིས་མར་ཡ་ཆུ་ནང་གཡུག་དགོས་ཁེལ་གི་རེད། གཡུག་དགོས་ཁེལ་དུས་སྒང་ལ་ཁྱེད་རང་ཚོ་རང་སླེབས་གི་རེད། ཧ་གོ་སོང་ཨ། འོང་འདི་རེད་སྐད་ཆ། ཨ་ནི་ངའི་མི་མང་ལ་དེ་ག་རང་ལབ་ཡ་ཡིན། དམིགས་བསལ་གྱི་ངའི་པཱ་ལགས་རྒན་གོག་དང་ཨ་མ་ལགས་རྒན་གོག་དེ་ཚོ་ད་དེང་སང་ཁྱེད་རང་ཚོས་ངེད་ཀྱི་བི་ཌི་ཡོ་དེ་ཚོ་མཐོང་ཡ་དཔེ་དཀའ་ལས་ཁག་པོ་ཡོང་གི་ཡོད་ས་རེད། ང་ལ་གོ་གི་འདུག་རོ་ཨ། ཡིན་ནའི་ད་ག་ཅིག་གོ་རེད། ང་ཚོ་ནི་གང་ཐུབ་ཐུབ་ཐབས་ཤེས་བྱེད་ཀྱི་ཡོད་རེད། མ་ཁྱབ་ཡ་ཁྱབ་ཆེན་པོ་བྱུང་ན་བསམ་ནས། ཡིན་ནའི་ད་གལ་སྲིད་ཁ་ཤས་མ་གོ་ན་མ་གོ་རེད། གོ་མཁན་དེ་ཚོ་ལ་ངས་ག་རེ་ལབ་ཡ་ལབ་ན་མི་ལུས་རིན་ཆེན་གསེར་རེད། ཁྱེད་རང་ཚོ་མི་རྒན་པ་དེ་ཚོ་གི་དཀའ་ལས་རྒྱག་དགོས་ཡ་རྒྱབ་ཚར་བ་རེད། ད་ལྟ་ཡིན་ནའི་དྲ་རྒྱ་ནང་ལོགས་ལ་མགོ་བཅུག་ཆབ་སྲིད་ལ་དོ་སྣང་བྱེད་དགོས་ཡ་གི་དུས་ཚོད་མ་རེད། ད་དངོས་གནས། སོ་སོ་གི་གཡས་གཡོན་ལ་དོ་སྣང་བྱེད་ཡ་གལ་ཆེན་པོ་རེད། སོ་སོ་གི་འཕྲོད་བསྟེན་ལ་གལ་ཆེན་པོ་རེད། ད་གཟུགས་པོ་དེ་གི་འཁྱོག་གི་ཡོད་མ་རེད་མ་གཏོགས། ད་གཞན་རྣམ་ཤེས་དེ་ལ་ཤི་ཡ་ཡོད་མ་རེད་བ། རྣམ་ཤེས་དེ་རྫོགས་ཡ་ཡོད་མ་རེད་བ། དེ་ཡིན་དུས་གང་དེ་རྣམ་ཤེས་དེ་ལ་ཁྱེད་རང་ཚོ་གྲ་སྒྲིག་བྱེད། སྐྱེ་བ་མཇུག་མ་ལ་ག་བ་དང་ག་བ་འགྲོ་ཡ་རེད། དེ་སྒང་ལ་གྲ་སྒྲིག་བྱེད། སོ་སོ་ལ་དོ་སྣང་བྱེད། སོ་སོ་ལ་བྱམས་པོ་བྱེད། སོ་སོ་གཡས་གཡོན་ལ་ཡོད་རྒྱུ་དེ་ཚོ་རང་ཅག་རང་ཅག་སྐྱེ་བ་རྗེས་མ་ལ་མཉམ་དུ་མཉམ་དུ་ཁྲིད་ཐུབ་ཀྱི་མེད་ཡོད་དུས་སྒང་ལ་དེ་གཡས་གཡོན་བསྡད་མཁན་དེ་ཚོ་ལ་བྱམས་པོ་བྱེད། ཤ་ཚ་བྱེད། སྙིང་རྗེ་བྱེད། དུས་ཚོད་སྤྲད། གོ་བརྡ་མ་འཕྲོད་རྒྱུ་དེ་ཚོ་གང་ག་སྒྲུབ་པ་འཕྲད་རྒྱུ་དེ་ཚོ་ཐུག་རྒྱུ་དེ་ཚོ་གང་ག་སྒྲུབ་པ་མ་སྤྲོད། དེ་ཚོ་སྐད་ཆ་དེ་ཚོ་བཤད། འདི་ཁྱེད་རང་ཚོ་ལ་ཕན་ཐོགས་རེད་མ་གཏོགས་འདི་ཆབ་སྲིད་འདྲ་བོ་ཞིག་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཆབ་སྲིད་ཞིག་ད་དེ་ང་ཚོ་ལ་ཕན་ཅི་ཐོགས་མ་རེད། སྐྱེ་བ་ཕྱི་མ་ལ་ཕན་ཐོགས་མ་རེད། སྐྱེ་བ་གོ་སྔོན་མ་ལ་ཕན་ཐོགས་ཡོད་མ་རེད། ཕྱི་མ་ལ་ཕན་ཐོགས་མ་རེད། ད་རིང་ལ་ཕན་ཐོགས་མ་རེད། དེ་ལས་ཁྱེད་རང་ཚོ་སོ་སོ་ལ་དོ་སྣང་བྱས་ལ་ནི་མ་བྱས་པ་མེད། ད་རྡོ་གཅིག་ཨ་ལོ་མ་རྒྱག་པ་མེད། སྤྱི་ཚོགས་འདི་ནང་ལོགས་ལ་པཱ་ལགས་དང་ཨ་མ་ལགས་དེ་ཚོ་ཁྱེད་རང་ཚོ་ང་ཉན་གྱི་ཡོད་ཡིན་ན། ངས་སྤྱི་ཚོགས་འདི་ནང་རྡོ་གཅིག་ཨ་ལོ་མ་རྒྱག་པ་མེད། ཚང་མ་ཆ་ཚང་ལ་ལག་པ་འཐམ་ནས་དཀྲུག་དཀྲུག་ཅིག་བཏང་ཡོད། ད་དུང་དཀྲུག་དཀྲུག་ཐེབས་ཀྱི་མི་འདུག་ལབ་པ་ཡིན་ན་ད་ནི། འདི་ལ་ང་རང་ཚོ་ལ་རྒྱ་སྒྲོག་བྱེད་མཁན་དེ་ཚོ་ད་ད་དུང་ལག་པ་འཐམ་ཆོག་ཁོ་ར་ཡོད་མ་རེད། ཨོ། སང་ཉིན་ནི་གཅིག་གཅིག་གཅིག་ཞལ་འདེབས་གཅིག་གཉིས་གཉིས་ཞལ་འདེབས་ལབ་ན་དེ་ལྟ་མ་སྤྲད། དེ་ལས་ཁྱེད་རང་ཚོ་ཉ་སྦལ་ཏི་གང་ཉོས་ནས་ཉ་དེ་ཚེ་ཐར་བཏང་དགོས་ཀྱི་འདུག་ན་བཏང་། ཁྱེད་རང་ཚོ་དངོས་གནས་མི་སྐྱོ་བོ་ལ་གྲོད་ཁོག་ཉི་མ་གཅིག་རིང་ན་རེད། ཚག་གཅིག་གྲོད་ཁོག་རྒྱག་རྒྱག་ཅིག་ཁ་ལག་ཅིག་སྤྲད་ཐུབ་ན་རེད། ཁྱེད་རང་མིག་གི་མདུན་ལ་གཅིག་གིས་དེ་བྱེད་སྙིང་བྲོ་གི་འདུག་དེ་ང་ལ་དཔལ་འབྱོར་དཀའ་ངལ་གྱིས་ང་ཐུབ་ཀྱི་མི་འདུག་ལབ་ཡ་དེ་དེ་ཚོ་ལ་རྒྱབ་སྐྱོར་བྱེད་ཐུབ་ན་དངོས་གནས་མི་གི་མི་ཚེ་བཟོས་ཡིན་ཙང་མི་གི་མི་ལ་ཕན་ཐོགས་ཡིན་ཙང་དེ་ཁྱེད་རང་ལ་ཕན་ཐོགས་ཀྱི་རེད། ཡིན་ནའི་ཁྱེད་རང་ཚོ་འདི་དོན་དག་ལ་བྱེད་ཀྱི་ཡོད་མ་རེད། མ་རྩ་ནས་ཕན་ཐོགས་ཡ་ལས་དེ་ང་ཚོ་སྐྱེས་ཚར་བའི་རྗེས་ལ་ཕར་ཕན་ཐོགས་ཡ་རྐྱང་རྐྱང་ཡིན་དུས་གང་དེ་འདྲའི་འདྲ་བོ་ལ་ང་ཚོ་ཕན་ཐོགས་ན་ཡག་པོ་རེད་མ་གཏོགས་ཆབ་སྲིད་ཀྱི་གོ་རྟོགས་སྒང་ལ་ཨ་ན་ཞར་གོ་ཅིག་མ་བླུག་ཨ་ལ་ནི་ངས་དེ་ཅིག་ལས་ག་ལ་ན་གོ་བ་ཡག་པོ་ཅི་མི་འདུག་དེ་མཐོང་གི་འདུག་ཨ། ད་རིང་གི་ཉིན་མོ་ལ་ཁོ་རང་ཚོ་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། ང་ཚོ་སྐབས་དེ་བ་ལ་དཔལ་འབྱོར་ག་ས་བསྡུ་རུབ་ཡག་པོ་ཞེ་པོ་ཅིག་སླེབས་ཀྱི་ཡོད། སླེབས་ཀྱི་ཡོད་རེད། འདི་ངས་སྔོན་མ་ནས་ལབ་ཚར་ཡིན་པ། ང་རང་ཚོ་སྤྱི་ཚོགས་འདི་ནང་ལ་གཞོན་ནུ་ལབ་ན་རེད། བུད་མེད་ལབ་ན་རེད། སུ་ལྟ་སུ་ལབ་ན་རེད། བོད་པ་རེད་བ། ཡག་པོ་བྱེད་ཀྱི་ཡིན་ཤག་ཤག་བྱས་ནས་ཡིད་ཆེས་ཀྱི་ངང་ཕུལ་གྱི་ཡོད་རེད། ད་ཕུལ་ཡོང་དུས་སྒང་ལ་ད་རིང་གི་ཉིན་མོ་ལ་ད་ག་རང་རང་བཙན་ཁ་སྒེར་པ་དེ་ཚོ་གིས་ཨ་ནི་གཞོན་ནུ་ཡིན་ལབ་ནི་བུད་མེད་ཡིན་ལབ་ནི་འདྲ་མ་འདྲ་ཅིག་བྱེད་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་རང་ལ་ཕོག་ཡོང་དུས་སྒང་ལ་ག་རེ་བྱས་ནས་ཕོག་ཡོང་གི་ཡོད་ལབ་དུས་སྒང་ལ་ཁོ་རང་ཚོ་ནང་ཁོག་ནང་ཁོག་ལ་ཟ་ཡག་མ་མཐུན་དུས་སྒང་ལ་ཁོ་རང་ཚོ་ནང་ཁོག་ནང་ཁོག་ལ་སྐྲ་འཐེན་རེས་རྩེ་གི་ཡོད་རེད། ཁ་མ་རྒྱག་རེས་རྩེ་གི་ཡོད་རེད། དེ་གི་ནང་ཁོག་ལ་ང་ཚོས་འཛུལ་ནས་སེམས་ཁམས་འཕྲོད་བསྟེན་འཁྲུག་ཡག་མ་རེད། ཁོ་རང་ཚོ་བཟོས་རྒྱུ་ཆང་རེད། ཁོ་རང་ཚོ་རང་བཏུང་དགོས་ཀྱི་རེད་ལབ་ནས་བཞག་བཞག་ཡ་རེད་མ་གཏོགས་དེ་ང་ཚོ་ལག་པ་འཐམ་ཡག་གི་སྐད་ཆ་ཁོ་རང་ཆགས་ཀྱི་ཡོད་མ་རེད། འོ་དེ་འདྲས་ཡིན་དུས་སྒང་ལ་ང་ཚོ་དེ་འདྲས་སྒང་ལ་ཇུས་གཏོགས་བྱེད་དགོས་ཡ་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་ལབ་ནས་རེད་བ། འོ་ང་ཚོ་འདི་འདྲའི་སྒང་ལ་རྩ་བ་ཉིད་ནས་ཇུས་གཏོགས་བྱེད་དགོས་ཡ་ཆགས་ཀྱི་མི་འདུག་ཆབ་སྲིད་སྒང་ལ་ལབ་ཡ་སྐོར་ལ་ཁ་ཤས་ཀྱིས་ལབ་ཡོད་རེད། འོས་དེ་ཚོ་གང་ག་ང་རང་ཚོ་གི་ཐོབ་ཐང་རེད་ལབ་ཡོད་རེད། ཐོབ་ཐང་ཡིན་པ་ཡིན་ན་ཐོབ་ཐང་ད་ག་ནང་བཞིན་གྱི་འགན་རེད། འགན་ཡིན་པ་ནང་བཞིན་གྱི་དེ་ལ་དཔག་པའི་གི་ཨ་ནི་ང་ཚོ་སྒྲིག་འཛུགས་ལ་འགན་འཁུར་དགོས་ཀྱི་ཡོད་རེད་བ། ཨ་ནི་འགན་ཁོ་རང་འཁུར་གྱི་མེད་ན་འོས་བླུག་ཡ་དེ་ང་ཚོ་ཐོབ་ཐང་རེད་ལབ་ན་ག་རེ་ཐོབ་ཐང་རག་ཡ་ཡོད་རེད་འདི་ལ། ད་ག་རང་རྙོག་གླེང་། ད་ག་རང་རྙོག་དྲ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་སེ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 ་སླེབས་ཀྱི་ཡོད་རེད། ད་ག་རང་ང་ཚོ་སྐོར་ར་རྒྱབ་སླེབས་ཀྱི་ཡོད་རེད་མ་གཏོགས་ཕན་ག་གུ་ཅིག་ཐོགས་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་ཨ་ནི་ང་རང་ཚོ་གི་མདོ་སྟོད་ཁག་ཚོ་ཡིན་པ་ཡིན་ནའི་ཇུས་གཏོགས་མ་ཟ། ཇུས་གཏོགས་དབུས་གཙང་གི་ནང་ལོགས་ལ་སུ་ལངས་ཀྱི་འདུག་ད་ལངས་ཀྱི་མི་འདུག་ཇུས་གཏོགས་སོ་སོ་གི་མདོ་སྟོད་གི་ཁུངས་དེ་ནང་ལོགས་ལ་དབུས་གཙང་གི་བུ་མོ་ཅིག་ནག་ཆུ་གི་རེད་ལབ་ནས་འཛུལ་ནས་སླེབས་ཀྱོག་དེ་དེ་ཁྱེད་རང་ཚོ་སུ་སླེབས་སླེབས་རེད་འདུག་བ། ཁྱེད་རང་ཚོ་དེ་ག་རེ་ཟ། མི་བུ་མོ་ལ་འབུར་འཇོམས་བཏང་ནས་བཙན་གཡེམ་བྱེད་རྐྱང་བྱེད་རྐྱང་། སོ་སོ་ནང་དེ་བདག་པོ་མ་བརྒྱབ། སོ་སོ་ནང་ནང་ལོགས་ལ་སུ་བརྫངས་ནས་སླེབས་སླེབས་རེད་འདུག་བ། སུ་འབུར་འཇོམས་བཏང་རྐྱང་རེད། སུ་གིས་འབུར་འཇོམས་བཏང་ནས་འབྲི་ཡ་འདྲ་བོ་ཅིག་རེད་འདུག་བ། དེ་འདྲས་ཡིན་དུས་གང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་སོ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 ་གི་ཕྱོགས་ནས་ཨ་ནི་ཆོལ་ཁ་གི་ཁ་ནས་སྤྱི་འཐུས་ཅིག་བླང་ཡ་ཡོད་རེད་ལབ་དུས་གང་ལ་སོ་སོ་གི་སྤྱི་འཐུས་དེ་ད་ཚགས་ཚུད་པོ་ཡག་པོ་ཅིག་དངོས་གནས་ཕན་ཐོགས་ངེས་ཅིག་བླང་ཐུབ་ཡོད་ན། ཆོལ་ཁ་གི་མིང་ཡང་བཞག་གི་རེད། སྤྱི་ཚོགས་ལ་ཡང་ཕན་གི་རེད། མ་འོངས་པ་ལ་ཡིན་ནའི་ང་རང་ཚོ་གི་སྤུ་གུ་དེ་ཚོ་ལ་མིག་དཔེ་བཞག་ས་ཅིག་ཡོང་གི་རེད་ལབ་ཀྱི་ཡོད་རེད། དེ་ཨབ་སུང་འདུག་གི་ཡོད་མ་རེད། མོ་གོ་ཇུས་གཏོགས་བྱས་ནས་ཏོ་རི་ངན་ཚེ་རྐྱང་རྐྱང་ཚེ་འགྲོ་ཡ་ཅིག་ཏོ་རི་ངན་ཚེ་སུས་བཤད་གི་འདུག་དེ་ལ་རྐྱང་རྐྱང་ཁྱེད་རང་ཚོ་ཚེ་འགྲོ་གི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱུང་ན་སོ་སོ་གི་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་བླང་དགོས་ཡ་གི་མི་10་ཧྲ་ཏག་ཏག་དེ་འདྲ་ཅིག་བླང་ཐུབ་ཡོད་ན། བླངས་པ་ནང་བཞིན་གྱི་དེ་ལ། ཁྱེད་རང་ཚོ་གི་དངོས་གནས། དཀར་ས་ལ་དཀར། ཨ་ནི། ག་རེ་ཟ་བཞག་ས་ལ་བཞག་ཐུབ་ཡོད་ན། ང་ཚོར་འདི་ཕན་གྱི་རེད། ཧ་གོ་སོང་ཨ། དེ་དབུས་གཙང་གི་སྤྱི་འཐུས་ནང་ལོགས་ལ་སྲིང་མོ་ཡིན་ན་ཡིན། བ་མོ་ཡིན་ན་ཡིན། འདྲེ་མོ་ཡིན་ན་ཡིན། དེ་ཚོ་བླང་དགོས་ཡ་ཆགས་ཀྱི་ཡོད་མ་རེད། དེ་ཁྱོད་རང་ཚོ་གི་ལག་པ་ལ་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་འོས་ཀ་ཅན་གྱི་ག་རེ་ལབ་ཀྱི་འདུག་ད་ལབ་ཀྱི་མི་འདུག་དེ་ཁོ་རང་གི་ཁ་གི་ལབ་ཀྱི་ཡོད་རེད། ཁོ་རང་འོས་ཐོབ་མ་ཐོབ་ཁོ་རང་སྒང་ལ་རེད་མ་གཏོགས་དེ་ང་ཚོ་སྒང་ཆགས་ཀྱི་ཡོད་མ་རེད། དེ་ང་རང་ཚོ་གི་ནང་ལོགས་ལ་འོས་ཀ་ཅན་གྱི་སྲིང་མོ་འདྲ་བོ་དེ་སླེབས་ཡོང་དུས་སྒང་ལ་དེ་སླེབས་ཆོག་གི་འདུག་དང་མི་འདུག་དེ་ཁྱོད་རང་ཚོ་ལྟ་དགོས་ཀྱི་ཡོད་རེད། དེ་ཁྱོད་རང་ཚོ་སོ་སོ་ཨབ་སུ་སྡོད་ཀྱི་མེད་པ་ལ་ཕྱི་མི་ལ་ཕར་བཤད་འགྲོ་དེ་ནི་ཆོག་ཅེས་ཡོད་མ་རེད། ངས་ལབ་སོང་། ང་ཚོ་སྤྱི་ཚོགས་དེ་སོ་སོ་མདུན་གྱི་དེ་མཐོང་གི་མ་རེད་ད། ཐག་རིང་པོ་རིང་པོ་བསྙབས་ནས་རྫིག་པོ་རྐྱང་རྐྱང་བཤད་འགྲོ་ཡ་དེ་ཨ། སྤྱི་ཚོགས་ནང་ལོགས་ལ་ལྒམ་བུ་དང་ཆུ་ལྷམ་དང་ལག་ཤུབས་དང་གང་ག་གོན་ནས་ཡོང་ནས་གཙང་མ་བཟོ་ག་ཡོད་དུས་ག་ན་སུས་ལེགས་ཀྱི་མ་རེད། གང་ག་འདྲ་ཆགས་ཆགས་ནག་ཁུང་ནང་ལ་འཛུལ་བསྡད་གབ་བསྡད། ཨ་ནི་འོས་བླུག་འགྲོ་སྐབས་ལ་ཨ་ནི་མར་ཐོན་ཡོང་ཡ་ཅིག་ཚང་མ་ཧི་རོ་ཐོན་ཡ་ཅིག་ཧ་ལས་རེད་ད། ང་ཚོ་མི་མང་འདི་ཚོ་འདི་འདྲའི་ནང་ལོགས་ལ་མགོ་སྐོར་ཐེབས་ཐེབས་ཀྱི་ཡོད་རེད་བ། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་པ་ལབ་ན། ནམ་རྒྱུན་དུ་ནི་སྤྱི་ཚོགས་ནང་ལ་དོ་སྣང་བྱེད་མཁན་འདི་ཚོ་ལ་ཨ་ནི་ཁྱོད་རང་ཚོ་ལྟ་རྒྱུ་རེད། འོས་འཕེན་དང་མ་འཕེན་ར། མ་གཏོགས་འོས་བླུག་འགྲོ་ག་སླེབས་ཡོང་དུས་སྒང་ལ་ཨ་ནི་སླེབས་མཁན་ཁག་ཅིག་ཡོད་རེད། དེ་ཁྱོད་རང་ཚོ་བསམ་བློ་བཏང་དགོས་རེད་ད་ལབ་དེ། དེ་ག་ཚོད་གསུངས་ཡོད་རེད། ད་ཁྱོད་རང་ཚོ་གང་ག་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཀའ་སྒྲུབ་གཞི་བཟུང་འགྲོ་མཁན་རྐྱང་རྐྱང་རེད་བ། ད་ཁྱེད་རང་ཚོ་གི་བྱེད་སྟངས་ག་འདྲས་རེད་དོ། ངས་མི་མང་ཁྱེད་རང་ཚོ་ལབ་ཡོད་ད། འདི་བྱས་ནས་ཁ་ཤས་ང་ལབ་ཡོད་ད། ཁྱོད་ལ་ག་རེ་རག་སོང་ལབ་ཡོད་ད། ད་འདི་སྣང་གསལ་ལབ་མཁན་མི་ཞིག་འདུག་མི་ཡ་མ་ཚ་བོ་ཞེ་པོ་ཞིག་འདུག་ཨ། དངོས་གནས་མི་མདོག་ཉེས་ཨ་ལ་སྤྱོད་པ་མདོག་ཉེས་པོ་སྐད་ཆ་ཨ། ལྷ་སའི་སྐད་འདྲ་བོ་ཅིག་རྒྱག་ག་བྱས་པ་རེད། ཞེ་སའི་ཅིག་རྒྱག་ག་བྱས་པ་རེད་མ་གཏོགས་མི་ཁ་དེ་ལ་ཚིག་སྡུག་རེ་ངན་ཚད་རེད་ད། ཁྱོད་ལ་ག་རེ་རག་སོང་ཟེར། ད་ང་ཚོ་གང་ག་ཅིག་རག་ཡ་དོན་དག་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ད་ནི་གསུམ་པ་ང་སྤྱི་འཐུས་ལ་ཡ་ལངས་དགོས་ཀྱི་མེད། ངས་བཤད་དགོས་ཀྱི་མ་རེད་རོ། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་བཤད་བསྡད་མ་བསྡད་ཆོག་ཡོད་མ་རེད། ང་ཚོ་སྤྱི་ཚོགས་དེ་སྒྲིག་འཛུགས་དེ་བརྟན་པོ་ཡག་པོ་ཅིག་བཟོ་དགོས་ཀྱི་འདུག་ལ་ཧ་ལ་མ་སོང་། འདི་ངའི་གཅིག་པོ་འགན་ཡིན་པ་ནང་བཞིན་ང་ཚོ་བོད་མི་མང་ནི་སྤྱི་འཐུས་ནང་ལ་བཞག་མཁན་དང་སྤྱི་འཐུས་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གང་ག་རྒྱུག་སྟངས་དེ་ལ་བལྟས་པ་ཡིན་ན། གྲོས་ཚོགས་ང་ཚོ་སྒྲིག་འཛུགས་ད་ག་རེ་ཆགས་ན་ཆགས། ང་ཚོ་མི་སླེབས་ན་འགྲིག་གི་འདུག་མདོག་མདོག་རེད་དོ། དེ་ཚང་མ་ཡིན་དུས་གང་དེ་སྒྲིག་འཛུགས་གཏན་འབེབས་བྱེད་ཡ་ལ་འགན་དེ་ང་དང་ཌོག་ཊར་ཏཱ་ར་ལགས་ཀྱི་གཅིག་པུ་རེད་བས་ལས་ཀྱང་། མ་རེད་བ། བསམ་བློ་བཏང་ཡ་རེད་ད་མི་མང་། ཨོ་ཁེ། འོ་དེ་ཡིན་དུས་གང་ལ། འདི་ཅི་ལབ་གི་ཡོད་རེད། ངས་ཀྱི་བོ་ཊེ་ཨ་རུ་ལ་ནི། ཁྱེད་རང་ཚོ་བོ་ཊེ་རང་རེད་ལབ་ཡ་ཅོ། ཁྱེད་རང་ཚོ་ལ་ངས་ཀྱི་བྱམས་པོ་བྱས་ནས་བཤད་རྒྱུ་དེ་གོ་གི་ཡོད་མ་རེད། ཧ་ལམ་མ་སོང་ན་བོ་ཊེ་ཨ་རུ་ལ་སོ་ལ་ནས་རླུང་ལང་ཀ་འདྲ་བོ་ཆགས་ཆི་གོ། བོ་ཊེ་འོ་ད་བོ་ཊེ་ལབ་གི་རེད་བ། བོད་པ་ལ་བོད་པ་ལབ་གི་རེད་བ། བོད་པ་ལ་བོད་པ་མ་ལབ་ག་རེ་ལབ་དགོས་རེད། ཁྱེད་རང་ཚོ་གིས་ང་ལ་ནེ་པ་ལི་དང་ནེ་པ་ལི་ལབ་གི་ཡོད་ཙང་། ངས་ཁྱེད་རང་ཚོ་ལ་ཨ་ནི་ཨོ་ཁེ་ནེ་པ་ལི་ལ་ནི་ལབ་གི་ཡོད་པ་ཡིན་ན་ནེ་པ་ལི་གིས་ཨ་ནི་བོད་པ་ལ་བོ་ཊེ་ལབ་གི་རེད་ལབ་ནི་ངས་བོ་ཊེ་ཨ་རུ་ལབ་རེད། ཧ་གོ་ས། ཁ་ཏེ་ཨ་རུ། ཧ་གོ་སེ། འོ་འདི་ཕྱིན་ལབ་གོ་ག་ལབ་ན་ཁྱེད་རང་ཚོ་དེ་རང་དོན་དང་སོ་སོ་མ་གཏོགས་ཕྱི་གཞན་ལ་བསམ་བློ་བཏང་གི་མི་འདུག་ཨ། དངོས་གནས་བྱས་ན་ངས་ཀྱང་ད་ཧོ་ཕུ་ལོར་བསོད་ནམས་རྡོ་རྗེ་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་ཡ་བཞག་མ་བསྡད། ཁོ་ཁོ་རང་ཁོ་རང་ལས་ཀ་ལས་བཅུག་ཁོ་རང་ཁོ་རང་གི་བིལ་ཁོ་རང་ཁོ་རང་བསགས་བཅུག་མ་གཏོགས། རྟག་པར་ཞིག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མི་མང་གི་འགན་འདི་ཁོས་ཀྱི་འཁྱེར་ཡོད་པ་ནང་བཞིན་ཁོ་སུ་རེད། དེ་རླུང་འཕྲིན་ཁང་གིས་དེ་འདྲའི་འགན་འཁྱེར་ཐུབ་ཀྱི་ཡོད་མ་རེད། ཁོ་མི་དཀྱུས་མ་ཅིག་ཡུ་ཊུབ་ཅིག་ཕྱེ་ནས་ག་བ་འགན་འཁྱེར་ཐུབ་ཀྱི་རེད་ལབ་ནས་ངས་ཡག་པོ་བཤད་པ་འདི་ལ་ཁྱེད་རང་ཚོ་གི་རྩུབ་པོ་གོ་གི་ཡོད་རེད་བ། ཁོ་ང་ལ་ཁ་རྒྱག་གི་འདུག་བས། རྒྱག་གི་མི་འདུག་བ། ག་རེ་ལབ་ན་ཁོ་ཧ་གོ་གི་ཡོད་རེད། ངའི་དམིགས་ཡུལ་དེ་ཁོ་ལ་ཁ་བཏང་ཡ་མ་རེད་ད། ངས་ཁོ་ལ་རྐང་པ་འཐེན་ཡ་མ་རེད་ད། ངའི་དམིགས་ཡུལ་དེ་ཁོ་ལ་དངོས་གནས་བྱམས་དང་སྙིང་རྗེ་སྒོམ་ནས་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་ནས་ངས་ཁོ་ལ་བཤད་ཀྱི་ཡོད་པ་དེ་ཁོ་མགོ་ཚོས་ཀྱི་ཡོད་རེད། དེ་བཞིན་ཁོ་ང་ལ་བཤད་དྲག་གི་ཡོད་མ་རེད། ཁྱེད་རང་ཚོ་ག་རེ་མགོ་ཚོས་ཀྱི་མི་འདུག་ཇུས་གཏོགས་མེད་ས་ཇུས་གཏོགས། ཧོ་ཕུ་ལོར་བསོད་ནམས་རྡོ་རྗེ་གིས་ཁྱེད་རང་ལ་སྡིངས་ཆ་སྤྲད་སོང་བ་ས། དེ་འདྲ་ཡིན་པ་ཡིན་ན་ཧོ་ཕུ་ལོར་བསོད་ནམས་རྡོ་རྗེ་གི་སྡིངས་ཆ་སྒང་ལ་ཚེ་བརྟན་ཕུན་ཚོགས་སླེབས་མ་སོང་། སྒོ་དྲུག་སྐལ་བཟང་ཕུན་ཚོགས་སླེབས་མ་སོང་། ཨ་ཅག་བསྟན་ཡ་སླེབས་མ་སོང་། མཐོང་ཆུང་རེད་པས་ཁོ་གི་སྡིངས་ཆ་སྒང་ལ། མཐོང་ཆུང་རེད་བ། ངས་ཀྱི་ཁོ་ལ་མཐོང་སྤྲད་ནས་ཡར་བཀྱག་ཡིན་ཙང་ད་རིང་གི་ཉིན་མོ་ལ་ཁོས་ཀྱི་སྒང་ལ་སྤྱི་འཐུས་བཞེངས་མཁན་སྒང་ལ་ག་ལ་གང་འཚམ་ཅིག་སླེབས་ནས་ཨིན་ཊར་བིའུ་འདྲ་བོ་ཅིག་བྱེད་ག་བྱས་སོང་ལབ་པ་ཡིན་ན་འདི་མཐོང་ངས་སྤྲད་ནི་རེད་ད། ཧ་གོ་གི་ཡོད་ན། ཧ་གོ་བ་བྱེད་ཨ། གཞན་མ་གཏོགས་མི་གཞན་པ་དེ་ཚོ་སླེབས་མ་སོང་ཨ། ཁ་ཤས་ནི་མི་ག་རེ་ག་རེ་པོ་ཌི་ཀ་སི་ལབ་ཡ་འདྲ་བོ་དང་། དེ་བ་ལ་མི་གི་མིང་དང་པར་དང་གང་ག་སླེབས་ནས་ད་རིང་ཉིན་མོ་འདི་ལ་ང་ཚོ་འདི་ག་འདི་ག་བགྲོ་གླེང་བྱེད་ཀྱི་ཡིན་ད་ལབ་ཀྱི་ལབ་ཀྱི་ལས་བགྲོ་གླེང་ནང་ལོགས་ལ་ཚུད་མ་སོང་ཨ། ག་རེ་བྱས་ནི། དམིགས་བསལ་གྱི་ང་ཡོད་ས་ལ་སླེབས་མ་སོང་བ་ག་རེ་བྱས་ནི། Because they fear, they fear screen sharing. ཧ་གོ་སོང་། སི་ཀི་རིན་ཤེར་ནང་ལོགས་ལ་ང་དང་མཉམ་དུ་གབ་ཏུ་རྒྱག་གི་རེད་ལབ་ནི་ཁོ་ཚོ་ཞེད་ཀྱི་ཡོད་རེད། ཁོ་ཚོ་ཁྱེད་རང་ཚོ་མགོ་ཚོས་ཀྱི་མི་འདུག་ཨ། ཁོ་ཚོ་ང་མཉམ་དུ་སི་ཀི་རིན་ཤེར་བྱེད་འདོད་ཡོད་མ་རེད། ག་ལབ་ན་ཁོ་ཚོ་བད་ཁོ་རང་ཕེ་ཌེ་ཆགས་ཀྱི་རེད་ལབ་ནི། ཀ་ལར་ཨོཕ་ཆགས་ཀྱི་རེད་ལབ་ནི། ང་དཔེ་ཝའི་བྷི་རེན་ཡོད་རེད་བ། ཁོ་ཚོ་ཀ་ལར་ཨོཕ་ཆགས་ཀྱི་རེད་ལབ་ནི་ཁོ་ཚོ་ཞེད་ཀྱི་ཡོད་རེད། ཁྱེད་རང་ཚོ་འོ་དེ་མགོ་ཚོས་ཀྱི་རེད། ཧ་གོ་སོང་། ཡིན་ནའི་སྒོ་དྲུག་སྐལ་བཟང་ཕུན་ཚོགས་སླེབས་སོང་ད་ལོ་ཁོ་ག་རོ་སུ་ད་ལས་བྱ། ཧ་གོ་སོང་། སྐད་ཆ་འོ་དེ་ཡིན། ཧ་གོ་སོང་། ཁྱེད་རང་ཚོ་གི་འོས་མི་སུ་ལངས་མ་ལངས་ཡོད་མ་རེད། ངའི་དོན་དག་ལ་གཅིག་པ་གཅིག་རྐྱང་ཡིན། ད་ལྟ་བར་དུ་གྲོས་ཚོགས་ནང་ལ་འགྲོ་མཁན་གང་ག་གཅིག་བྱེད་ཀྱི་ཡིན། སྤྱི་ཚོགས་ལ་གཅིག་བྱེད་ཀྱི་ཡིན་ལབ་མཁན་རྐྱང་རྐྱང་འགྲོ་བ་རེད། བྱས་སོང་བས། བྱས་མ་སོང་ཨ། ང་ཚོ་སྐད་ག་ཚོད་རྒྱག་ཡིན། ད་འདོད་ཡིན་ནས་ང་ཚོ་གི་དེ་ཨ་རི་ནས་ཀུན་དགའ་འཕྲིན་ལས་ལངས་ཀྱི་རེད་ལབ་ནས་ཞེད་སྣང་བྱས་ནས་ཨ་ནི་བད་ཁོ་རང་ཕའི་ནལ་ཝར་ནིང་དང་ལཱ་སི་ཝར་ནིང་དང་ཨ་འདྲ་སྤྲད་ནས་བསྡད་པ་ཡིན་ན་ཆོ་ཅེས་ཡོད་མ་རེད། མི་ཀུན་དགའ་འཕྲིན་ལས་གཅིག་འདྲ་བོ་གཅིག་གཅིག་པོ་གྲོས་ཚོགས་ནང་ལོགས་ལ་སླེབས་པ་ཡིན་ན་ཧང་སང་གི་མ་རེད་ད། ཕ་གི་གུ་རི་གན་གི་གོ་ཧྥེན་ཏེ་ཨ་ཀྲུག་ཚེ་བརྟན། དེ་ག་ནང་བཞིན་ཡོད་རེད། འཇུ་ཆེན། ཧ་གོ་སོང་ཨ། ད་ག་ནང་བཞིན། ད་ལྟ་དེ་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་མི་འགའ་ཤས་ཤིག་ལངས་ཀྱི་འདུག་ཨ། འདི་གང་ག་ཞེད་སྣང་ཚ་པོ་རྐྱང་རྐྱང་རེད། ཧ་གོ་སོང་ཨ། ང་ཚོ་སྤྱི་ཚོགས་ལ་ཕན་མ་ཐོགས་མཁན་རྐྱང་རྐྱང་རེད། མགོ་འཁོར་ཚུགས་ཀྱི་ཡོད་མ་རེད། ཞེད་སྣང་ཚ་པོ་ངས་ག་རེ་བྱས་ལབ་དགོས་རེད། ག་ལབ་ན་མགོ་ཅི་ཡང་མ་ཚུགས་མཁན་ཅིག་ཡོད་ཨ། དེ་ནང་ལོགས་ལ། རྒྱུ་མ་ནང་ལོགས་ལ་ཤ་བརྫང་གི་འདུག་ཨ། འོ་དེ་དེ་གཅིག་པ་རེད། སུ་གི་ག་རེ་བརྫང་བརྫང་རེད། འོ་དེ་འདྲའི་འདྲ་བོ་རྐྱང་རྐྱང་སླེབས་ཀྱི་ཡོད་རེད། དེ་འདྲའི་ཡིན་ཙང་གཟབ་གཟབ་བྱེད་དགོས་འདུག་ལབ་ནི། དེ་ཕྱིན་འདི་ཚོ་གང་ག་སླེབས་ཀྱི་སྔོན་ལ་ཨ་ལེ་དང་པོ་ང་རང་ཚོ་དབུས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་ག་ལབ་དགོས་རེད། འདྲ་མཉམ་ཅིག་བྱུང་ཡོད་མ་རེད། དེ་སྒང་ལ་ཁོ་རང་ཚོ་གི་རྒྱབ་ལྗོངས་སྔོག་ནས་ཨ་ནི་ཞིབ་འཇུག་བྱེད་ཀྱི་ཡིན་ལབ་པ་ནང་བཞིན་བྱས་ཡོད་མ་རེད། བཅའ་ཁྲིམས་འབོད་ལུས་ཡོད་རེད། ཁོ་རང་ཚོ་གི་སྒྲིག་གཞི་བརྟན་པོ་གཏན་འབེབས་བྱེད་རྒྱུ་དེ་སྒང་ལ་ཏག་ཏག་བསྡད་ཡོད་མ་རེད། ཁོ་རང་ཚོ་སོ་སོ་གི་ཁ་ནས་བཤད་བཞག་རྒྱུ་དང་ཡིག་ཐོག་ལ་ཕབ་བཞག་རྒྱུ་གི་ཚིག་སྒང་ལ་ཁོང་ཚོ་གནས་ཡོད་མ་རེད། དེ་འདྲས་ཡིན་དུས་སྒང་ལ་དེ་ནས་བྱས་ནས་ང་ཚོ་གི་གཙང་མ་བཟོ་དགོས་འདུག་ལབ་ནས་ང་ཚོ་ཌི་མན་ཌི་འདི་བྱེད་དགོས་རེད། དེ་ནང་ལོགས་ལ་ཁྱོད་རང་ཚོ་དེ་ཧ་ལམ་མ་སོང་ན་སོ་སོ་སོ་ཀེན་ཌི་ཌེ་ཊི་དེ་རྒྱབ་སྒང་ལ་འཁྱེར་ནས་ཨ་ནི་རྒྱུགས་འགྲོ་ཡ་བྱེད་བ། ཁྱོད་རང་ཚོ་དེ་འདྲས་རྒྱུགས་འགྲོ་གི་ཡོད་ཡིན་ཙང་ང་ཚོ་དཀའ་ངལ་འདི་ལ་ཐུག་གི་ཡོད་རེད་ད། འདི་བྱས་ནས་དབུ་མའི་ལམ་གྱི་བརྒྱུད་ནས་ལྷོད་ལྷོད་བྱས། བསམ་བློ་དང་པོ་བཏང་། ཨ་ནི་འཆར་གཞི་བཏིང་། ཨ་ནི་རྒྱུགས་དགོས་ཀྱི་འདུག་མི་འདུག་ལྟ་ལབ་དེ་གོ་ཡོད་རེད། དང་པོ་རང་ནས་རྒྱུགས་འགྲོ་གི་ནས་ཨ་ནི་ཁ་རེ་སོ་སྣ་རེ་སོ་ལ་རྟག་པར་ཞིག་ཀམ་པི་ལེན་བྱས་པ་དེ་ཕན་ཐོགས་ཀྱི་ཡོད་མ་རེད་ལབ་དེ། དེ་ཁྱོད་རང་ཚོ་རང་བཙན་ཁ་སྒེར་པ་དེ་ཚོ་རེད། ག་བ་ག་སར་འགྲོ་རྙོག་དྲ་བཤད་ཡོང་གི་འདུག་བ། དེ་ག་བ་ག་སར་འགྲོ་རྙོག་དྲ་བཤད་ཡོང་གི་ཡོད་ཡིན་ཙང་ཨ་ནི་དེ་འདྲ་ཆགས་ཀྱི་ཡོད་རེད། ཨ་ནི་སྒོ་དྲུག་སྐལ་བཟང་ཕུན་ཚོགས་ལབ་ཀྱི་འདུག་ གཞོན་ནུ་ནང་ལོགས་ལ་ཨ་ནི་ག་རེ་ཟ་ང་གཞོན་ནུ་ནང་ལོགས་དེང་སང་དེ་ག་ཟེ་མེད་ལབ་ཀྱི་འདུག་དེ་ག་ཟ་སྐབས་གཅིག་ལ་ནི་ཁྱོད་རང་གཞོན་ནུ་རང་གི་མིང་འཁྱེར་ནས་སླེབས་ཀྱི་འདུག་སྐབས་གཅིག་ལ་ཁྱོད་རང་གཞོན་ནུ་ནང་ལོགས་ལ་དེང་སང་དེ་ག་ཟེ་མེད་ལབ་ཀྱི་འདུག་ར། གང་ལྟར་མེད་ད་རིང་ཁྱེད་རང་སྤྱི་འཐུས་ཀྱི་འོས་མི་སྒང་ལངས་ཡ་དེ་ལ་ད་ཁ་སང་ག་རེ་ཟ་དོན་གྲུབ་ལྷ་དར་གྱིས་སྐྱོན་འཛུགས་ཅིག་བྱེད་ཀྱི་འདུག་ཁོང་ཚོ་གི་སྐྱོན་འཛུགས་དེ་ཚོ་གང་ག་ང་དོན་གྲུབ་ལྷ་དར་གྱི་སྐྱོན་འཛུགས་ད་དཔེ་སྐྱོན་འཛུགས་རྫུན་མ་རང་མཐོང་གི་འདུག་ག་ཅི་ལབ་ན་ཁོ་རང་གི་གཞོན་ནུ་གི་ཁ་ལྟ་ནས་སྐད་ཆ་བཤད་ཀྱི་འདུག་ཨ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་མི་མང་སྤྱི་ཡོངས་ལ་བསམ་བློ་བཏང་ནས་སྐད་ཆ་དེ་བཤད་ཀྱི་མི་འདུག་དེ་བྱས་ནས་དོན་གྲུབ་ལྷ་དར་ཁྱེད་རང་གི་སྐད་ཆ་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་གཞན་ད་ལྟ་ཁོས་ཀྱི་བཤད་བསྡད་དེ་ད་ལྟ་ག་རེ་ཟ་སྒོ་དྲུག་སྐལ་བཟང་ཕུན་ཚོགས་འོས་བསྡུ་སྒང་ལ་ལངས། སྤྱི་འཐུས་སྒང་ལ་ལངས་ཡག་གི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་ཕྱོགས་གཅིག་ནས་ནི་ཁོ་ག་རེ་ཟ་ལོ་རྒས་འགྲོ་གི་ཡོད་རེད། ཕྱོགས་གཅིག་ནས་ད་ལོ་རྒས་འགྲོ་གི་ད་ཕར་བཞག་ད། ཕྱོགས་གཅིག་ནས་ནི་ཁོ་གཞོན་ནུ་ནང་ལ་སྔོན་མ་གཞོན་ནུ་གི་ཚོགས་གཙོ་བྱས་ཡིན་ཙང་ཨ་ནི་ཁོ་ལ་འོས་འཕེན་གི་མ་རེད་ལབ་ནས་ད་འདི་གང་ག་ག་ལབ་དགོས་རེད། ཝིག་ཊིམ་རྩེ་གི་ཡོད་རེད་ད། མི་ལ་སྙིང་རྗེ་དང་བྱམས་པ་བསྔོགས་ནས་ཨ་ནི་རྦད་ཁོ་རང་འོས་རག་ཡག་གི་ཐབས་ཤེས་ཅིག་ཁོས་འདི་བྱེད་དགོས། ཕྱོགས་གཅིག་ནས་ཁོ་དང་ལག་པ་མར་ཕྱི་འཐེན་རྒྱག་ངས་ལབ་ཀྱི་ཡོད་རེད་བ། ཉེ་ཆར་བལ་ཡུལ་ནང་ལོགས་ལ་ཇེན་ཛི་གི་རྙོག་དྲ་ནང་ལོགས་ལ་རང་བཙན་ཁ་སྒེར་པ་ཚོ་གི་རྙོག་དྲ་མང་པོ་ཞིག་སླེབས་སོང་། དེ་ག་ཅིག་བདག་པོ་རྒྱག་མེད་ལབ་དུས་སྒང་ལ་ད་ཁོ་ཡང་འདི་ག་འཆམ་པོ་མེད་ལབ་ཡ་དེ་ཁོ་འདི་བཤད་ཀྱི་ཡོད་རེད། དེ་འདྲས་བྱས་པ་ཡིན་ན་ཡང་མིན་ན་ཁྱོད་རང་བདག་པོ་རྒྱག་པ་དེ་རྒྱབ་ཆེན་རྒྱག་དགོས་རེད། ཡང་མིན་ན་གཡུག་པ་དེ་གཡུག་ཆེན་གཡུག་དགོས་རེད། ཡག་ན་སྡུག་ན་འདི་ང་རང་ཚོ་གི་སྤྱི་ཚོགས་ཀྱི་དཀའ་ངལ་རེད། དེ་ཡག་ན་སྡུག་ན་འདི་ང་ཚོ་བོད་པའི་གི་གནས་སྟངས་རེད། བོད་པའི་གི་བཟོས་བཞག་རྒྱུ་ཅིག་ཡོད་དུས་སྒང་ལ་ཡང་བདག་པོ་རྒྱག་དགོས་རེད། ངས་ད་ག་རང་བཤད་ཀྱི་ཡོད་རེད། ད་དོལ་རྒྱལ་ཡིན་ན་རེད། རང་བཙན་ཁ་སྒེར་པ་ཡིན་ན་རེད། ནོར་བ་དེ་ནོར་བ་རེད། ཡིན་ན་ཡང་ཡག་ན་སྡུག་ན་ང་རང་ཚོ་གི་བོད་མི་རིགས་ཅིག་ཡིན་ཚར་བའི་རྗེས་ལ་བདག་པོ་སྤྲད་དགོས་ཀྱི་རེད་མ་གཏོགས། ཕྱི་ལ་དཔེ་བཞག་ཡ་ཡོད་མ་རེད། བཞག་ཡ་ཐུབ་ཀྱི་མ་རེད་དེ། དེ་ཕྱི་ལོགས་ནས་སྐད་རྒྱབ་བསྡད་ཀྱི་འདུག་ཁོ་ག་རེ་སྐད་རྒྱབ་ན་རྒྱབ། ང་ཚོ་ཡ་མེད་ཡིན་ལབ་འགྲོ་ནས་འགྲོ་ཐུབ་ཡ་ཡོད་མ་རེད། འགྲོ་ཐུབ་ཀྱི་ཡོད་པ་ཡིན་ན་ང་ཚོ་ད་རིང་གི་ཉིན་མོ་ལ་རྙོག་དྲ་དེ་ག་ཞིག་ཡོང་གི་མ་རེད་བ། འགྲོ་ཐུབ་ཀྱི་མི་འདུག་བ། ད་ག་ནང་བཞིན་གྱི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་བ་ནས་ནས་རྒྱུ་མ་སྦྱར་ནས་ཁྱེར་ནས་ཡོང་ནས་ཡོང་གི་འདུག་བ། ད་བདག་པོ་རྒྱག་ཚར་ཡོད་ཅག་མཉམ་དུ་གང་ག་གི་བདག་པོ་རྒྱག་བཞག་ཡོད་ན། ད་རིང་གི་ཉིན་མོ་ལ་ཀུན་དགའ་འཕྲིན་ལས་འདྲ་བོ་ཅིག་རྒྱབ་ལོག་རྒྱབ་ལོག་འགྲོ་ནས་ས་རྒྱ་མི་ལ་ཌའི་ལོག་བྱེད་ཐུབ་ཀྱི་ཡོད་ལབ་ན་ང་ཚོ་བོད་པའི་ནང་ཁུལ་ལ་ཌའི་ལོག་བྱེད་ཐུབ་ཡ་མི་འདུག་ལབ་ནས་བྱེད་མ་ཐུབ་ཡ་ཡོད་མ་རེད་བ་ལབ་ནས་ཁོ་དོལ་རྒྱལ་དང་དེ་ཚོ་ལག་པ་ཟིང་ག་འགྲོ་གི་མ་རེད་བ། ངས་བཤད་པ་དེ་མ་འགྲིག་པ་ཁོས་བཤད་པ་དེ་འགྲིག་ཡ་ལབ་ཡ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བ། ད་ང་ཚོ་ཆབ་སྲིད་དེ་ཕྱི་གསལ་ནང་གསལ་ཡིན་ལབ་ཚར་རྗེས་ལ་ཕྱི་གསལ་ནང་གསལ་གྱི་ངོས་ནས། སྒྲིག་གཞི་དང་ཁྲིམས་དང་གཞིར་བཟུང་འགྲོ་ནས། འདི་རེད་ད་འདི་མ་རེད་ད་འདི་ཆོག་གི་རེད་ད་འདི་ཆོག་གི་མ་རེད་ལབ་ནས་སྒྲིག་གཞི་དང་ཁྲིམས་ཀྱི་སྒང་ནས་འགྲོ་ནས། ང་ཚོ་བོད་པ་དེ་བོད་པ་ཚང་མ་བོད་པ་གཅིག་པ་རེད། ང་ཚོ་ལ་བོད་མི་རིགས་ཀྱི་འགན་ཡོད་པ་ནང་བཞིན་བོད་རྒྱལ་ཁབ་ཀྱི་འགན་ཡོད་པ་ནང་བཞིན་དོལ་རྒྱལ་ཁྱོད་རང་ཚོ་ལ་ཡོད་རེད། ང་ཚོ་ཨ་འདྲ་བྱེད་ཀྱི་ཡོད། ཁྱོད་རང་ཚོ་ག་རེ་བྱེད་ཐུབ་ཀྱི་ཡོད་ལབ་ནས་ང་ཚོ་གི་འགྲོ་ཡིན་ན་ཏག་ཏག་ཡོད་རེད་བ། ཨ་ནི་མཐོང་གི་རེད་བ། མི་ལ་རིན་ཐང་འདུག་དང་མི་འདུག་ལབ་ནས། དེ་འདྲའི་བདག་པོ་མ་རྒྱག་པ་ལ་ཨ་མ་མོ་གི་ཁ་ནས་བཤད་པ་ཙམ་ལ་ད་ནོར་འཁྲུལ་རེད་ལབ་ནས་དེ་འདྲས་བྱས་ནས་བཤད་པ་ཡིན་ན་ཏག་ཏག་རྩ་བ་ཉིད་འགྲིག་གི་མ་རེད། འདི་ག་ལྷག་བསམ་མི་ཆུང་ཏིག་ལེ་འདྲ་བོ་དེ་ཚོ་ད་ར། དེ་གཏོར་མ་གཏམ་ཚོད་ལུང་རྟོགས་དང་མི་ཆུང་ཏིག་ལེ་དང་དེ་ཚོ་འདུག་ཨ། དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་གྲག་མཁན་མི་འདུག་བསམ་དོན་ཡོད་རྒྱུ་དེ་ཚོ་རེད། དེ་ཚོ་སྐད་ཆ་ལྗིད་ཁོག་ཡོད་མ་རེད། མཐོང་ཡོད་མ་རེད། ཨོ་དེ་ཡིན་དུས་ག་ལ་དེ་ཚོ་དེ་ཕར་ཟུར་ལ་བཞག་ཤག་ར། དེ་འདྲའི་འདྲ་བོ་གི་དྲ་རྒྱ་སྒང་ལ་གདོང་པ་སྟོན་དོན་ཡོང་ངེས་བྱས་ཡོད་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཏིག་ཙེ་གོ་བ་ལོག་གི་ཡོད་ལབ་མཁན་དེ་ཚོ་ང་རང་ཚོ་གི་ནང་ཁོག་ནས་གོ་རྟོགས་དེ་འདྲའི་ཆེན་པོ་དེ་ཚོ་འཐུས་ཤོར་ཤོར་གི་འདུག་པ་ཡིན་ན། དེ་མི་དེ་ཚོ་ལྟར་བ། མི་གི་གཡུག་བཞག་རྒྱུ་གད་སྙིགས་འགྲོ་འགྲོ་ནས་ཨ་ནི་དག་པ་ག་བ་འཆར་དགོས་དོ། མི་གི་དགའ་རྟགས་དང་ལའིཀ་དང་བིའུ་ག་བ་རག་གི་འདུག་དེ་དབ་ད་འཆར་ནས་འགྲོ་དེ་ངེས་རེད་མ་གཏོགས་དེ་ཚོ་དེ་ཕན་མ་ཐོགས་ངེས་རྐྱང་རྐྱང་རེད། ད་ད་ལྟ་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ངས་ཀྱི་དངོས་གནས་ད་དཀའ་ལས་རྒྱག་ཡིན་ལབ་ན་དཀའ་ལས་རྒྱག་ཡ་དེ་དངོས་གནས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གདོང་ཐང་པོ་ཐོན་ཡ་ནི་ངོ་ཚ་ཡ་ཅི་ཡང་མེད་སྐྱོ། མི་ལ་སྐྱག་རྫུན་རྐྱང་བཤད་དཀྲུག་ཤིང་རྐྱང་རྒྱབ་ནས་འགྲོ་དེ་ངས་དེ་ཚོ་ངས་པགས་པ་སྐོར་བཤུས་ནས་བཞག་ཡོད། དེ་ཁྱོད་རང་ཚོ་གི་མཐོང་ཡོད་རེད། ད་ངོ་ཤེས་ད་ཚུགས་ཀྱི་བཞག་བཞག་ན་ཡག་གི་རེད། དེ་ཚོ་ལ་ཁྱེར་ནས་ཡོང་ད་འདོད་སྤྱི་ཚོགས་ནང་དག་པ་འཆར་བསྡད་ཀྱི་འདུག་ན། སྤྱི་ཚོགས་ནང་ལོགས་ལ་བརྒྱུད་སྐུར་བྱེད་བསྡད་ཀྱི་འདུག་ན། འདི་བརྒྱུད་སྐུར་བྱེད་མཁན་དེ་ཚོ་ཁོ་རང་ཚོས་གདོང་པ་སྟོན་ནས་ཁོ་རང་ཚོ་འདོན་གྱི་ཡོད་མ་རེད་མ་གཏོགས། སྤྱི་ཚོགས་དཀྲུག་ཤིང་རྒྱག་མཁན་དེ་དང་དེ་འདྲ་བོ་དེ་ཚོ་ཡོད་རེད་ད། དེ་ལྷག་བསམ་མི་ཆུང་ཏིག་ལེ་དང་གཏོར་མ་གཏམ་ཚོད་ལུང་རྟོགས་ཀྱི་བི་ཌི་ཡོ་བརྒྱུད་སྐུར་བྱེད་མཁན་ཞིག་འདུག་ཨ། དེ་བསོད་ནམས་ཨ་ནུ་ཐང་དང་ཁོ་ཚོ་གི་བི་ཌི་ཡོ་བརྒྱུད་སྐུར་བྱེད་མཁན་ཞིག་འདུག་ཨ། བརྒྱུད་སྐུར་བྱེད་མཁན་ཁྱོད་རང་ཚོ་ཆ་ཚང་། སྤྱི་ཚོགས་དཀྲུག་མཁན་ཁྱོད་རང་ཚོ་རེད་མ་གཏོགས་ང་མ་རེད་ད། ཧ་གོ་སོང་ཨ། སྐད་ཆ་འོ་དེ་ལས། དེ་བྱས་ནས་ད་རིང་གི་ཉིན་མོ་ལ་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་གནས་ས་གི་འབྱུང་ཁུངས་ཅིག་ཡོད་རེད་བ། རྩ་བ་ཅིག་རྩ་བ་ཁོ་རང་ཨེ་འདྲས་ལུག་ལུག་ཆགས་བསྡད་ཡོད་རེད། དེ་ལུག་ལུག་ཆགས་ས་དེ་དབུས་འོས་བསྡུ་ལྷན་ཁང་ཆགས་ཡོད་རེད། དེ་སྒང་ལ་ལུག་ལུག་ཆགས་བསྡད་རྒྱུ་དེ་སྒང་ལ་བཟོ་ཡ་དང་བརྟན་པོ་བཟོ་ཡ་གི་ཚབ་ལ་ང་རང་ཚོ་སྤྱི་འཐུས་ཀྱི་འོས་མི་སྒང་ག་རྒྱུགས་འགྲོ་ཡོང་དུས་སྒང་ལ་ད་རིང་ང་རེད་སང་ཉིན་ཁྱེད་རང་རེད་ལབ་བྱས་བ། ཚང་མར་བཀྲ་ཤིས་བདེ་ལེགས་མང་པོ་ཡོད། སུ་ཐོབ་ན་ཐོབ་ང་ལ་ཁྱད་ ཁྱད་པར་སྤུ་ཙམ་མི་འདུག་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་བླུག་རྒྱུ་དེ་ཚོ་གང་ག་མི་མང་ཆེད་དུ་བྱེད་ཀྱི་རེད་ཨ་ལབ་ནས་ང་ཚོ་གི་བླུག་རྒྱུ་རེད། བྱས་སོང་དང་མ་སོང་དེ་ང་ཚོ་གི་མཐོང་ཡོད་རེད། ད་དུང་ལ་ཡིན་ནའི་བྱེད་ཀྱི་རེད། ངས་ཀྱི་སུ་གང་ཅིག་ལ་རེ་བ་ཡང་མེད། ཡིད་ཆེས་ཡང་མེད་རེད་བ། ཆ་ཚང་ལ་ཡོད་ད། ཆ་ཚང་ལ། འདས་པའི་རིང་ལ་ངས་ཀྱི་རྡོ་གཅིག་ཨ་ལོ་མ་རྒྱག་པ་མེད་ལ། དེ་ངས་ཆ་ཚང་ལ་སྐད་ཆ་དྲིས་ནས་བལྟས་རེད། སུ་གང་ཅིག་གི་ཕན་ཐོགས་ཡ་ཅི་ཡང་མི་འདུག་ད་ག་ནང་ཡིན། ཐུགས་རྗེ་གནང་།